གང་མང་མང་ལ་ཨ་ནི་གོ་སྐབས་བྱུང་ན་བསམ་ནས། རྣམ་པ་ཚོ་ལ་དྲི་བ་དང་བསམ་ཚུལ་ཡོད་ན་ང་ཚོའི་སྐར་མ་2་2་ཅིག་འདི་ཡོད། དུས་ཚོད་ཞིག་ཨ་ནི་སྐར་མ་1་དང་ཕྱེད་ཀ་ལ་སྐར་ཆ་30་ལ་ཨ་ནི་ང་ཚོ་ཏིང་ཏིང་ཅིག་འདོན་ཡས་ཡིན། ཨ་ནི་སེ་ཀེན་ཌི་30་ནང་ལོགས་ལ་མཇུག་སྡོམ་བྱེད་རོགས་བྱེད་ཟེར་བ། ཨ་ནི་ follow up question ད་ལྟ་དྲི་བ་དེ་ཡང་སེ་ཀེན་ཌི་45་ཅིག་ང་ཚོའི་ཡོད་རེད། follow up question བྱས་ལ། འདི་ལ་ཨ་ནི་སེ་ཀེན་ཌི་30་ལ་ང་ཚོ་སྐར་ཆ་30་ལ་ང་ཚོ་ཏིང་ཏིང་ཞིག་བརྡུང་། ཨ་ནི་སེ་ཀེན་ཌི་15་ནང་ལ་ follow up དེ་ question དེ་མཇུག་སྡོམ་བྱེད་རོགས་བྱས། འདིའི་རྗེས་ལ་རྣམ་པ་ཚོ་ཡང་བསྐྱར་དྲི་བ་ཡོད་ན་ཨ་ནི་ཡང་མིང་ཡང་བསྐྱར་རྒྱག་ན་འགྲིག་གི་ཡོད་རེད་ཅེས་ན། ཨ་ནི་ང་ཚོས་དྲི་བ་དྲིས་ལན་སྐབས་སུ་ལ་ང་ཚོའི་གི་རེ་བ་ལ་བཟང་སྤྱོད་དང་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་འདི་འདྲ་ཞིག་དྲི་བ་དང་བསམ་ཚུལ་ཕུལ་རོགས་གནང་ཞུ་ཡས་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་གི་ཚིག་རྩུབ་ལ་བྱས། ཨ་ནི་མིང་ངན་པ་འདྲ་བོ་བྱས། ཨ་ནི་སྐད་ཤོར་ཞིག་བརྒྱབ་པ་ཡིན་ན་ཨ་ནི་ང་ཚོའི་གི་མའིག་དེ་ཨོཕ་བྱས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ལ་གོ་སྐབས་ཡང་བསྐྱར་ཅིག་ཕུལ་ཡས་ཡིན། བཟང་སྤྱོད་དང་ཡ་རབས་ཀྱི་ཐོག་ནས་ཡང་བསྐྱར་ཅིག་དྲི་བ་དྲི་རོགས་བྱེད་ལབ་ནས། གལ་སྲིད་འདི་ཡང་མུ་མཐུད་ནས་ཨ་ནི་ཚིག་རྩུབ་བེད་སྤྱོད་བཏང་བསྡད་པ་ཡིན་ན་ཨ་ནི་ང་ཚོའི་གི་རྣམ་པ་ཚོ་ལ་སོ་སོ་བསྡད་ས་ལ་ཨ་ནི་མ་ཕེབས་རོགས་བྱེད་ལབ་ཡ་ཡིན། ཨ་ནི་ང་ཚོའི་རེ་བ་ལ་ཨ་ནི་རྣམ་པ་ཚོ་བཟང་སྤྱོད་དང་ཡ་རབས་ཀྱི་ཐོག་ནས་དྲི་བ་དྲི་རོགས་བྱེད། ཨ་ནི་དྲི་བ་ག་རེ་ཡིན་ན་བསམ་ཚུལ་ག་རེ་ཡིན་ན་དྲིས་ན་འགྲིག་གི་ཡོད་རེད། དྲི་བ་བསྐྱོན་མཁན་དང་པོ་ངག་དབང་མཁྱེན་རབ་ལགས་ཡར་ཕེབས་རོགས་བྱེད། ཧེ་ལོ། གསན་གྱི་འདུག་ཨ་ནི་ཐོག་མར་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ད་ལྟ་སྤྱི་མཐུན་ཚོགས་པ་ལ་བཀའ་འདྲི་ཞུ་ཡས་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། སྐར་ཆ་2་ལབ་ཡས་འདི་སོ་སོ་ངོ་སྤྲོད་བྱེད་ཡས་དང་ཨ་ནི་མཛད་གཙོ་རྣམ་པ་ཚོ་ལ་ཡང་ཨ་ནི་འཚམས་འདྲི་ཞུ་ཡས་འདི་ཚོ་བརྩི་གི་རེད་དང་མ་རེད་རེད་བ། འདི་ཚོ་གསལ་པོ་གསུངས་ན་ཡག་པོ་ཡོད་རེད་བསམ་གྱི་འདུག་བ། ཨ་ནི་ཡང་དྲི་བ་དྲིས་ཡས་གཅིག་པོ་གཅིག་ལ་ཡང་སྐར་མ་2་གསུངས་པ་ཡིན་ན་ཨ་ནི་དྲི་བ་ཁ་ཐུག་དྲིས་ཡས་ཡིན། འདི་སྤྱི་མཐུན་ཚོགས་པ་གི་སྟངས་འཛིན་སུས་གནང་གི་ཡོད་ན་འདི་གསུང་རོགས་གནང་ཞུ་ཡས་ཡིན། ད་ལྟ་ང་ཚོའི་གི་དེ་རིང་དཔལ་ལྡན་སྲིད་སྐྱོང་འདིར་ཕེབས་ཡོད་པ་ང་ཚོ་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ལ་གོ་ཅིག་ཐད་ཀར་ཡིན་ན། ཨ་ནི་ང་ཚོའི་གི་སྐར་མ་2་འདི་རྣམ་པ་ཚོ་འགོ་བཙུགས་ནས་ཅིག་ང་ཚོ་འདི་བྱེད་ཀྱི་ཡོད། ཨ་ནི། མ་རེད། ངས་ལབ་ཡས་དེ་ག་རེ་ཟེར་ན་ང་ཚོས་ངོ་སྤྲོད་བྱེད་ཡས་དང་ཨ་ནི་སོ་སོ་ངོ་སྤྲོད་བྱེད་ཡས་དང་ཨ་ནི་འཚམས་འདྲི་ཞུ་ཡས་ཀྱི་འདི་བརྩི་གི་རེད་དང་མ་རེད་འདི་སྐད་ཆ་དྲིས་ཡོད། སོ་སོའི་མིང་དེ་གསུངས། ཨ་ནི་གཞན་པ་བཀྲ་ཤིས་བདེ་ལེགས་དང་དེ་འདྲ་མང་པོ་ཞུ་དགོས་མ་རེད། ད་ང་དེ་བཀྲ་ཤིས་བདེ་ལེགས་མང་པོ་ཁྱེར་ནས་ང་ལྗིད་ཁོག་བརྗེད་ས་རེད། ད་ཁྱེད་རང་ཚང་མ་ལ་རེ་རེ་རེ་གསུངས་ནས་དུས་ཚོད་འཕྲོ་བརླག་འགྲོ་ར། ཁ་ཐུག་དྲི་བ་དྲིས་གནང་ཞུ། ཨ་ནི་སྐར་མ་2་ནང་ཚར་བ་བྱེད། ལགས་སོ། ཨ་ནི་ད་ལྟ་ངའི་དྲི་བ་དྲིས་གཙོ་བོ་དེ་ཁྲིམས་ཞིབ་པ་རྣམ་པ་ཚོ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྤྱི་འཐུས་31སམ་སྤྱི་འཐུས་གསུམ་ཆ་གཉིས་ཀྱིས་གནས་དབྱུང་བཏང་པ་རེད། ད་འདི་ཡིན་པ་ཡིན་དུས་ཙམ་པ་ལ་ད་ལྟའི་སྐབས་ལ་ཡང་ང་ཚོ་ཚང་མ་འཇམ་ཐིང་ཐིང་བསྡད་པ་ཡིན་ན་མ་འོངས་པ་ལ་སྤྱི་འཐུས་ཀྱིས་བཞག་པའི་ཐག་གཅོད་དེ་གང་དྲན་དྲན་ཆགས་ཀྱི་རེད་དམ་མ་རེད་ཞུ་ཡས་གཅིག་དེ་ཡིན། གཉིས་པ་དེ་གོང་ས་མཆོག་ཆབ་སྲིད་ཀྱི་འགན་འདི་རྒྱ་ནག་གཞུང་གིས་བརྩིས་པ་ཡིན་ན་ཆབ་སྲིད་འགན་ཚང་མ་སྤྲད་ཡོད་མ་རེད། རྫུན་མ་བཤད་རེད། རྒྱ་ནག་གིས་འདི་ཤེས་ཀྱི་ཡོད་རེད། འདི་ཤེས་པ་གཞིར་བཟུང་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་རེད། མཁས་དབང་ཟམ་གདོང་རིན་པོ་ཆེ་ཡིན་ན་རེད། ཁོང་གིས་འདིའི་ཐོག་ལ་ཐེ་བྱུས་བྱས་བྱས་སྤྱི་ཚོགས་ནང་ལོགས་ལ་གནད་དོན་ཆེན་པོ་ཆགས་པ་འདིའི་ཐོག་ལ་ཡང་བསམ་ཚུལ་ཡོང་གི་རེད་དམ་མ་རེད། དྲི་བ་གཉིས་པ་འདི་ཡིན། ཨ་ནི་གསུམ་པ་འདི། སྔོན་མ་སྲིད་སྐྱོང་ཁྱེད་རང་འོས་མི་བཞེངས་པའི་སྐབས་ལ་ཡང་མི་མང་ལ་བདུན་ཕྲག་རེ་རེ་ལ་དྲི་བ་དྲིས་གོ་སྐབས་སྤྲད་ཀྱི་ཡིན་གསུངས་བཞག་རེད་བ། འདི་རྩ་ནས་སྤྲད་མ་སོང་ཞུ་ཡས་གཅིག་འདི་ཡིན། ཚར་རེད་ཚར་རེད། ཨོ་ཀེ། བོད་ནང་གི་གནས་ཚུལ་འདི་ཡུ་གུར་གྱི་གནས་ཚུལ་འདི་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་འདུག་བོད་ནང་གི་གནས་ཚུལ་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་མི་འདུག་སྲིད་སྐྱོང་ཁྱོད་རང་གིས་གལ་ཡོད་མ་རེད། བོད་ནང་ལོགས་ལ་སྡིངས་ཆ་ཡོད་མ་རེད་གསུངས་བཞག་ཡུ་གུར་ལ་སྡིངས་ཆ་ཡོད་མ་རེད་གསལ་པོ་ཞུ་ཡས་ཡིན་རེད་བ། འདི་ཡིན་པ་ཡིན་དུས་ཙམ་པ་ལ་ཡུ་གུར་གྱི་མི་ལ་འདི་དབྱིན་ཇིའི་ཐོག་ལ་ཡང་ཕབ་བསྒྱུར་བྱས་ནས་བཤད་པ་ཡིན་ན་ཕོག་ཐུག་འགྲོ་གི་རེད་དམ་མ་རེད། འདི་ག་ལ་ཁྱེད་རང་གིས་དགོངས་པ་བཞེས་ཡོད་དམ་མེད་ཞུ་ཡས་གཅིག་འདི་ཡིན། གོང་ས་མཆོག་གིས་སྨན་བཅོས་ཀྱི་ཆེད་དུ་ཨ་ནི་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་ཡོད་གསུང་གི་གསུང་གི་ལ་ཡང་དགག་བྱ་དགོས་པ་མང་པོ་ཅིག་ལ་གཟིགས་ནས་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་པ་རེད། ངས་གནས་ཚུལ་ཚང་མ་ཤེས་ཀྱི་ཡོད། མ་འོངས་པ་ལ་ཤེས་ཀྱི་ཡིན་གསུངས་བཞག་འདི་ག་དུས་ཤེས་ཀྱི་ཡིན། སྲིད་སྐྱོང་ཁྱེད་རང་འོས་མི་ལངས་པའི་སྐབས་ལ་ཨ་ནི་ཅིག་ག་རེ་གསུངས་ཡོད་རེད་ཟེར་ན། གདན་ས་ གདན་ས་ཆེན་པོ་དེ་ཚོ་ཚང་མ་གཞུང་པོ་ཏི་ལྔ་ལ་ལྟ་ན་མ་ལྟ་ན་ལོ་བཅུ་གྲངས་ལྟ་ན་མ་ལྟ་ན་མི་ཚེ་སྐྱེལ་ལ་མ་གཏོགས་ཕན་གྱི་མ་རེད་འདི་གསུངས་བཞག་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གཞུང་པོ་ཏི་ལྔ་ལྟ་ཡས་དེ་ཚེ་འདི་བློས་བཏང་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ཆེད་དུ་ཨ་ནི་སློབ་གཉེར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་བྱས་ན་ཨ་ནི་སྲིད་སྐྱོང་ཁྱོད་རང་གིས་འདི་སྒང་ལ་དགོངས་ཚུལ་ག་རེ་ཡོད། བོད་ནང་ལ་རང་ལུས་མེར་སྲེག་རྒྱག་མཁན་ད་ལྟ་བར་དུ་ག་ཚོད་བྱུང་ཡོད་རེད། གསང་བའི་ཐོག་ནས་བོད་ལ་འབྲེལ་བ་10%ནང་ནས་ཆ་བཞག་པ་ཡིན་ན་བརྒྱ་ཆ་ག་ཚོད་བྱེད་ཐུབ་ཀྱི་ཡོད་ཁྱེད་རང་གིས་རེད་བ། འདི་ཡིན་པ་ཡིན་དུས་ག་ནས་མ་འོངས་པ་ལ་ཡང་སྲིད་སྐྱོང་ཁྱེད་རང་གིས་འོས་མི་ལངས་པའི་སྐབས་གཅིག་ལ་ཡ། སྐར་མ་གཉིས་ཀྱི་དུས་ཚོད་རྫོགས་སོང་། ཡིན་ནའི་དེ་ག་རེད། མིང་ཐོ་འགོ་ནས་བྲིས་ནས་འགྲིག་གི་རེད། ཨ་ནི་དྲི་བ་གང་ཉུང་ཉུང་རྙེད་དེ་ལ་ཤེས་པར་བྱེད། དྲི་བ་ཚང་མ་སྲིད་སྐྱོང་ལ་མཉམ་པོ་བྱས་ཡོད་ས་རེད། ནེག་སི་དྲི་བ་བཏང་མཁན་ལུང་རྟོགས་ལགས་ཕེབས་རོགས་བྱེད། དེ་གི་རྗེས་ལ་ཀརྨ་བློ་གྲོས་གྲ་སྒྲིག་བྱེད་རོགས་བྱེད། ངའི་མིང་ལ་བསྟན་འཛིན་ལུང་རྟོགས། ཕི་རི་ཌམ་དུ་ཟེར་ཡོད། ཨ་ནི་ད་ངས་སྤྱིར་བཏང་གི་ཁོང་ལ་ཡི་ནམ་རྒྱུན་ཕར་ཚུར་ཕེབས་དེ་གར་གསུང་གི་འདུག་ན་རྒྱབ་ལོགས་ལ་བཤད་མ་བཤད་ཁྱད་ཡོད་མ་རེད། ང་མདུན་ལ་དུ་བཤད་ཤོག་ཨ་ནི་དེང་སང་ཉིན་ཁ་སང་ཉེ་ཆར་ཝི་སི་ཀོན་སིན་ལ་ག་རེ་གསུངས་ཅེས་ཞུས་པ་ཡིན་ན། ག་རེ་བཤད་ཡོད་པ་ནི་འཇམ་པོའི་ཐོག་ནས་དཔང་རྟགས་དེ་འདྲ་ནས་བཤད་ཤོག་གསུངས་སོང་ཙང་ངས་དེ་རིང་འདིར་དཔང་རྟགས་ཆ་ཚང་ཞིག་འཁྱེར་ཡོད། རྣམ་པ་ཚོ་གལ་སྲིད་ཡང་རྣམ་པ་ཚོ་གོ་སྐབས་གནང་ན་ང་དཔང་རྟགས་བཏང་གི་ཡིན་པ། དུས་ཚོད་མེད་ན་བཏང་ཡིན་ཟེར་གྱི་ནས་ངས་ཡིག་ཐོག་ཚོ་ཀློག་གི་ཡིན། གལ་ཆེན་པོ་རེད། དང་པོ་དེ་གོང་ས་མཆོག་ལ་མཚན་ཤས་བཟོ་མཁན་སྤྱི་ཚོགས་ནང་ད་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཁ་ཤས་ཤིག་སྤྱི་ཚོགས་ནང་ཡོད་བསྡད་པ་ཞིག་རེད། དེ་དང་འབྲེལ་བའི་ཐོག་ནས་ཁོང་ལགས་ཀྱིས་འོས་བསྡུ་སྐབས་སུ་མེ་ནི་ཕེ་སི་ཊོ་འོས་བསྡུ་གི་བསྒྲགས་ཚིག་ནང་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། བདེ་སྲུང་དང་ལས་དོན་ཐོག་ལ་ད་དོན་ཚན་9པའི་ད་དོན་ཚན་9པའི་ནང་ཀ་པ་ཁ་པ་ལ་ག་རེ་བྲིས་འདི་རེད། རྣམ་པ་ཚོ་དྲི་བ་ངས་བྲིས་སྐྱོ་བཟོ་སྐྱོ་མ་རེད། ག་རེ་བྲིས་ཡོད་ཞུ་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨད་བྱེད་མཁན་དང་། བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན་གང་ན་སུ་ཡོད་ལ་གདོང་ལེན་འཛེམ་ལུས་མེད་པ་བྱ་རྒྱུ་ཟེར་ཁོང་ལ་ཡིན་ཏེ། འོས་བསྡུ་གི་བྲིས་བཞག་ཐུགས་རྗེ་ཆེ་ཞུ་ཡིན། ད་གཅིག་འདི་ཡིན། དཔང་རྟགས་གཅིག་ཨ་ནི་ཁོང་ལ་སྲིད་སྐྱོང་ལ་འཁོད་ཚར་བའི་རྐུབ་བཀྱག་ག་སླེབས་ཚར་བའི་རྗེས་ལ་བཀའ་ཤག་གིས་ཤོག་གུ་གཉིས་བཏང་ཡོད་རེད། ཤོག་གུ་དམར་པོ་གཉིས་བཏང་ཡོད་རེད། ཤོག་གུ་གཉིས་པ་ནང་ལ་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་གང་ན་སུ་ཡོད་ལ། ས་ཆ་ག་པར་བསྡད་ཡོད་པ་ན་མཚན་སྨད་ཞུ་མཁན་ལ། གདོང་ལེན་བྱ་རྒྱུའི་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན་ཟེར། གང་ལྟར་ག་རེ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན་ཟེར་བྱས་དེ་འདྲ་བྱས་ཡོད་རེད། ཡོ་རོབ་ཀྱི་ཉེན་མཚམས་གཏོར་བའི་རྗེས་འབྲས་སུ། རྗེས་འབྲས་རང་ཐོག་ཏུ་ད་གང་ལྟར་དཀའ་ངལ་ག་རེ་སོ་སོས་གྲ་སྒྲིག་བྱེད་འཁྱེར་དགོས་རེད། གཉིས་པ་འདི་ཡིན། ད་དེའི་རྗེས་ལ་ན་ནིང་གྲོས་ཚོགས་ནང་ལ་ཡང་ང་ཚོའི་བཀུར་འོས་སྤྱི་འཐུས་ད་མཚན་ཞུས་ཀྱང་འགྲིག་འདུག་ཀ་བྲག་བསོད་ནམས་ལགས་ཀྱིས་ཨ་རི་གནས་སྡོད་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་གཉིས་ཀྱི་མིང་བཏོན་བྱས། མི་ལ་རང་བཙན་གྱིས་ག་རེ་གསུངས་ཡོད་ཞུས་པ་ཁ་སང་ག་རེ་བཤད་ཡོད་ལབ་པ་ཡིན་ན་དགོངས་དག་རྒྱལ་བ་རིན་པོ་ཆེ་གིས་ཀོ་རོ་ནའི་དུས་སྐབས་སུ་སྒྲོལ་མའི་གཟུངས་སྔགས་བགྲངས་པ་ཡིན་ན་ཕན་གྱི་རེད་གསུངས་ཡོད། ཡིན་ན་མི་ལ་རང་བཙན་གྱིས་དེ་འདྲ་ཡིན་པ་ན་རྒྱལ་བ་རིན་པོ་ཆེ་ཁོ་རང་དེ་འདྲ་འཛུལ་དགོས་ཡོད་མ་རེད་བཤད་ཡོད། འདི་ཡང་ངས་འདི་འཁྱེར་ཡོད་པ་ངས་བཏང་ན་དུས་ཚོད་རྫོགས་ཀྱི་རེད། ད་ནས་དེ་སྐབས་སུ་སྐུ་ངོ་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་སྐབས་སུ་མི་གཉིས་ཀྱི་མིང་བཏོན་སོང་། ཨ་ནི་ངས་རྗེས་མ་ལན་རྒྱབ་ཀྱི་ཡིན་ཞེས་གསུངས་ཡོད་རེད་བ། སྐུ་ངོ་ལགས་མཁྱེན་གྱི་རེད། དེ་དཔང་རྟགས་ཡོད་རེད་བ། ད་དཔང་རྟགས་དེ་ཡོད། ད་ངའི་དྲི་བ་ག་རེ་ཟེར་ན། གོང་འདི་མི་གཉིས་འདིའི་ཐོག་ལ་ད་སྤྱི་འཐུས་ཚོ་ད་ལོ་གཅིག་འགྲོ་གི་འདུག་དེའི་རིང་ལ་སྐུ་ངོ་ལགས་ཀྱིས་བཀའ་ཤག་གིས་མི་དེ་གཉིས་ལ་འབྲེལ་བ་བྱས་ཡིན་བྱས་མེད། མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་གཉིས་འབྲེལ་བ་བྱས་ཡིན་བྱས་མེད། འབྲེལ་བ་བྱས་ཡོད་ན་ལན་ག་རེ་རག་སོང་། འབྲེལ་བ་བྱས་མེད་ན་མ་བྱེད་དགོས་རྒྱུ་མཚན་ག་རེ་རེད། འདི་དང་ད་སྐུ་ངོ་ལགས་ཁ་སང་ཚར་རེད། ཏིས་མེད་འདི་འཇུག་ཏིས་མེད་འདི་དྲི་བ་ཆ་ཚང་བྱས་ཡོད། ཁ་མིར་བྱ། གཉིས་པ་དེ་ག་རེ་ཟེར། སྐུ་ངོ་ལགས་ཁ་སང་ལན་ཌན་ནས་ཚུར་ཕེབས་རེད། ཨོགས་ཕོར་ལ། དེ་དུས་ག་ལ་དྲ་རྒྱའི་ནང་ལ་ཡོངས་གྲགས་རེད། མི་སྡིག་པ་རང་ཚ་ཟེར་མཁན་མི་ཞིག་ཡོད་རེད། དྲ་མིང་རེད་ཁོ་རང་། ཁོ་རང་གིས་ཁོ་རང་མཉམ་དུ་ལ་སྐུ་ངོ་ལགས་ཀྱི་པར་ཅིག་སྤྱི་ཚོགས་དྲ་རྒྱར་འགྲོ་བསྡད་ཡོད་རེད། པར་དེ་ཡིན་པ་ཡིན་ན་ངས་འདི་འཁྱེར་ཡོད། རྣམ་པ་ཚོ་ལ་དགོས་ན་ངས་བཏང་དགོས། ཁྱེད་རང་ཚོ་ལ་དགོས་ན་ཡིན་མ་བྱེད་ན། འདི་ན་ཁོ་རང་གིས་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན་པར་མཉམ་དུ་རྒྱག་བྱས། ད་གང་ལྟར་བོད་ཀྱི་སྲིད་སྐྱོང་དང་དེ་འདྲ་དེ་ཐུག་ཡིན་བྲིས་ཡོད་རེད། ད་དེ་ཡིན་དུས་དེ་ཚོ་ལ་ནི་སྐུ་ངོ་ལགས་ཀྱིས་ཕྱོགས་གཅིག་ནས་བཀའ་ཤག་གི་གདོང་ལེན་འཛེམ་མེད་པ་བྱ་རྒྱུ་དང་། དེ་ལ་ཉེས་འབྲས་ག་རེ་ཡོད་སོ་སོས་འཁྱེར་དགོས་རེད་ཅིག་གསུངས། ཨ་ནི་ཕྱོགས་གཞན་པ་ནས་སྡིག་པ་རང་ཚ་འདྲ་བོ་དེ་འདྲ་ཡིན་ན་པར་རྒྱབ། པར་དེ་ད་ལྟ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཊི་བེཊ་ཌོཊ་ནེཊ་ད་ལྟ་ལྷག་དེ་ཞིག་ངས་ཁ་སང་རང་བལྟས་པ་ཡིན། འོ་འདི་ག་རེ་རེད། Thank you ལུང་རྟོགས་ལགས། འདི་ད་ཐུགས་རྗེ་གནང་ལུང་རྟོགས་ལགས། ངའི་མིང་ཀརྨ་ལི་རེ་ཡིན། ནི་སྤྱི་བཏང་གི་ད་ལྟ་དེ་དྲི་བ་དྲིས་ལན་དེ་ཏོག་ཙམ་ཅིག་ང་ཚོ་ལ་གོ་སྐབས་ཡག་ཙམ་བཏང་ན་ཡག་པོ་འདུག་བསམ་གི། དེ་ང་ཚོ་དེ་སྐར་མ་2དེ་ཏོག་ཙམ་ཅིག་ཡང་བཙན་འགྲོ་འདྲ་ཞིག་མཐོང་གི་འདུག་ལ། ཡིན་ནའི་ཁ་ཤས་ཡང་མང་པོ་ དོགས་པ་མང་པོ་དེ་འདྲ་ཡོད་རྒྱུ་དེ་འདྲ་ཡང་ཞུ་འདོད་ཀྱི་བྱེད་མཁན་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་དུས་ནས་གསུང་གི་འདུག་དྲི་བ་ག་ཚོད་བསྐུར་ན་ལན་རྒྱག་གི་ཡིན་གསུངས་སོང་། དེ་ནང་བཞིན་དྲི་བ་བསྐུར་མཁན་ལ་གུས་པ་ཡག་པོ་ཞིག་གནང་ན་ཡང་ངས་ཡག་པོ་རེད་བསམ་གྱི་འདུག་ར། ད་ལྟ་ང་ཚོ་སྤྱི་བཏང་གི་ཆུ་ཚོད་8་ཆུ་ཚོད་3་རེད་ཅེས་མ་ཞིག་ཡོད་མ་རེད་དེ། དྲི་བ་དྲིས་ལན་བྱས་དེ་ལ་དུས་ཚོད་ཞེ་དྲག་མེད་དེ་ངས་མཐོང་སོང་། ད་ང་རང་གི་དྲི་བ་དེ་ག་རེ་ཡིན་ཟེར་ན། རང་བཙན་ལག་དེབ་སྐོར་ལ་ཡིན། རང་བཙན་ལག་དེབ་དེ་སྤྱི་བཏང་གི་ད་ང་རང་ཚོ་བོད་ད་བཙན་བྱོལ་ནང་ལ་ཡ་ད་རང་བཙན་ལག་དེབ་གནང་མཁན་དཔེ་མི་སྲིད་ཉུང་ཉུང་རེད། དེ་ང་ཚོ་དཔེ་མི་སྲིད་ཐབས་སྡུག་པོ་བློ་ཕམ་པོ་རེད་ཞུ་འདོད་བྱུང་སོང་། ཨ་ནི་དཔྱ་ཁྲལ་དེ་ད་ལྟ་ཁ་སང་གྲོས་ཚོགས་ལ་དེ་འདྲས་བྱུང་སོང་། དེ་ཨ་སྒོར་ཕུལ་དགོས་ཟེར་དེ་སྲིད་སྐྱོང་གིས་དེ་འདྲས་གསུངས་སོང་། འདི་དེ་བྱང་ཨ་རི་གི་དོན་གཅོད་ག་རེ་སྤྱི་འཐུས་དོན་གྲུབ་ལགས་ཁོ་རང་གིས་འདི་ག་ལ་བསམ་འཆར་ཅིག་གསུངས་ཟེར་དེ་ལ་ཡ་དེ་ལན་འདེབས་གང་གནང་མ་སོང་སྟེ། ཡིན་ནའི་ང་རང་ཡིན་ན་མི་ད་ལྟ་དཔྱ་ཁྲལ་གནང་མཁན་བརྒྱ་ཆ་100་ནས་བརྒྱ་ཆ་10་དང་15་པ་ཞིག་དེ་འདྲས་ཀྱི་མ་གཏོགས་ཕུལ་མཁན་ཡོད་མ་རེད། ཕྱི་རྒྱལ་ཁག་ལ་ཡང་མང་ཆེ་ཕུལ་གྱི་ཡོད་མ་རེད། ལན་མ་བཏང་མཁན་དེ་འདྲ་མང་པོ་ཡོད་རེད། དེ་ཡིན་ཙང་ངེད་ཀྱིས་ད་ལྟ་དེ་དཔྱ་ཁྲལ་དེ་ང་ཚོ་ཁེ་ན་ཌ་བཞུགས་མཁན་ཚོ་ལ་ཡང་ཨ་སྒོར་གླ་ཆ་རག་གི་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཁེ་ན་ཌ་གི་དངུལ་དེ་ཕུལ་ཡས་ལ་ང་ཚོ་གང་དཀའ་ངལ་མི་འདུག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་བར་དུ་ཡིན་ན་ཡང་སྤྱི་བཏང་གི་ཁེ་ན་ཌ་གི་དེ་དངུལ་དེ་ཅིག་ག་རེ་ཟེར་དགོས་རེད་ད། མ་ཕུལ་མཁན་ཚོ་ཕུལ་ཐུབ་ཡས་ཀྱི་འདི་འབད་བརྩོན་འདི་ཤུགས་ཆེ་བཏང་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་མ་གཏོགས་ཅིག་ང་ཚོ་ཕུལ་མཁན་ཚོ་ལ་ཡང་ཡང་མགོ་ནས་མགོ་རྐུབ་སྒང་ལ་ཡང་གཏད་ཆ་བཞག་མཁན་འདྲ་ཞིག་གི་དེ་འདྲས་མཐོང་གི་འདུག་བ། ག་ཟེར་ན་ཕུལ་མཁན་ཚོ་ལྷག་བསམ་རྣམ་དག་ཕུལ་དགོས་རེད། དེ་ཕུལ་མཁན་དེ་ལ་ཡང་པེ་ཤ་ཡ་126་དེ་འདྲས་ཡང་ངས་ང་དེ་སྤྲད་མ་ཐུབ་པ་དེ་འདྲས་གང་ཡང་མེད། ན་ནིང་ལོ་ང་ཚོ་དེ་126་དེ་ཕུལ་ཡོད་རེད་བ། ཡིན་ནའི་ཡང་སྤྱི་བཏང་གི་ང་རང་ཚོ། ད་དེ་ག་རེ་འདི་ངས་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་མི་མང་མང་སི་སི་གི་ཡར་ཕུལ་ཐུབ་ཡས་ཀྱི་དགོངས་པ་བཞེས་ཐུབ་ཡས་འདི་གལ་ཆེ་རེད་བསམ་གྱི་འདུག་མ་གཏོགས་ཡང་དངུལ་ཏོག་ཙམ་མང་ང་རག་ཡ་དོན་དག་ལ་འདི་གནང་སོང་ན་མི་མང་མང་པོ་ཅིག་ལ་ཡར་བརྡབ་གསིག་མ་ཕུལ་མ་ཐུབ་མཁན་མ་ཕུལ་མཁན་མང་པོ་ཡོད་རེད། ང་རང་ཡིན་ནའི་དོ་བདག་སློབ་སྦྱོང་གི་གནས་ཚད་ཀྱི་ཨིན་ཇི་ནི་ཡར་དེ་འདྲས་མེད། ཌོག་ཊར་དེ་འདྲས་མེད་རེད་བ། ཨེ་ཀའུན་ཊེན་ཊི་དེ་འདྲས་གང་ཡང་མེད། མི་ཐེབས་ཆག་ཡོན་ཏན་མེད་མཁན་ལས་ཀ་བྱེད་མཁན་གླ་ཕོགས་ཆུང་ཆུང་ཟ་ནས་ལས་ཀ་བྱེད་མཁན་དེ་འདྲས་མི་ཅིག་ཡིན་རེད་བ། ང་རང་སྐྱེ་དམན་ཡིན་ནའི་དེ་རང་ཡིན། ཡོན་ཏན་མེད་མཁན་གྱི་གླ་ཕོགས་ཟ་མཁན་ཅིག་ཡིན། ང་རང་གཉིས་ལ་སྤོ་བོ་ལྔ་ཡོད། སྤོ་བོ་ཐོག་ནས་ཞུ་རྒྱུ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི། ང་རང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་ཏེ། རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་རེད་བསམ་གྱི་ཡོད། ད་ལྟ་ང་རང་ཚོ་བོད་མི་ཚོ་ལ་ཡ་ཁ་རྒྱག་ན་མ་རྒྱག་ན་ང་རང་ཚོ་མི་མང་མང་པོ་ཅིག་གིས་བཟང་བཟང་འཁྲུག་བསྡད་ཡོད་རེད། བཟང་བཟང་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ག་རེ་བྱེད་ཐུབ་ཀྱི་ཡོད་རེད། སྤུ་གུ་དོན་དག་ཡོད་བསམ་གྱི་ཡོད་རེད། ད་ཡིན་ནའི་སྤུ་གུ་ཆགས་ཀྱི་ཡོད་མ་རེད་བ། སྤུ་གུ་མང་ཆེ་བ་བཟོ་ཐུབ་ཡོད་མ་རེད། འདི་ངེད་ཀྱི་བློ་ཕམ་པོ་དང་ཞབས་འདྲེན་རེད་བསམ་གྱི་འདུག་ང་རང་འདི་འཇོན་ཐང་འདི་ཡོད་རེད། འདི་འཇོན་གྱི་ཡོད་མ་རེད། ད་དོ་དོ་ཡང་གཉིས་རེད་བ། འདི་ངས་གཙོ་བོ་ག་རེ་ཞུ་ཡིན་ཞུ་ན། ད་དངུལ་ཕུལ་མཁན་ཚོ་ལ་ཡ་ཅིག་ང་རང་ཚོ་ཁེ་ན་ཌ་སྒོར་96་འདི་ཏག་ཏག་བཞག་སོང་ན་ངས་འདི་ཡག་པོ་ཡོད་རེད་བསམ་གྱི་འདུག་མ་ཕུལ་མཁན་ཚོ་ལ་འདི་ཚོ་ལ་ཡ་ཅིག་དགོངས་པ་བཞེས། ང་རང་ཡིན་ནའི་2005་ལ་དེར་སླེབས་ཡིན། 2005་ནས་ད་ལྟ་བར་དུ་སྤུ་གུ་ལྔ་དང་མཉམ་དུ་ལ་རང་བཙན་ལ་དེ་ཉི་མ་གཅིག་མ་ཤི་བ་ཞིག་ཕུལ་བསྡད་མཁན་མི་གཅིག་ཡིན་རེད་བ། དོ་བདག་སོ་སོ་འགན་འཁྱེར་གྱི་ཡོད། འགན་འཁྱེར་བ་ནང་བཞིན་སོ་སོ་གི་རྩ་དོན་དང་དེ་འདྲ་ལས་མ་འགྲིག་པ་དེ་ཞུ་ཐག་གཅོད་ཞུ་གི་ཡོད། དེ་ང་རང་དེ་རང་ཡིན་རེད་བ། ང་རང་སྤྱི་ཚོགས་ལ་ཕན་ཐོགས་ན་བསམ་ནས་རྩ་དོན་ལ་ཕན་ཐོགས་ན་བསམ་ནས་ཡིན། དེ་རང་ཡིན། ཐུགས་རྗེ་ཆེ་ཞུ། ང་ཚོས་དྲི་བ་བཞི་བཟོས་ཏེ་དེ་འདི་ལ་གོ་བ་གནང་ན། འདི་གི་རྗེས་ལ་བསྟན་འཛིན་འཇམ་དབྱངས། ངའི་མིང་བསྟན་འཛིན་འཇམ་དབྱངས་ཡིན། སྐུ་ངོ་པད་མ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ངའི་མིང་ལ་ནོར་བཟང་ལབ་ཀྱི་ཡོད། ཨ་ནི་སྤྱིར་བཏང་ང་དྲི་བ་བརྒྱད་ཙམ་ཞིག་བཏང་ཡོད། དེ་ནས་ག་ཚོད་བཏང་ཐུབ་མི་གང་ཤེས། དྲི་བ་དང་པོ་ཚང་མ་མདོར་བསྡུས་མདོར་བསྡུས་ཞིག་བཏང་གི་ཡོད་རེད་བ། ཨོ་དང་པོ་དེ་འདིའི་སྐོར་ལ་ཡིན། ག་ད་ལྟ་ང་ཚོ་རྙོག་དྲ་ཞེ་པོ་ཅིག་ལངས་བསྡད་ཀྱི་39་གི་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་གནས་ཚུལ་གཅིག་ཡིན། འདི་ངས་ཀྱིས་གསལ་པོ་ཞིག་ཞུས་པ་ཡིན་ན། ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ཁོ་རང་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད་པས། གང་ཡིན་ཟེར་ན་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་སྤྱི་འཐུས་ཀྱིས་བཟོ་དགོས་ཀྱི་ཡོད་རེད་བ། སྤྱི་འཐུས་ཀྱིས་མ་བཟོས་བྱས་ཨ་ནི་སྐུ་ངོ་སྐུ་ཞབས་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཐོག་ནས་ཨ་ནི་ད་ལྟ་ཁྲིམས་རྩོད་པ། ད་ཁོ་རང་མོ་རང་མིང་དྲན་མ་སོང་། ཁོ་རང་ཚོ་གིས་ཨ་ནི་མི་ཁ་ཤས་ཤིག་གིས་བཟོས་བཞག་པ་དེ་ནོར་འཁྲུལ་མ་རེད་པས། ཨ་ནི་སུའོ་མོ་ཊོ་ལབ་ཡ་གི་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ནོར་འཁྲུལ་ཡིན་པ་ཡིན་ན། ཨ་ནི་39་དེ་ཨ་ནི་ལག་བསྟར་བྱེད་དགོས་ཀྱི་མ་རེད་པས། ད་ག་རང་གནས་དགོས་ཀྱི་མ་རེད་པས་ལབ་ནས་འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ཨ་ནི་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་དེ་སྐོར་ལ་ཡིན། འདི་སྐུ་ངོ་ལགས་དང་བཀའ་ཤག་གིས་ཨ་ནི་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་དེ་སྒོ་རྒྱག་གི་ཡིན་གསུངས་བྱས། ཨ་ནི་སྤྱི་འཐུས་ཀྱིས་འདི་ལ་ཡ་ཨ་ནི་ཚོགས་ཆུང་བཙུགས། ཚོགས་ཆུང་གི་སྙན་ཐོ་ནང་ལ་ཨ་ནི་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་དེ་མུ་མཐུད་ནས་གནས་དགོས་རེད་ཟེར་ལབ་བྱས་ཨ་ནི་འདི་ཅིག་གནས་ཚུལ་དྲ་ཐོག་མཐོང་སོང་། དེ་འདྲ་ཡོད་དུས་ཙམ་པ་ལ་ངའི་རེ་བ་ལ་ཨ་ནི་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་འདི་ཨ་ནི་གཏན་དུ་བེད་ཁོ་རང་སྐུ་ངོ་སྲིད་ཟུར་ལགས་དང་སྐུ་ངོ་སྐལ་རྡོར་ལགས་ལ་གཉིས་ལ་ཕར་རྩིས་སྤྲོད་གནང་བཞག་ན། ཨ་ནི་འདི་སྤྱི་དང་སྒེར་ཚང་མ་ལ་ཡག་ག་མེད་འགྲོ་ཟེར་ནས་འདི་ཅིག་བསམ་སོང་། ཨ་ནི་ བཀའ་ཤག་གི་སྐབས་གོང་མའི་རོགས་པ་འདི་རོགས་རམ་ཨ་རི་ནས་རོགས་སྐྱོར་ཞུ་ཡས་འདུག་ག་ཨ་ནི་ག་ལབ་པ་རེད། ཁོ་རང་ཚོ་ཐད་ཀར་བོད་འདི་ཐེབས་རྩ་བརྒྱུད་མ་དགོས་པའི་ཐོག་ནས་ག་རེ་ཟེར་བོད་ཀྱི་ཐེབས་རྩ་བརྒྱུད་མ་དགོས་པའི་ཐོག་ནས་ཁོ་རང་ཚོ་ཐད་ཀར་བོད་མིའི་སྒྲིག་འཛུགས་ལ་ཡ་རག་གི་ཡོད་པ་ཞིག་5%ཨ་ནི་སེབ་བྱེད་དགོས། ད་5%སྐྱོ་པོ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གནས་སྐབས་སུ་ངས་ཁ་སང་དྲ་བརྙན་འདི་དྲ་བརྙན་མཐོང་སོང་། འདི་ནང་ལ་སྐུ་ངོ་དོན་གཅོད་ཀྱིས་གསུང་གི་འདུག་ཨ་ནི་ད་ལྟ་འདི་རོགས་དངུལ་མང་པོ་ཞིག་བོད་ཀྱི་ཐེབས་རྩ་བརྒྱུད་ནས་ཞུ་གི་ཡོད་ས་རེད། འདི་ཞུ་ཡས་འདི་ཨ་ནི་ནོར་མ་རེད་པས། ང་དེ་སྐུ་ངོ་སྐལ་རྡོར་ལགས་ཀྱིས་ད་ལྟ་བཀའ་ཤག་སྐབས་གོང་མའི་སྐབས་ལ་ཡ་གསལ་བསྒྲགས་བྱེད་ཡོད་ཀྱི་ངེད་ཀྱི་བརྙན་ཐུང་འདི་དེ་གཏུབ་ནས་འཁྱེར་ཡོད། གལ་སྲིད་དགོས་ན་ངས་དེ་བཏང་དགོས་ཞུ་ཡ་ཡིན། ཁོ་རང་ཚོ་གི་པེ་ཤག་དེ་ཐད་ཀར་རག་གི་འདུག་གསུང་གི་འདུག་ར། གསར་འགོད་གསལ་བསྒྲགས་གནང་སོང་བ། ཨ་ནི་ཡང་ད་ལྟ་དེ་སྐུ་ངོ་དོན་གཅོད་ལགས་ཀྱིས་ཡང་བོད་ཀྱི་ཐེབས་རྩ་བརྒྱུད་ནས་གནང་དགོས་ཡ་དེ་5%ཐོལ་པ་སྤྲད་དགོས་ཡ་རྒྱུ་མཚན། བོད་ཀྱི་ཐེབས་རྩ་བརྒྱུད་ནས་གནང་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་འདི་ཞུ་ཡ་ཡིན། ཨ་ནི་འདི་ན་ད་མཐའ་མ་དེ་ལ་འདི་སྔོན་མ་བོད་ཀྱི་ཐེབས་རྩ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ཡོད་བ། ག་རེ་ཟེར། ས་ཡ་གཅིག་དང་ཕྱེད་ཀ་མ་རེད་པས། དེ་པེ་ཤག་དེ་འདྲས་ཅིག་ཨ་ནི་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་ཁོང་ཚོས་ཀྱིས་ཨ་ནི་གཡར་ཡོད་བཟོ་འདྲ་བྱས། ཨ་ནི་རྗེས་ལ་སྤྲད་ཡག་བཟོ་འདྲ་བྱས་བྱས་འདི་སྐུ་ངོ་པད་མ་ཚེ་རིང་ལགས་ཀྱིས་འདི་ཐོག་ལ་ཡ་འདི་བུ་ལོན་རེད་ཤག་ཟེར། འདི་སྤྲད་རྒྱུ་རེད་མི་འདུག་ཟེར་ཅིག་རྙོག་དྲ་ཞུ་བ། འོ་དེ་ད་ལྟའི་གནས་སྐབས་སུ་ག་རེ་ཆགས་བསྡད་ཡོད་རེད་ཟེར་ཅིག་འདི་ག་རེ་ཞུ་ཡ་འདི་འདི་སྐོར་ལ་ཡ་གནས་ཚུལ་བཅས་གོ་མ་སོང་། ད་ལྟའི་གནས་སྐབས་སུ་བོད་གཞུང་རང་གི་ཨ་ནི་པེ་ཤག་ཆགས་ཚར་རེད་དང་ཡང་འདི། Tibet Funds གི་ཨ་ནི་ག་ལབ་དགོས་རེད། འདི་གཡར་རྒྱུ་གི་མ་དངུལ་སྐོར་རང་ཅག་བསྡད་ཡོད་རེད་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟའི་དྲི་བ་ཁ་ཤས་ཡོད། དུས་ཚོད་བྱུང་ན་ཐུགས་རྗེ། ཨ་ནི་འདི་འདི་མཚན་རྟགས་མི་2000་3000་ལྷག་གི་མཚན་རྟགས་རྒྱབ་སྐྱོར་སྔོན་མ་བཀའ་ཤག་ལ་ཕུལ་ཚར་ཡིན། ད་རིང་འདི་མི་མང་མདུན་ལ་ཡང་སྐད་ཆ་ཕུལ་ཆོག་ཞུ་ཡ་ཡིན། ཐུགས་རྗེ། འདི་ཁྲིམས་རྩོད་གསུམ་མར་ཕབ་དགོས་ཡོད་འདི་རེད་མཚན་རྟགས་འདི། ཐུགས་རྗེ་གནང་། ཐུགས་རྗེ། ད་ད་ལྟ་དྲི་བ་དང་པོ་བཏང་མཁན་དེ་ངག་དབང་མཁྱེན་རབ་ལགས་དང་། དྲི་བ་བཞི་པ་བཏང་མཁན་དེ་ནོར་བཟང་ལགས་ཡིན་པ་འདྲ། ཁྱེད་གཉིས་ཀྱི་ནང་ལ་དྲི་བ་གཅིག་གཅིག་པ་རེད། ད་ལྟ་ཡིག་ཆ་ཨང་39དང་འབྲེལ་བའི་ཐོག་ནས། ད་འདིའི་བརྒྱུད་རིམ་འདི་ཁྱེད་རང་ཚོ་འདུག་བལྟས་ན་སྐད་ཆ་བཤད་སྟངས་བལྟས་ན་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ན་དོ་སྣང་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ངས་སྐད་ཆ་ག་པར་བཤད་ཀྱི་ཡོད་ན་སྐྱོན་ག་པར་འདུག་འདི་ག་འདྲས་འཚོལ་དགོས་འདུག་དེ་ཚོ་ལྟ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ར། དེ་ཡིན་དུས་ཙམ་པ་ལ་ཡང་གནད་དོན་འདི་ལས་ཞིབ་ཚགས་པོ་ཅིག་ལྟ་ཡོད་པའི་རེ་བ་ཞུ་གི་ཡོད། གལ་སྲིད་ཞིབ་ཚགས་པོ་བྱས་ནས་ལྟ་ཡོད་ན། ད་ལྟ་དྲི་བ་འདི་སླེབས་དགོས་ཡ་ཡོད་མ་རེད། འོ་ན་ཞེ་ན། ད་ལྟའི་དྲི་བ་འདི་མུ་མཐུད་བྱས། སྤྱི་ཚོགས་ནང་ལ་ཡང་བསྐྱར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 ་སླེབས་ཡ་འདི་གི་རྒྱུ་མཚན་ག་རེ་ཡིན་མིན་འདི་ངས་ཤེས་ཀྱི་ཡོད་མ་རེད་ད། རེད་བ། འདི་གའི་ཚང་མ་ལོག་གི་བརྒྱུད་རིམ་གསལ་པོ་ཡིན་པ། ད་གནད་དོན་རེ་རེ་རེ་ཐོག་ནས་39ཡོང་དགོས་ཡ་དེ་ག་རེ་བྱས་ནས་ཡོང་བ་རེད། ཡོང་སྟངས་ག་འདྲ་བྱས་ནས་ཡོང་བ་རེད། རེད་བ། དེ་ཚོ་ཆ་ཚང་ཅིག་ཤེས་ཀྱི་ཡོད་རེད། འདི་གའི་ང་ཚོ་དེ་ཡར་སླེབས་ཡ་དེ་ལྔ་པའི་27ལ་སླེབས་པ་རེད། འདི་བཀའ་ཤག་སྐབས་16པ་རེད། གནས་ཚུལ་འདི་གའི་ཚང་མ་བཀའ་ཤག་སྐབས་15པའི་སྐབས་ལ་བྱུང་བཞག་ཡོད་རེད། སྤྱི་འཐུས་སྐབས་16པའི་སྐབས་ལ་བྱུང་བཞག་ཡོད་རེད། རེད་བ། འདི་གའི་ཚང་མ་ལོག་དངོས་གནས་བྱས་ན་སྐབས་དེ་དུས་ཀྱི་སྤྱི་འཐུས་དང་སྐབས་དེ་དུས་ཀྱི་བཀའ་ཤག་གིས་གསན་ནས་མཇུག་གུ་མ་ལྷག་པ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་འདི་མཇུག་གུ་མུ་མཐུད་ནས་ད་དུང་ལྷག་ནས་བསྡད་འདུག་བ། འདི་ལྷག་དགོས་ཡས་ཀྱི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད། ད་གང་ལྟར་མཐའ་མ་ཨབ་སུ་མ་བསྡུས་ནས་བཀའ་ཤག་གི་ངོས་ནས་བཀའ་ཤག་སྐབས་16པའི་དེའི་ངོས་ནས་ད་ལྟ་ཡིག་ཆ་ཨང་39ཟེར་ཡ་འདི་ལ་བརྟེན་ནས་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་ཐུབ་མ་ཐུབ་ཀྱི་གནས་སྟངས་ཚོ་བྱུང་བཞག་པ་འདི་ཚོའི་སྐོར་ལ་ཡིན་པ་ཡིན་ནའི་བཀའ་ཤག་སྐབས་16པའི་གི་ཐེ་ཇུས་སྤུ་ཙམ་ཞིག་བྱས་མེད། ག་རེ་ཟེར་ན། ང་ཚོའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ག་རེ་ཤེས་ཀྱི་མི་འདུག་ཟེར་ན། མང་གཙོ་ཡིན་ཟེར་ནས་ག་རེ་བཤད་ན་འགྲིག་གི་རེད། ག་རེ་བྱེད་ན་འགྲིག་གི་རེད་ཟེར་ན་འདི་ཆོག་གི་ཡོད་མ་རེད། མང་གཙོ་ཡིན་དུས་ཙམ་པ་ལ་ག་རེ་ཤེས་དགོས་ཀྱི་ཡོད་རེད། མང་གཙོའི་ཀ་བ་གསུམ་ཟེར་མཁན་དེ་ག་རེ་བྱས་ནས་བཙུགས་པ་རེད། གང་ཟག་གཅིག་དབང་ཆེན་པོ་ཆགས་ཡ་དེ་ཕར་བཞག་སྒྲིག་འཛུགས་གཅིག་དབང་ཆེན་པོ་ཆགས་ན་འགྲིག་གི་ཡོད་མ་རེད། དེ་བྱས་ཙང་དབང་ཆ་ཆ་བགོས་ཟེར། དབང་ཆ་ཆ་བགོས་ཀྱི་སྒང་ལ་འཛིན་སྐྱོང་སྟངས་འཛིན་ཟེར་ནས་check and balance ཟེར་ཡ་དེ་བཟོ་དགོས་ཡ་དེ་གནས་སྟངས་མང་པོ་ཅིག་གི་ཐོག་ནས་བཟོ་ཡོད་རེད། དཀའ་ངལ་ཚོ་ག་ནས་ཡོང་གི་ཡོད་རེད་ཟེར་ན། སོ་སོ་སོའི་གི་འགན་དབང་སྤྲད་བཞག་པ་དེ་འཁྱེར་མ་ཐུབ་པ་དང་དེ་ནས་བརྒལ་ནས་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་འཕྲད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་འདི་གའི་གནས་སྟངས་ཚང་མ་ཁྱེད་རང་ཚོས་མ་ཤེས་པ་མ་རེད། ད་ལྟ་དྲི་བ་དྲི་སྟངས་འདུག་བལྟས་ཡོང་དུས་ཙམ་པ་ཁྱོད་ཚོས་རྒྱུས་ལོན་བྱས་ཡོད་བྱས་ཤག་བྱས་ཡོད་དུས་བྱས་ནི་ཤེས་ཀྱི་ཤེས་ཀྱི་ལ་དྲི་བ་འདི་རྐང་བཙུགས་ནས་ད་དུང་སྤྱི་ཚོགས་ནང་གླེང་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་དོགས་གཞི་ཆེན་པོ་ཡོད། ཁྱེད་རང་ཚོ་ཀུན་སློང་ལ་དོགས་གཞི་ཆེན་པོ་ཡོད་ཞེས་འདི་གཅིག་ད་གནད་དོན་ གནད་དོན་འདི་དང་འབྲེལ་ནས། གནད་དོན་འདི་དང་འབྲེལ་ནས་ད་ལྟ་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་ཀྱི་སྒྲོམ་གཞི་གི་ཐོག་ནས་ང་ཚོ་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། ར། 2011་གི་སྔོན་གྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་2011་གི་རྗེས་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལོགས་ལ་ད་ལྟ་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་འདི་གོ་གནས་འདི་བཞག་ཡོད་མ་རེད། བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལོགས་ལ། འདི་མ་བཞག་པའི་རྒྱུ་མཚན་ལ་བརྟེན་ནས་སྔོན་མ་རྒྱལ་ཁབ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གནང་པའི་སྐབས་དང་གཞུང་གི་འགན་འཛིན་རྒྱལ་བ་རིན་པོ་ཆེ་གནང་པའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཟེར་བཏང་ཡ་ཅིག་ཡོད་རེད། ཨོར་ཌི་ནན་སི་ཟེར་ཡ་ཅིག་ད་འདིའི་ཆ་རྐྱེན་དེ་མེད་པ་ཆགས་པ་རེད། འདིའི་ཆ་རྐྱེན་མེད་པའི་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཀ་བ་གསུམ་གྱི་ནང་ལོགས་ལ་དཀའ་ངལ་འདྲ་བོ་ཞིག་འཕྲད་པ་ཡིན་ནའི་འདི་ཐག་གཅོད་བྱེད་མཁན་གྱི་གནས་སྟངས་གཞན་པ་ཡོང་གི་ཡོད་མ་རེད། རེད་བ། མི་མང་ག་རེ་ཤེས་དགོས་ཀྱི་རེད་ཟེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་མཁན་རེད། ཁྲིམས་བཟོ་དགོས་ཀྱི་རེད། ཁྲིམས་ལ་འགྲེལ་བཤད་རྒྱག་མཁན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་རེད། ཁྲིམས་ལ་འགྲེལ་བཤད་རྒྱག་མཁན་འདི་ཆེད་མངགས་ཁྲིམས་ཞིབ་ཁང་བཙུགས་བཞག་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་འགན་དབང་ནང་ལོགས་ལ་ཁྲིམས་ཀྱི་འགྲེལ་བཤད་རྒྱབ་ཡག་གི་འགན་དབང་འདི་ཕུལ་བཞག་ཡོད་རེད། སོ་སོ་གང་ཟག་སོ་སོ་ཡིན་ནའི་རེད། སྒྲིག་འཛུགས་སོ་སོ་ཡིན་ནའི་གོ་བ་ལེན་ཆོག་གི་རེད། ཡིན་ནའི་ཁྲིམས་ཀྱི་ནུས་པ་ལྡན་པའི་གི་འགྲེལ་བཤད་རྒྱག་མཁན་འདི་ཁྲིམས་ཞིབ་ཁང་ཆགས་ཀྱི་ཡོད་རེད་མ་གཏོགས་གཅིག་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་མ་རེད། ད་ལྟའི་གི་གནས་སྟངས་ལ་འདི་གནས་ཚུལ་འདི་བྱུང་པའི་སྐབས་ལ་ཁྲིམས་བཟོ་ཡས་དེ་གའི་སྤྱི་འཐུས་ལྷན་ཚོགས་ཀྱིས་བཟོས། ཁྲིམས་འགྲེལ་བཤད་རྒྱག་ཡས་གའི་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་ཡོང་དུས་ཙམ་པ་ལ་ཨ་ནི་ཁྲིམས་ཞིབ་ཁང་གི་རང་དབང་དེ་འཕྲོག་འགྲོ་གི་ཡོད་རེད། དམངས་གཙོའི་ཀ་བ་གསུམ་ཟེར་ཡས་དེ་གནས་ཀྱི་ཡོད་མ་རེད། ཀ་བ་གཉིས་མ་གཏོགས་ཆགས་ཀྱི་ཡོད་མ་རེད། འདི་དམངས་གཙོ་ཚད་ལྡན་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་འདི་བྱུང་བ་རེད། ད་གང་ལྟར་མཐའ་མ་ཧབ་སུ་མ་བསྡུས་ནས་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་ཐེངས་མ་གཅིག་ཕུལ། དེ་ལས་ཕོ་བྲང་ནས་ཕྱག་འཆང་ཡོད་མ་རེད། ཁ་སང་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ཕྱག་འཆང་ན་འགྲིག་གི་ཡོད་མ་རེད། ད་འདིའི་རྗེས་ལ་ཕྱོགས་གཉིས་ཀ་གི་སྤྱི་འཐུས་ཀྱི་ཕྱོགས་གཉིས་ཀ་གི་ཐུན་མོང་གི་ཐོག་ནས་ཡང་སྙན་སེང་ཞུས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཤོག་གུ་གཉིས་མར་གནང་ཡོད་རེད་བ། དོ་སྣང་སྤྲད་ཀྱི་ཡོད་ན། བོད་ཡིག་ཤེས་ཀྱི་ཡོད་ན། འདིའི་ནང་ལོགས་ལ་ཚིག་ཇི་མ་ཇི་བཞིན་བྱས་ནས་མར་ཀློག་བྱས་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་མང་གཙོའི་གི་ཀ་བ་གསུམ་ནང་ལོགས་ཐེ་ཇུས་གནང་མཁན་འགྲོ་ནས་གནང་བཞག་པ་མ་རེད་ད། ང་རང་ཚོ་གི་ཧབ་སུ་མ་བསྡུས་ནས་ཡང་སྙན་སེང་ཞུས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་ཡིག་ཅིག་མར་གནང་ནས་ད་འདི་གཞི་བཟུང་བྱས་ནས་ད་ལྟ་ག་ལ་གང་འཚམ་ཅིག་ལྷུ་ཅིག་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། ལྷུ་བསྒྲིགས་ནས་འགྲོ་གི་འགྲོ་གི་ལ་ཡང་ལྷུ་མ་བསྒྲིགས་ཡག་གི་གནད་དོན་ཅིག་བཟོ་ཡོང་གི་འདུག་བ། དེ་ལ་འདི་ཚོའི་ཐད་ཀར་གྱི་མཇུག་འབྲས་ག་པར་སླེབས་ཀྱི་ཡོད་རེད། དཔེར་ན་ཁྲིམས་དཔོན་གསུམ་ཀ་འཕོ་འགྱུར་བཏང་པའི་གི་གནས་སྟངས་ཀྱི་འོག་ནས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད། ད་ལྟ་དེ་ག་རང་ལ་ཨུ་ཚུགས་བརྒྱབ་པ་ཡིན་ན་བོད་མིའི་སྒྲིག་འཛུགས་དེ་རྩ་མེད་བཟོ་དགོས་ཀྱི་ཡོད་རེད་པས། འདི་རྒྱ་ནག་གིས་བྱེད་ཐུབ་ཀྱི་མ་རེད། དེ་ང་རང་ཚོ་མི་གིས་བྱས་ན་མ་གཏོགས་ཅིག་རེད་བ། དེ་འདྲའི་སྒང་ལ་ལམ་ཁ་སྒང་ལ་མ་འགྲོ་ན་ཡག་པོ་ཡོད་རེད། ད་ད་ལྟ་འདི་གནས་ཚུལ་འདི་བཀའ་ཤག་གི་ངོས་ནས་ཐེངས་མ་མང་པོ་ཞུས་ཟིན་པ་ཡིན། ད་འདིའི་སྐོར་དྲི་བ་མང་པོ་སླེབས་པ་རེད། ཐེངས་མ་མང་པོ་ཞུས་ཚར་བ་ཡིན། བཀའ་ཤག་གི་ངོས་ནས་གནས་ཚུལ་འདི་གཙང་མ་ཆགས་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ད་ཞེས་ནས་འདི་ལབ་བསྡད་ཡོད། ད་ལྟ་ཡིན་པ་ཡིན་ནའི་ད་ག་རང་ཡིན། ད་མ་འོངས་པ་འདིའི་སྐོར་ལ་གླེང་མ་དགོས་བྱུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་དྲི་བ་བཏང་མཁན་ལ་ཁེ་ཕན་ཡོད་མ་རེད། དྲི་བ་བཏང་ས་ལ་ཁེ་ཕན་ཡོད་མ་རེད། བཟོ་མཁན་ང་མ་རེད། རེད་བ། བཏང་ས་དེ་མ་རེད། ང་ཚོ་ལངས་ཕྱོགས་ཅིག་ཟིན་དགོས་ཡ་དེ་གསལ་པོ་བྱས་ནས་ཟིན་བསྡད་ཡོད། དེ་ལ་གཡོ་བ་མེད། རེད་བ། ད་ག་རང་བརྟན་པོ་བྱས་ནས་གནས་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་འདི་ཡང་བསྐྱར་ཡང་བསྐྱར་བཏང་བྱས་ང་རྩ་ནས་ལན་གཞན་པ་གཞན་པ་དེ་འདྲ་རག་ཡོང་བསམ་ན་རེ་བ་གཏོང་ས་རེད། དེ་ཆོས་སྐལ་ཡོད་མ་རེད་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དྲི་བ་མང་པོ་ཞིག་བཏང་བ་རེད། དྲི་བ་མང་པོ་བཏང་དུས་ཙམ་པ་ད་ལན་རྒྱག་ཡ་ལ་དུས་ཚོད་འགོར་གྱི་རེད། ཡང་དྲི་བ་འགའ་ཤས་ཅིག་ཆ་ཚང་བ་ཅིག་དྲི་བ་བཏང་མཁན་གྱིས་བཏང་བ་ནང་བཞིན་བྱས་ནས་ངེད་ཀྱིས་གོ་བ་ལེན་ཐུབ་ཡོད་མེད་ཟེར་ཏེ་ཡང་ང་དེ་ཆ་ཚང་ཅིག་དྲི་དགོས་རེད་བ། དྲི་དགོས་དུས་ཙམ་པ་ཁྱོད་ཚོ་ཁ་རྒྱུག་པ་ནང་བཞིན་ཅིག་ངས་ལག་པ་རྒྱུག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འདི་ནང་ཆ་ཚང་མ་ཚང་ཡོང་སྲིད་ཀྱི་རེད། ད་རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་འགན་དེ་ཆ་ཚང་སྤྲད་ཡོད་མ་རེད་ཟེར་ནས་གསུང་གི་ཡོད། ལབ་ཀྱི་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་གནང་ཡ་དེ་རྒྱ་ནག་གིས་བཤད་པ་ནང་བཞིན་བྱས་ནས་བྱེད་ཀྱི་འདུག་མདོག་མདོག་འདྲ་བོ། ད་དང་འདྲ་བོ་དེ་འདི་རེད་འདུག་བ། ད། རྒྱལ་བ་རིན་པོ་ཆེ་གིས་ཐེ་ཇུས་གནང་ཡ་འདོད་པ་མེད་པ་དེ་གསལ་པོ་རེད་བ། སྙན་ཞུ་དང་པོ་བརྒྱབ་པའི་སྐབས་དེ་ལ། ད་སྙན་ཞུ་གཉིས་པ་དེ་ཚང་མ་ཐུན་མོང་གིས་བརྒྱབ་ཡོང་དུས་ཙམ་པ་ད་དེ་སྐུ་མདུན་གྱིས་ཕྱག་ཅིག་མ་འཆང་པ་ཡིན་ན། ང་ཚོ་སྒྲིག་འཛུགས་ཁོ་རང་མེད་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སྐུ་མདུན་གྱིས་ཕྱག་འཆང་དགོས་ཐུག་པ་རེད་མ་གཏོགས་ཅིག་གིས་ད་ལྟ་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐོག་ལ་ངས་ཐེངས་མ་ཁ་ཤས་ཞུས་ཟིན་པ་ཡིན་ཏེ། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མི་རིགས་ཅིག་ཡིན་པའི་ཆ་ནས་མ་འོངས་པར་མཛད་འགན་བཞེས་དགོས་ཡག་གི་གནས་སྟངས་ཡོང་སྲིད་ཀྱི་རེད་ད། འདི་ངས་གསལ་པོ་བྱས་ནས་ཞུ་གི་ཡོད། ད་རིང་ཡིན་ནའི་ཞུ་གི་ཡོད། དེ་མ་ཡིན་པའི་གི་འཛིན་སྐྱོང་དང་ཆབ་སྲིད་ཀྱི་སྒང་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཐེ་བྱུས་གནང་གི་ཡོད་མ་རེད་ད་ཟེར། དེ་ངས་གསལ་པོ་བྱས་ནས་ཞུ་གི་ཡོད། དེ་ལབ་མཁན་དེ་རྒྱ་ནག་གིས་ལབ་ཀྱི་ཡོད་ནའི་འདྲ་འདུག་ང་ཚོའི་མི་མང་ནང་ལོགས་ལ་རྒྱ་ནག་གི་ཚབ་བྱས་ནས་ལབ་ཀྱི་ཡོད་པ་ཡིན་ནའི་འདྲ་འདུག་ལན་གཅིག་པ་གཅིག་རྐྱང་ཡིན། ད་དེ་ནས་གཅིག་འདི་རིན་པོ་ཆེ་གིས་ཐེ་བྱུས་བྱས་པ་རེད་ཟེར་ནས། རིན་པོ་ཆེ་གིས་ཐེ་བྱུས་བྱས་ཏེ་འགྲིག་ཡོད་རེད་འགྲིག་ཡོད་མ་རེད་ཟེར་ཡ་དེ་རེད། ད་ང་སྙིང་རྗེ་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཞུ་མཁན། ཁྲིམས་དང་སྒྲིག་གཞི་གི་འགྲོ་ལུགས་འགྲོ་སྟངས་ཤེས་མཁན། ངའི་གི་ངོས་འཛིན་བྱས་ཏེ་རྒྱལ་བ་རིན་པོ་ཆེ་གིས་ང་ཚོར་མང་གཙོ་གསོལ་རས་གནང་བ་རེད། མང་གཙོའི་གི་འགྲོ་ལུགས་འགྲོ་སྟངས་དེ་ཚོ་བཟོ་ཡ་ཚང་མ་ང་ཚོ་ལ་དཔེ་ཀ་ཁ་ག་ང་ནས་ཕྱིན་ནས་མར་ཁྲིད་འགྲོ་མཁན་དེ་ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ་ནང་བཞིན་ཅིག་མེད་པ་ཡིན་ན་ད་ལྟ་ང་ཚོའི་གི་སྒྲིག་འཛུགས་དེ་དེ་འདྲ་ཅིག་གནས་ཐུབ་ཀྱི་ཡོད་མེད་དེ་ངས་ལབ་ཐུབ་ཀྱི་མེད། བྱས་ཙང་རིན་པོ་ཆེ་གིས་ཚོགས་གཙོ་ལོ་10་གནང་བའི་རིང་ག་ལ་ཡིན་པ་ཡིན་ནའི་འགྲོ་ལུགས་འགྲོ་སྟངས་ཚོ་ཚད་དང་ལྡན་པ་བྱས་ནས་སྟངས་འཛིན་གནང་ནས་ཕེབས་ཡོད་རེད། བཀའ་བློན་ཁྲི་པ་གནང་བ་ལ་ཡིན་པ་ཡིན་གནང་བའི་སྐབས་ལ་ཚད་དང་ལྡན་པ་བྱས་ནས་དེ་འདྲའི་དེའི་རིགས་ཀྱི་དཀའ་ངལ་འདྲ་བོ་དེ་འདྲ་གང་ཡང་འཕྲད་ཡོད་མ་རེད། རེད་བ། ད་ད་ལྟའི་གི་གནས་ཚུལ་འདི་བྱུང་བའི་སྐབས་ལ་གྲོས་ཚོགས་རང་ནང་སྐབས་དེ་དུས་ཀྱི་ཚོགས་གཙོས་ཀྱིས་ཟམ་གདོང་རིན་པོ་ཆེ་དང་ཨ་ནི་ཀིརྟི་རིན་པོ་ཆེ་གི་མཚན་སྨོས་ཡོད་རེད། ཁོ་གཉིས་གཉིས་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། མཚན་སྨོས་ཡོད་དུས་ཙམ་པ་རིན་པོ་ཆེ་ལ་གསལ་བཤད་ཞེ་དྲག་བྱེད་ས་གི་སྡིངས་ཆ་ཡོད་མ་རེད། རིན་པོ་ཆེ་ད་ལྟ་གྲོས་ཚོགས་ནང་ལ་ཡོད་མ་རེད། རིན་པོ་ཆེ་བཀའ་ཤག་ནང་ལ་ཡོད་མ་རེད། རིན་པོ་ཆེ་ཁྲི་ཟུར་གཅིག་རེད། ཚོགས་གཙོ་ཟུར་པ་གཅིག་རེད། མི་མང་དཀྱུས་མ་རང་བྱས་རྗེས་གཟིམ་ཤག་ལ་བཞུགས་ཡོད་རེད། ར། དེ་ལ་ཡང་རླུང་འཕྲིན་ཁང་གི་བཅར་འདྲི་བྱེད་ག་ཡོང་དུས་ཙམ་པ་ལ་རིན་པོ་ཆེ་སྐུ་སྒེར་གྱི་ཁྲིམས་ཀྱི་གོ་བ་ག་འདྲས་ལེན་དགོས་ཀྱི་ཡོད་མེད་འདི་རིན་པོ་ཆེ་གིས་གསུང་མ་ཆོག་པ་དེ་འདྲས་མ་རེད་བ། འདི་རིན་པོ་ཆེས་གསུང་ཡས་དེ་འགྲིག་གི་མི་འདུག་ལབ་པ་ཡིན་ན་ཁྱེད་རང་ཚོ་རིན་པོ་ཆེ་གི་མང་གཙོའི་གི་ཐོབ་ཐང་དེ་ལ་ཁྱེད་རང་ཚོ་གི་དོ་ཕོག་བཏང་གི་ཡོད་རེད་ད། ད་རིན་པོ་ཆེ་ཁ་བཙུམ་བསྡད་དགོས་རེད་ཞེས་ཟེར་གི་ཡོད་རེད་པས། རིན་པོ་ཆེ་གིས་གཅིག་གསུང་བ་དང་མང་ཚོགས་ནང་ལོགས་ལ་ཤུགས་རྐྱེན་ཞིག་ཐེབས་ཀྱི་ཡོད་པས་སོང་ཙང་འདི་ནད་མ་ཆགས་ནས་རིན་པོ་ཆེ་ཁ་བཀག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་པས། འདི་བྱས་ན་འགྲིག་གི་མ་རེད་ད། འདི་ཤེས་མཁན་ཚོ་ཧམ་པ་ཆེ་དྲགས་པ་རེད། ཁྱེད་རང་ཚོར་ད་ལྟ་འདི་དྲི་བ་བཏང་ཡག་གི་ཐོབ་ཐང་འདུག་བ། ཁྱེད་རང་ཚོར་ད་ལྟ་འདི་དྲི་བ་བཏང་ཡག་གི་ཐོབ་ཐང་དང་བཤད་ཡག་གི་ཐོབ་ཐང་ཡོད་པ་ནང་བཞིན་བྱས་ནས་རིན་པོ་ཆེ་ལ་གསུང་ཡག་གི་ཐོབ་ཐང་ཡོད་རེད། གོ་སྐབས་ཆ་ཚང་ཡོད་རེད། འདི་རིན་པོ་ཆེ་གིས་གསུངས་བཞག་པ་འདི་ཁྲིམས་ཀྱི་ནུས་པ་ཡོད་གསུང་གི་ཡོད་མ་རེད། རིན་པོ་ཆེ་གིས་གོ་བ་ལེན་ཕྱོགས་གཅིག་གི་ཐོག་ནས་གསུང་གི་ཡོད་རེད། ཁྲིམས་ཀྱི་ནུས་པ་ཡོད་པའི་ཐག་གཅོད་དེ་ཁྲིམས་ཞིབ་ཁང་ལ་འགྲོ་ན་མ་གཏོགས་འགྲིག་གི་མ་རེད་ཟེར་ནས། རིན་པོ་ཆེ་གིས་གསུང་ཡས་དེ་མི་མང་གི་ལག་པ་ལ་ཡོད་རེད་གསུང་ཡས་དེ། མ་འོངས་པ་འོས་བླུགས་པའི་སྐབས་ལ་མི་མང་གིས་སུ་བདམས་མ་བདམས་དེ་མི་མང་གི་ལག་པ་སྒང་ལ་ཡོད་རེད་གསུང་གི་ཡོད་རེད་མ་གཏོགས་ཅིག་མི་མང་ཡར་ལངས་ནས་ངོ་རྒོལ་བྱེད་དགོས་རེད་ཟེར་ནས་དེ་གསུང་གི་ཡོད་མ་རེད། ཁྱེད་རང་ཚོ་གོ་བ་ལོན་སྟངས་ལེན་སྟངས་དེ་མ་ནོར་བ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་སོ་སོའི་གི་ཕར་ཕྱོགས་ནས་གཅིག་གསུང་ཡོང་དུས་འདི་འདོད་པ་མ་མཐུན་ན་ཨ་ནི་སོ་སོའི་གི་འདོད་པ་དང་མཐུན་ཅིག་འགྲེལ་བཤད་བརྒྱབ་ནས། མི་ཕར་ཕྱོགས་དེ་གི་ཀླད་པའི་ནང་ལ་མར་འཛུལ་ནས། འདི་ཆོག་གི་མ་རེད། འདི་འགྲེལ་བཤད་ལོག་པ་བརྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས། འདི་གཅིག་ཞུས་ན་བསམས། དེ་ནས་སྲིད་སྐྱོང་གིས་ག་རེ་ཟེར་ཡ་མི་མང་ལ་ཡ། ད་དྲི་བ་ཡིན་ན་ཅིག་མང་པོ་ཞིག་ལབ་ཤག་ད་ངས་དེ་ནང་དོན་ཆ་ཚང་བ་ཅིག་གོ་ཆོད་མ་སོང་། གང་ལྟར་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས་ད་ང་ད་ལྟའི་བཀའ་ཤག་དང་སྲིད་སྐྱོང་འདི་དང་བཀའ་ཤག་གི་སྤྱི་མོས་ཀྱི་ཐོག་ནས་གནས་ཚུལ་འདི་གཙང་མ་ཡིན་པ་ཅིག་ལ་ཚ་ཚ་བ་ཅིག་ལ་ད་ང་ཚོ་གོམ་པ་མདུན་སྤོས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་རྙོག་དྲ་རྙིང་པ་རྐྱང་རྐྱང་ཅིག་ལ་ལག་པ་ཟིན་བསྡད་པ་ཡིན་ན་རྒྱ་ནག་ལ་ཁ་གཏད་བྱེད་ཡ་ཅིག་དང་ཕར་བཞག་ང་རང་ཚོ་གི་སྤྱི་ཚོགས་རང་ལ་མགོ་འཁོར་ནས། དཔེར་ན་ད་རིང་གི་དུས་ཚོད་འདི་ད་རིང་ང་ཚོ་དྲི་བ་འདི་ཚོ་སླེབས་པ་ཡིན་ནའི་སྤྱི་ཚོགས་ཡག་རུ་ག་འདྲས་བཏང་དགོས་ཀྱི་རེད། འཕེལ་རྒྱས་ག་འདྲས་བཏང་དགོས་ཀྱི་རེད། བཟང་ཕྱོགས་ཀྱི་འགྱུར་བ་ག་འདྲས་བཏང་དགོས་ཀྱི་རེད་ཟེར་ན་དྲི་བ་བཏང་པ་ཡིན་ན་ངས་ལན་ཞིག་བརྒྱབ་པ་ཡིན་ནའི་ཁྱེད་རང་ཚོ་ལ་ཕན་ཐོགས་ཡ་ཅིག་རེད། དྲི་བ་འདིའི་རིགས་འདི་བཏང་ཡོང་དུས་ཙམ་པ་ལ་སྤྱི་ཚོགས་ལ་གནོད་ཡ་དང་དཀྲུག་ཡ་ཅིག་མ་གཏོགས་ཅིག་གིས་ཕན་གྱི་ཡོད་མ་རེད། འདི་བསམ་བློ་བཏང་དགོས་ཀྱི་རེད། དྲི་བ་བཏང་མཁན། བྱས་ཙང་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས། གྲོས་ཚོགས་ནང་ལ་ཡང་བསྐྱར་མ་སླེབས་ཡ་རེ་བ་རྒྱག་གི་ཡོད། གལ་སྲིད་སླེབས་པའི་དབང་དུ་བཏང་པ་ཡིན་ནའི་རེད། བཀའ་ཤག་གི་ངོས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་གི་དོན་ཚན་གཉིས་དེ། ཤོག་གྲངས་གཉིས་དེ་ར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 ེ་བྱས་ནས་མར་འགྲེལ་བཤད་རྒྱག་ཡ་རེད། ཁ་སང་སྔོན་མ་ནས་གྲ་སྒྲིག་བྱས་ནས་གྲོས་ཚོགས་འགོ་ཚུགས་པ་ནས་བྱས་ནས་མཇུག་མ་བསྡུས་བར་དུ་ཤོག་གུ་གཉིས་དེ་ཨམ་པ་ནང་འཁྱེར་གྱི་ཡིན། མ་འོངས་པ་ཡིན་ན་འདི་དགོས་གལ་བྱུང་བ་ཡིན་ན་གྲོས་ཚོགས་ནང་ལ་ཡིན་ནའི་བཤད་ཀྱི་ཡིན་ཟེར་ནས་མི་མང་ནང་ལ་ད་ལྟ་ཁྱེད་རང་ཚོ་དྲི་བ་དྲིས་པ་ནང་བཞིན་བྱས་ནས་ཡང་བསྐྱར་དྲི་བ་དྲིས་པ་ཡིན་ན་ད་ལན་འདི་ལས་ལྷག་ཞིག་ང་ལ་རྒྱབ་ཡ་གང་ཡང་མེད་ཟེར་ནས་འདི་གསལ་པོ་ཞུ་གི་ཡོད། དེ་ནས་བོད་ནང་ལོགས་ལ་ཡང་ད་ཅིག་བོད་ནང་ལོགས་ཀྱི་གནས་ཚུལ་དེ་ཞེ་དྲག་ཐོན་གྱི་མེད་པ། ཡུ་གུར་གྱི་གནས་ཚུལ་དེ་ཤུགས་ཆེན་པོ་ཅིག་ཐོན་གྱི་ཡོད་པ། ད་བོད་ནང་ལོགས་ཀྱི་གནས་ཚུལ་ཐོན་མི་དགོས་ཡ་དེ། རྒྱུ་མཚན་ག་རེ་གི་ཐོག་ནས་བཤད་ཀྱི་ཡོད་རེད་ཟེར་ན། སྲིད་སྐྱོང་གི་ལབ་ཡས་འདི་ལ་གདེང་ཆ་མེད་པ་ཟེར་ནས་བཤད་སོང་། གདེང་ཆ་མེད་པ་ཟེར་ནས་བཤད་སོང་། ངས་གདེང་ཆ་ཡོད་མ་རེད་ཟེར་ནས་དུས་ནམ་ཡང་ལབ་མེད་ད། ངས་ཀྱི་བཤད་མེད་མགྱོགས་ཀྱི་ཚིག་འདི་ཚོ་ངའི་ཁ་ནང་བླུགས་ན་ཏག་ཏག་བསྡད་ཀྱི་མ་རེད། ངས་ཀྱི་ཆབ་སྲིད་ཀྱི་གོ་ཡུལ་ཡོད་མ་རེད་ཟེར་ལས་འགུལ་སྤེལ་ས་ལ། སི་པེ་སི་ཡོད་མ་རེད་ཟེར་ལབ་ཀྱི་ཡོད། གདེང་ཆ་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད། གདེང་ཆ་ཡོད་ནི་བོད་ནང་ལ་ཡོད་མཁན་ཚོ་གི་ལས་འགུལ་སྣ་ཚོགས་ཅིག་སྤེལ་གྱི་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་འཚེ་མེད་ཞི་བའི་གི་ལས་འགུལ་སྤེལ་མཁན། འཚེ་མེད་ཞི་བའི་གི་ཐོག་ནས་འཐབ་རྩོད་བྱེད་མཁན་མ་འདྲ་མང་པོ་ཞིག་བྱུང་ཡོད་རེད། དཔེར་ན་པོ་རོ་ཕེ་སར་ཇིན་ཤཱབ་ཟེར་མཁན་ཅིག་ཨ་མི་རི་ཀ་Einstein Institution་གི་ཁོ་རང་གི་ཐབས་ཇུས་མི་འདྲ་བ། ཊེག་ཊིག་དང་དེ་འདྲའི་གྲངས་ཀ་མ་འདྲ་198ཐོ་བརྒྱབ་ཡོད་རེད། ཡིན་ནའི་བོད་ནང་ལོགས་ལ་དེང་སང་གི་མི་མང་གི་རྣམ་དཔྱོད་བེད་སྤྱོད་བཏང་ནས་སྤེལ་ཚོ་190ལས་བརྒལ་ནས། 198ལས་བརྒལ་ནས་རྣམ་དཔྱོད་གསར་པ་དེ་འདྲ་བཏོན་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། ཅིག་གིས་བོད་ནང་ལོགས་ལ་ཡ་ཅིག་མིའི་གི་སེམས་ཤུགས་ཆག་བསྡད་པ་དང་དེ་འདྲས་མ་རེད། སེམས་ཤུགས་ཆག་ཡ་འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཁྱེད་རང་ཚོ་གི་དྲི་བ་འདི་འདྲ་པོ་དེ་འདྲས་བཏང་ཡོང་ན། ཨ་ནི་མི་ནང་སེམས་ཤུགས་ཆག་གི་ཡོད་རེད། བོད་ནང་ལ་ཡོད་མཁན་ཚོ། ཨ་ཁ་ད་དེ་ཚོ་དྲན་ག་དེ་དེ་འདྲས་ཅིག་ཤེས་ཀྱི་མི་འདུག་བ་བསམ་བསམ་འདྲ་པོ་ཅིག་ཡོད་རེད་བ། འོ་འདུག་བྱས་ནས་བོད་ནང་ལ་བསྡད་མཁན་སེམས་ཤུགས་ཆག་གི་ཡོད་རེད་མ་གཏོགས། ཅིག་གིས་ད་ལྟ་བོད་ནང་ལོགས་ལ་གནས་སྟངས་ལ་བརྟེན་ནས་བོད་ནང་ལོགས་སེམས་ཤུགས་ཆག་གི་ཡོད་མ་རེད་ད། འདི་རེད། དེ་ཡིན་དུས་ད་ལྟ་བོད་ནང་ལོགས་ལ་ཡ། གོ་ཡུལ་དེ་མི་འདུག Political space མི་འདུག་ག་རེ་ཟེར་ན། ང་རང་རང་ལུས་མེ་སྲེག་བཏང་དགོས་ཀྱི་ཡོད་པ་ཡིན་ནའི། ང་ད་གཅིག་བྱས་ན་ཤི་སྲིད་ཀྱི་རེད། ང་མེ་བཏང་། ཡང་མིན་ན་ང་རྨས་སྐྱོན་བྱས་ནས་ལྷག་སྲིད་ཀྱི་རེད། ཡིན་ནའི་ངའི་ནང་མི་ཚང་མ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ངའི་ནང་མི་ཚང་མ་མྱང་གི་ཡོད་རེད། འདི་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ད་ལྟ་བོད་ནང་ཐོན་ཐུབ་ཀྱི་མི་འདུག་ཟེར་བ། ད་ཡུ་གུར་ནང་ལོགས་ལ་གནས་སྟངས་དེ་རྦད་མ་འདྲ་རེད། རེད་བ། རྒྱ་ཆེ་ཆུང་གི་ཐོག་ནས་མ་འདྲ་རེད། ཨ་ནི་རྒྱལ་སྤྱིའི་གི་དོ་སྣང་སྤྲད་སྟངས་ཀྱི་ཐོག་ནས་མ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ཡ་གནས་ཚུལ་འདི་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་དེ་གི་ཞེ་པོ་ཞེ་པོ་ཅིག་ཁྱད་པར་བཟོ་ཡ་གང་ཡང་ཡོད་མ་རེད། ངས་ཡུ་གུར་ཁོང་ཚོ་ལ་ལབ་ཀྱི་ཡོད། རེད་བ། སྐབས་རེ་བོད་ཀྱི་གནད་དོན་ཆེ་རུ་ཆགས་ཀྱི་རེད། སྐབས་རེ་ཡུ་གུར་གནད་དོན་ཆེ་རུ་ཆགས་ཀྱི་རེད། སྐབས་རེ་ཧུ་གུ་ག་རེ་ཟེར། ཧོང་ཀོང་གི་གནད་དོན་ཆེ་རུ་ཆགས་ཀྱི་རེད། སྐབས་རེ་ཐའེ་ཝན་གྱི་གནད་དོན་ཆེ་རུ་ཆགས་ཀྱི་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་བསྡད་བསྡད་ཀྱི་མ་རེད། ད་ལྟ་ཨ་ལས་བོད་ཀྱི་གནད་དོན་ལྷག་པ་ཁོ་རང་ང་ཚོ་གཟི་བརྗིད་རེད་བ། ལོ་63གྱི་རྗེས་ལ། བཙན་བྱོལ་ནང་སླེབས་པའི་རྗེས་ལ། ད་གིན་ངས་ཞུས་ཡིན་པ། འཐབ་རྩོད་བྱེད་མཁན་མང་པོ་ཡོད་རེད་འཛམ་བུ་གླིང་འདིའི་ནང་ལོགས་ལ། ཡིན་པ་ཡིན་ནའི་བོད་པ་ནང་བཞིན་མི་གྲངས་ཉུང་འདི་ག་ཙམ་མ་གཏོགས་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལ་བརྟེན་ད་ལྟ་ཡིན་ནའི་ང་ཚོ་ཚ་ཚ་འུར་འུར་བྱས་གནས་བསྡད་འདུག་ཨ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ། དྲི་བ་འདྲ་མི་འདྲ་བཏང་ཡོང་དེ་བྱས་ན་ང་ཚོ་འཐོར་ཡག་གི་རེ་བ་འདྲ་ཞིག་བསྡད་ཀྱི་ཡོད་ན་མ་གཏོགས། ཅིག་གི་གཞན་པ་ང་ཚོ་ཚ་ཚ་འུར་འུར་སྒང་འགྲོ་དགོས་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ཡ་འདི་བསྡུར་དགོས་ཡག་གི་གནས་ཚུལ་གང་ཡང་ཡོད་མ་རེད། ང་ཚོ་དངོས་ཡོད་ག་རེ་ཡིན་པ་དེ་ཤེས་ཀྱི་ཡོད་རེད། བོད་ནང་ལོགས་ད་ལྟ་ཁྱེད་རང་ཚོ་གི་ཁྱེད་རང་ཚོ་ལ་མར་བཤད་པའི་སྐབས་ལ་ཤེས་ཀྱི་ཡོད་རེད། གཞུང་སོ་སོ་སོ་ལ་ཡ་ཕྱི་སྲིད་ལས་ཁུངས་བཤད་ག་འགྲོ་བའི་སྐབས་ལ་ཤེས་ཀྱི་ཡོད་རེད། ཉན་ཞིབ་སྐབས་ལ་བོད་ནང་ལོགས་གནས་ཚུལ་ག་རེ་ཡིན་པ་དེ་ཤེས་བསྡད་ཀྱི་ཡོད་རེད། དེང་སང་ག་ཚོད་ཐོན་གྱི་འདུག་ཚགས་པར་ནང་ལོགས་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ལོགས་ལ་བསྐྱར་ཞིབ་བྱེད་དགོས་ཡག་གི་གནས་སྟངས་དེ་ཡོང་གི་འདུག་བ། མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བོད་གནད་དོན་བརླག་ཡོད་མ་རེད། ཁོ་ཆེ་ཆུང་ཅིག་གང་ལྟར་ང་ཚོ་ཁ་གཏད་བཅག་ས་གཅིག་རྒྱ་ནག་རེད། ཁོ་ཡུ་གུར་ལ་བྱེད་ཀྱི་ཡོད་ན་རེད། བོད་པ་ལ་བྱེད་ཀྱི་ཡོད་ན་རེད། སོག་པོ་ལ་བྱེད་ཀྱི་ཡོད་ན་རེད། ཧོང་ཀོང་སྒང་ལ་བྱེད་ཀྱི་ཡོད་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ང་ཚོ་ཁ་གཏད་བཅག་ས་དེ། བྱས་ཙང་འདི་ང་ཚོ་འགྲན་བསྡུར་བྱེད་ཡག་གི་སྐད་ཆ་མ་རེད། རེད་བ། དེ་ཡིན་དུས་བོད་ནང་ལོགས་ཀྱི་གནས་ཚུལ་དང་གཞན་པ་གི་གནས་ཚུལ་དེ་ཚོ་གནས་སྟངས་སོ་སོ་སོ་ལ་དཔག་པའི་གི་འགྱུར་བ་འགྲོ་བསྡད་ཀྱི་རེད། འདི་སྒང་ལ་ཡ་ཨ་ནི་ངས་གདེང་ཆ་མེད་པ་རེད་ཟེར་ནས། བོད་ནང་ལོགས་ལ་གདེང་ཆ་མེད་པ་རེད་ཟེར་ནས་ངས་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད། ད་རིང་ངས་ལན་རྒྱབ་དུས་ཡང་ཁྱོད་ཚོ་དེ་ནས་བཅད་གཏུབ་བྱས་བྱས་ཡང་བཏང་མདོག་ཁ་པོ་རེད། གཅིག་བྱས་ན། ཡིན་ནའི་འདི་གང་ཚང་དེ་འགྲོ་གི་རེད་ད། མི་མང་ལྐུགས་པ་མ་རེད་ད། གང་ཚང་དེ་འགྲོ་གི་རེད་ད་ཞེས་ཤེས་པ་བྱས། ད་ས་2014 15་གི་སྐད་ཆ་དེ་ནས་བཤད་ཡོང་གི་རེད། དུས་འཁོར་དབང་ཆེན་ཕྱི་འགྱངས་ཟེར་ཡོང་དུས་ད་འདི་ངས་ལན་རྒྱག་ཡ་འདོད་པ་མེད། དེ་ཚོ་སྒྲུང་ཚང་མ་རྫོགས་ཚར་རེད། ད་གད་སྙིགས་མར་སྔོག་མར་སྔོག་མར་སྔོག་ནས་ཕན་གི་མ་རེད། ངས་དེ་འདི་ཞུ་དགོས་ཡ་དེ་ཞུ་བྱས་ཡོད། དེ་ནས་ག་རེ་ཟ། གདན་ས་ཆེན་པོ་ལ་ཡ་གཞུང་ཆེན་འདི་ཚོ་ལྟ་ཡ་འདི་ཚོ་མི་ཚེ་སྐྱེལ་ཡ་རེད་ཟེར་མཁན་ཚོ་རེད། དེ་ངས་དུས་ནམ་ཡང་ལབ་མ་མྱོང་། ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གདན་ས་ཆེན་པོ་ནང་ལོགས་ལ་གཞུང་ཆེན་གཟིགས་ཀྱི་ཡོད་དུས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་ཚོགས་ཀྱི་གནས་སྟངས་ཆུང་ཆུང་དེ་ཚོ་ད་གོ་བ་ལེན་མ་ཐུབ་ཡ་ཡོད་མ་རེད་བ། རྒྱུ་མཚན་ལྟ་མ་ཐུབ་ཡ་ཡོད་མ་རེད་བ། གཞུང་ཆེན་པོ་གཟིགས་དུས་ཙམ་པ་ལ་དཔེ་ཚད་མ་དང་དབུ་མ་དང་དེ་འདྲའི་གི་ཐོག་ནས་གཟིགས་དགོས་ཀྱི་ཡོད་རེད་བ། ང་གཞུང་ཆེན་པོ་ལྟ་མ་མྱོང་ད། རེད་བ། རྒྱུ་མཚན་དང་ལྡན་པའི་ཐོག་ནས་གཟིགས་དགོས་ཀྱི་ཡོད་རེད། དེ་གཟིགས་དགོས་ཀྱི་ཡོད་དུས་ཙམ་པ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་ཡིན་ནའི་དཔྱད་པ་ཚད་དང་ལྡན་པ་ཅིག་བྱས་ནས། དེ་བྱེད་མ་ཐུབ་པའི་གལ་ཡོད་མ་རེད་བ། དེ་ཚོ་དྲན་པ་དེ། འཇིག་རྟེན་གྱི་བྱ་བ་ཆུང་ཙག་ཚོ་ལ་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་དཔེ་གཏིང་ཟབ་པོ་ཚོ་གང་བྱེད་ཐུབ་ཀྱི་ཡོད་པ་ཡིན་ན་དེ་བྱེད་མ་ཐུབ་པ་ཡོད་མ་རེད་བ་ཞེས་དེ་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་ ཨ་ནི་ངས་གཞུང་ཆེན་པོ་ལྟ་མཁན་ཚོ་མི་ཚེ་སྐྱེལ་ཡ་རེད་ཟེར་ནས་དུས་ནམ་ཡང་ལབ་མ་ཡོང་ད། ངས་ལབ་མ་མྱོང་བ་ཚོས་ངའི་ཁ་ནང་ཚིག་བླུགས་མ་ཡོང་བ་ཞིག་ལབ་ཀྱི་ཡོད། ད་བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་གཅིག་བརྒྱ་ཆ་10་དང་གཅིག་ཁྱེད་རང་བྱེད་ཐུབ་ཀྱི་རེད་མ་ཐུབ་རེད། འདི་མ་ནི་ཁུངས་སེ་དྲི་བ་དེ་ཆ་ཚང་བ་ཅིག་ཚང་མ་སོང་། ངས་མགོ་ཚོས་མ་སོང་། ག་རེ་ལབ་དགོས་ཡོད་མེད་གང་ཤེས། གང་ལྟར་བོད་ནང་ལོགས་ལ་2009་ནས་བྱས་བྱས་རེད་བ། ད་གང་ལྟར་ཉེ་བའི་ཆར་བར་དུ་ཅིག་གི་བོད་མི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གྲངས་ཀ་བརྩིས་ཡས་དེ་159་རེད། 159་གིས་རང་ལུས་མེར་སྲེག་བཏང་ཡོད་རེད། འདི་གའི་ཚང་མ་ལོག་གི་རེ་བ་དེ་ག་རེ་ཟེར་ན། བོད་ཀྱི་དཀའ་རྙོག་འདིའི་སྒང་ལ་རྒྱ་ནག་གཞུང་གིས་ཅིག་དོ་སྣང་སྤྲད་བྱས་དཀའ་རྙོག་ཅིག་སེལ་རོགས་བྱེད་ན་བསམ་ཡ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འདི་ལ་ཡང་དོ་སྣང་ཞིག་སྤྲད་བྱས་ང་ཚོ་བོད་པ་ལ་རྒྱབ་སྐྱོར་ཞིག་བྱེད་རོགས་ཟེར་ན་བསམ་ནས་དེ་འདྲའི་ཅིག་གི་ཀུན་སློང་གི་ཐོག་ནས་བྱས་བཞག་ཡོད། འུ་ཐུག་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་སྐྱིད་དྲགས་ནས་རང་ལུས་མེར་སྲེག་བཏང་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་བོད་ནང་ལོགས་ལ་མི་ཚོས་ཀྱི་སྲོག་བློས་བཏང་བྱས་ཚོ་བསམ་བློ་བཏང་ནས་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་སོ་སོའི་གི་བོད་སྤྱི་པ་ལ་ཕན་ཐོགས་ཡག་གི་ལས་འགན་ག་རེ་སྒྲུབ་དགོས་འདི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་སྤྱི་ཚོགས་གཏོར་ཡག་གི་ལས་འགན་ག་རེ་སྒྲུབ་དགོས་འདི་བསམ་བློ་བཏང་ན་འགྲིག་གི་ཡོད་མ་རེད་ཞེས་ནས་འདི་ཞུ་ཡ་འདོད་པ་བྱུང་སོང་། ད་དེ་ནས་གཉིས་པ་དེ་ལུང་རྟོགས་ལགས་རེད། རྒྱབ་ལ་མ་བཤད། ཨ་ནི་མདུན་ལ་བཤད་ཤོག་ཟེར། ཨ་ནི་ཁྱེད་རང་ད་རིང་མདུན་ལ་བཤད་མཁན་ཅིག་ཆགས་པ་རེད། ཡག་པོ་རེད། ཁྱེད་རང་མི་ཁ་རི་ཁ་ཐུག་དེ་ཡོང་སྐད་ཆ་དྲིས་བྱས་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཁྱེད་རང་གིས་འདི་ལབ་བཞག་ལབ་སོང་། ད་ལྟ་བར་དུ་གོང་ས་མཆོག་ལ་ཡང་མཚན་ཤས་བཟོ་མཁན་ཚོ། ཨ་ནི་ཁྱེད་རང་གིས་སྔོན་མ་བསྒྲགས་གཏམ་འདི་ནང་ལོགས་ལ་ཡང་ཨ་ནི་བདེ་སྲུང་དང་འབྲེལ་བ་ཡོད་པའི་དོན་ཚན་ག་པར་ཡིན་ཞེ་ན་དེ་ལབ་བཞག་ཟེར་ཡ་དང་། ཨ་ནི་དེའི་རྗེས་ལ་ཡང་བཀའ་ཤག་གི་གསལ་བསྒྲགས་ཚོ་གསལ་བཤད་བཀའ་ཤག་གི་གསལ་བསྒྲགས་ཅིག་སྤེལ་ཡོད་རེད། དེའི་ནང་ལོགས་ལ་དེ་འདྲ་བྱས་ནས་ལབ་བཞག་བྱས་ནས། འདུག་བྱས་ནས་ལབ་ཡ་དེ་ལ་ཡང་འདིའི་གདོང་ལེན་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ག་འདྲས་བྱེད་ཀྱི་ཡོད་མེད། འདི་ངས་ད་ལྟ་འདི་ཞུ་གི་མ་རེད། འདི་ང་ཚོ་བདེ་སྲུང་གི་ལས་ཀ་རེད། རེད་བ། འདི་ང་ཚོ་ག་འདྲས་བྱེད་དགོས་ཀྱི་འདི་ང་ཚོ་ལྟ་གི་རེད། ང་ཚོ་ལྟ་བསྡད་ཡོད། སྲུང་བསྡད་ཡོད། རེ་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 བྱས་ནས་ཧ་གོ་གི་ཡོད། ད་འདི་སྡིག་པ་རང་ཚར་ལབ་མཁན་དེ་ད་ལྟ་གཞི་ནས་ཧ་གོ་སོང་། ཁོ་ག་ཚོད་སྔོན་མ་ཡོད་རེད་ཟེར་ཡ་ཅིག་ཧ་གོ་གི་ཡོད་རེད། ད་དེ་ན་གཅིག་པ་གཅིག་རྐྱང་རེད། ད་རིང་འདིར་ཡོང་བྱས་ཡང་ང་ཁྱེད་རང་མཉམ་དུ་པར་རྒྱབ་པ་ཡིན་ན་འོ་སང་ཉིན་ཁོ་ག་རེ་ཟ་ལུང་རྟོགས་ཟེར་མཁན་དེ་མཉམ་དུ་པར་རྒྱབ་ཤག་ལབ་ཀྱི་རེད་བ། དེ་ནང་བཞིན་བྱས་ནས་ངས་དེ་ཉིན་མོ་དེ་ཧ་མ་གོ་བ་རེད། སྡིག་པ་རང་ཚར་ལབ་མཁན་དེ་སུ་ཡིན་མེད། ཁོ་རང་གིས་ད་ངོ་སྤྲོད་བྱས་པ་རེད། ད་ང་ཚོ་ཁོ་ག་པར་ཡོད་མེད་ཧ་གོ་གི་རེད་ད། སྔོན་མ་སྡིག་པ་རང་ཚར་ལབ་མཁན་ཅིག་ཡོད་པ་ཧ་གོ་གི་རེད། པར་མཐོང་གི་ཡོད་རེད། མིང་ངོ་མ་ཧ་གོ་གི་མ་རེད། ས་གནས་ག་པར་བསྡད་ཡོད་མེད་ཧ་གོ་གི་མ་རེད། ད་ཁ་སང་ཁོ་རང་ཕྱི་དྲགས་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྡིག་པ་རང་ཚར་སུ་ཡིན་མེད་ག་པར་བསྡད་ཀྱི་ཡོད་མེད་ང་ཚོས་ཧ་གོ་ཚར་རེད། དེ་མ་འོངས་པ་ང་ཚོ་གདོང་ལེན་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོས་ལྟ་གི་རེད་ཟེར། ཨ་ནི་འདི་སྤྱི་འཐུས་ལྷན་ཁང་ནང་ལོགས་ལ་སྤྱི་འཐུས་གཅིག་གིས་ཨ་ནི་མི་ལ་རང་བཙན་དང་ཅི་ཅི་སྐོར་བཤད་སོང་ཟེར་ཡ་དེ། མི་ལ་རང་བཙན་དང་ཐོགས་མེད་གཉིས་ལ་ཡི་གེ་བཏང་གི་ཡིན་པས་ལབ་པ་རེད། རེད་བ། དེ་སྐད་གྲགས་ཡིན་མིན་མི་ཤེས། གང་ལྟར་གཅིག་གིས་ལབ་པ་རེད། རེད་བ། མཁན་པོ་སྐད་གྲགས་སྤྱི་འཐུས་མཁན་པོ་སྐད་གྲགས་ཡིན་མིན་མི་ཤེས། གང་ལྟར་གཅིག་གིས་ལབ་པ་རེད། དེའི་ཚང་མ་ལ་ང་ཚོས་ཞུས་བཞག་ཡོད། དེ་ང་ཚོ་ཕར་ཡི་གེ་བཏང་གི་ཡིན། ཡིན་ནའི་ཕ་གིའི་གྲོས་ཚོགས་ནང་ལོགས་ལ་བཏོན་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་མི་ལ་རང་བཙན་གཅིག་པོ་རེད་པས། གཞན་པ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་འདུག་མི་འདུག་ཚོགས་ཁང་འདི་ནང་ཚུད་པའི་གི། དེ་འདྲ་ཡོད་པ་ཡིན་ན་ཚང་མའི་མིང་སྟོན་དགོས་རེད་བ། ག་རེ་བྱས་ནས་མི་གཉིས་གཅིག་པོ་མིང་སྟོན་དགོས་རེད། དེ་མིང་སྟོན་མཁན་དེ་གའི་དྲང་པོ་རེད་པས། དེ་རྒྱབ་ལྗོངས་ཀུན་སློང་ག་རེ་རེད། དེའི་བསམ་བཏང་དགོས་འདུག་བ། ཡིན་ནའི་ང་ཚོའི་གྲོས་ཚོགས་ལ་ཁས་ལེན་བྱས་པ་ནང་བཞིན་ཁོ་གཉིས་གཉིས་ལ་ཡི་གེ་བཏང་གི་ཡིན་ཟེར་ཡ་དེ་ང་ཚོས་བཏང་བཞག་ཡོད་ཟེར་ཡ་དེ། དེ་ནས། སྡིག་པ་རང་ཚར་ཟེར་ཡ་དེ་བཤད་ཚར་བ་བྱས། མིང་ཁོ་རང་སྡིག་པ་རང་ཚར་རེད་འདུག་བ། དེ་ནས་ཀརྨ་བློ་གྲོས་ཀྱིས་དྲི་བ་དྲིས་ཡ་དེ་ཁྱེད་རང་གིས་གསུང་ཡ་དེ་བདེན་པ་རེད། ཁྱེད་རང་གི་ཕྲུ་གུ་གསུམ་ཡོད། ཕྲུ་གུ་གསུམ་ཡོད་པ་དེ་བྱས་རྗེས་རེད། ལྔ། འོ་ལྔ་ཡིན་ན་ད་ག་འདོད་བྱ་དགའ་ཕུལ་དགོས་པ་རེད་འདུག་བ། དེ་བཞིན་དེ་ང་རང་ལ་ཕྲུ་གུ་གཅིག་མ་གཅིག་བྱུང་མ་སོང་། འདི་ལ་ང་ལ་བརྡ་འདྲ་བོ་བཏང་གི་ཡོད་ན་ནི་གང་ཤེས། གང་ལྟར་ཞུ་བ་རེད། ངའི་ནང་མི་གིས་བོད་པའི་མི་འབོར་ལ་ཡག་ཐག་ཆོད་ཅིག་ཞབས་ཞུ་བཞག་ཡོད་མ་གཏོགས་ཅིག་ངའི་ཕ་མ་གཉིས་ལ་ཕྲུ་གུ་དགུ་ཡོད་རེད། ད་ལྟ་ང་ལ་ཚ་བོ་ཚང་མ་ཁོ་རང་15་ཡོད། དེ་བྱས་ཙང་ངའི་ནང་མི་གིས་ཞབས་ཞུ་ཞུ་དགོས་དེ་བྱ་དགའ་ཡག་མོ་ད་དེ་གོ་བརྡ་བཏང་གི་ཡོད་ན་ནི་ངས་དེ་ལན་རྒྱག་དགོས། དེ་གོ་བརྡ་བཏང་གི་མེད་ན་ནི་ཡང་དགོངས་དག་ཞུ་ཡ་ཡིན་ན། ཁྱེད་རང་གིས་ལྷག་བསམ་རྣམ་དག་བྱས་ནས་གསུངས་པ་རེད། ཁྱེད་རང་རང་ཁྱེད་རང་ཕ་མ་གཉིས་དང་ཕྲུ་གུ་ལྔ་ཚང་མ་ལོག་ལ་འདི་ཕུལ་གི་ཡོད་ཟེར་ཡ་དེ་དཔེ་མི་སྲིད་ཡག་པོ་རེད། ད་མ་ཕུལ་མཁན་ཚོ་གིས་བསམ་བློ་བཏང་ནས་ཁོ་རང་ནང་བཞིན་བྱས་ནས་ཚང་མ་ལོག་ཕུལ་ཐུབ་པ་བྱུང་ན་ཡག་པོ་འདུག་བ། འདུག་བྱས་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡིན། ད་ཡིན་ནའི་དྲི་བ་གཙོ་བོ་དེ་ག་རེ་ཟེར་ན་ཁེ་ན་ཌ་ཌོ་ལར་ནང་ལོགས་ལ་ཕུལ་བཅུག་རོགས་གྱིས་ཟེར་གསུང་ཡ་དེ་རེད། དེ་ངས་ཀྱི་འགྱུར་བ་བཏང་ཤེས་ཀྱི་མ་རེད། དེ་སྒྲིག་གཞི་འགྱུར་བ་བཏང་དགོས་རེད་དང་པོ། སྒྲིག་གཞིའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན་ཨ་སྒོར་ལབ་ཡོད་རེད། ཨ་སྒོར་ལབ་དུས་ཙམ་པ་ལ་ཨ་སྒོར་གྱི་ཚད་དེ་ག་རེ་བབས་ཀྱི་ཡོད་པ་ཡིན་ནའི་ཁེ་ན་ཌ་ནང་ལོགས་ལ་ཌོ་ལར་གྱི་ཚད་དེ་ཕུལ་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་འདི་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ལ་ཆག་ཡང་འདྲ་བོ་ཅིག་སྤྲད་པ་ཡིན་ནའི་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་འདི་སྤྲད་པ་ཡིན་ན་ངས་སྒྲིག་གཞི་འགལ་བའི་ལས་ཀ་བྱེད་ཀྱི་ཡོད་རེད། དེ་བྱས་ཙང་ངས་བཀའ་བཏང་ཤེས་ཀྱི་མ་རེད། ད་གཞུང་མང་སྒྲིག་གཞི་ལ་ཡང་འགྱུར་བ་བཏང་བྱས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཁྲིམས་བཟོ་མཁན་སྤྱི་འཐུས་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་འགྱུར་བ་བཏང་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཁེ་ན་ཌ་གི་ཡུ་སྒོར་ནང་ལ་སྤྲད་ན་འགྲིག་གི་རེད། ཨ་ནི་ཡུ་སྒོར་དེ་གི་ཚད་དེ་འདྲས་ཅིག་བཟོ་དགོས་ཀྱི་རེད་ཟེར་ནས་བཟོས་པ་ཡིན་ན་ནི་མི་ད་ག་རང་ཕྱིན་འགྲོ་ཡ་རེད། དེ་ང་ཚོ་ཞུ་ཡ་གལ་དགོས་ཀྱི་ཡོད་མ་རེད། ད་ཡིན་ནའི་དེའི་བྱུང་རིམ་འདྲ་བོ་དེ་ངས་སྙིང་བསྡུས་ཅིག་ཞུས་པ་ཡིན་ན་ངས་གང་ཤེས་པ་དེ་གཞི་བཟུང་བྱས་ནས་བཤད་པ་ཡིན་ན། དེ་ཉིས་སྟོང་ཕལ་ཆེར་བཞི་ལྔ་དྲུག་དེ་བ་ལ་ཡ། དེ་དུས་ཙམ་པ་ལ་ཁེ་ན་ཌ་གི་ཌོ་ལར་དང་ཨ་རིའི་ཌོ་ལར་གཉིས་འདྲ་བོ་འདྲ་བོ་འདྲ་ཆགས་ཏེ། དེ་ཡིན་དུས་ཨ་ནི་ཨ་རིའི་ཌོ་ལར་དང་ཁེ་ན་ཌ་ཌོ་ལར་འཛའ་ཐང་གཅིག་པ་འདྲ་བོ་བྱེད་དུས་ཨ་ནི་ཁེ་ན་ཌ་ཌོ་ལར་ལ་གཅིག་པ་སྤྲད་ན་འགྲིག་གི་ཟེར། ཨ་ནི་དེའི་ཉིན་མོ་ནས་ཕྱིན་ནས་འདི་འདྲ་འདྲ་བོ་ཆགས་ཕྱིན་འདུག་བ། ས་གནས་ཚང་མ་ལོག་ལ། ཨ་ནི་ཀལ་ཀ་རི་ལ་དེ་ག་ཆགས། ད་ད་ལྟ་རྩོད་པ་རྒྱག་ཡས་དེ་ག་རེ་ཟེར་ན་ཁེ་ན་ཌའི་ཌོ་ལར་ནང་ལ་ཕུལ་དགོས་ཀྱི་ཡོད་དུས་ཙམ་པ་ཉུང་བ་ཕུལ་དགོས་ཀྱི་ཡོད་དུས་ཙམ་པ་ལ་འདི་རྩོད་པ་རྒྱག་གི་ཡོད་རེད་བ། ད་དངོས་གནས་བྱས་ན་ད་ལྟ་ཁྱེད་རང་གཉིས་དང་སྤུ་གུ་ལྔ་ག་ཅིག་ཚང་མ་སྤྲད་ཀྱི་ཡོད་དུས་ཙམ་པ་སྤོབས་པའི་ཐོག་ནས་སྤྲད་པ་རེད། ཨ་ནི་འདི་ལ་ཡ་ཌོ་ལར་17་18ཅིག་གི་ཁྱད་པར་འགྲོ་གི་ཡོད་རེད། ད་གཅིག་བྱས་ན་གཉིས་ཌོ་ལར་20ཅིག་གི་ཁྱད་པར་འགྲོ་གི་ཡོད་རེད། འདི་ཐད་པར་ཕུལ་བ་དེ་ད་དུང་སྤོབས་པ་བྱས་ནས་ཕུལ་གི་ཡོད་ཟེར་ལབ་པ་ཡིན་ན་ད་རིང་ང་ག་ཚོད་དགའ་འགྲོ་གི་རེད། རོ། ད་མར་བཅར་རོགས་བྱེད་དུས་ལས་ཚང་མ་ཡང་ང་ཨ་ཁ་ད་སེམས་ཤུགས་ད་ཞེ་པོ་འདུག་དེ་ཡང་སྒོར་མོ་ཁ་ཤས་ཅིག་ལས་རྩོད་པ་རྒྱག་གི་འདུག་ཨ་བསམ་བསམ་འདྲ་དྲན་གི་འདུག་ཨ། སྲིད་སྐྱོང་ལགས་འདི་དྲི་བ་འདི་ངས་འདི་འདྲ་མ་རེད། ངས་འདི་ག་རེ་ཟེར་དགོས་ཟེར་ན་ཁེ་ན་ཌ་ཡོངས་རྫོགས་ལ་ཡ་ཅིག་ཐུགས་ཕན་གསོས་ན་ཟེར་དགོངས་པ་འདི་བཞེས་ནི་རེད་མ་གཏོགས་ང་སྒེར་སོ་སོ་གི་སྒོར་མོ་26འདི་ཕུལ་མ་ཐུབ་ན་ངས་ན་ནིང་ལོ་ལ་ཕུལ་གི་མ་རེད། ངས་ན་ནིང་ལོ་ཕུལ་ཡ་དེ་འགོ་བཙུགས་པ་དང་ངས་ཁྲིམས་སྲུང་བ་དང་ལམ་སང་ངས་བྱས་རེད། འདི་ངས་ག་རེ་ཟེར་ན་མ་འོངས་པ་མི་མང་ཚང་མ་ལ་ཡ། མ་ཕུལ་མཁན་ཚོ་ངས་ཕུལ་ཐུབ་ཡ་གི་འདི་དགོངས་པ་དེ་ཆེ་བཞེས་བྱས་རེད་བ། བསམ་བློ་ལ་ད་སོ་སོ་སོ་ཞེ་ས་རྒྱག་དགོས་མ་རེད། ད་ངས་དགོངས་པ་བཞེས་ལབ་ཡ་དེ་སོ་སོ་སོ་ཞེ་ས་རྒྱག་གི་ཡོད། ངའི་བསམ་བློ་འདི་བཏང་བ་ཡིན། ད་འགྲིག་གི་འདུག་འགྲིག་གི་འདུག་ངས་ཁྱེད་རང་བསྟོད་ར་བཏང་བ་ཡིན། ད་ཁྱེད་རང་འདི་ཡག་པོ་བྱས་ཤག་ད་ངས་ཞུ་ཆོག་མ་ད་ཞེ་ས་དང་དེ་འདྲའི་སྐད་ཆའི་ཚིག་དེ་འདྲ་ཡར་གླེང་ན་སྲིད་སྐྱོང་རེད་བ། མ་སྲིད་སྐྱོང་རེད། ཡིན་ནའི་ཁྱེད་མི་དྲི་བ་གནང་དུས་ཚང་མ་ལ། ཁ་མི་གསུང་དང་འདི་བློ་ཕམ་པོ་ར་བྱུང་ས། ངས་ཞེ་ས་བྱས་ན་རུ་ག་ན་ང་མི་དོ་བདག་སྒེར་སོ་སོ་སྐད་མི་ཤེས་མཁན་ཅིག་གིས་ཞེ་ས་བྱས་ན་ངས་གུས་ཞབས་ཐུབ་པའི་ཆེད་ཁུལ་རེད། ཡིན་ནའི་ཁྱེད་ཀྱིས་མ་གཟིགས་སྟངས་དང་འདི་ཚོ་ཅིག་དགོངས་པ་བཞེས་སྟངས་འདི་ཚོ་བློ་ཕམ་པོ་ར་ཞིག་འདུག་ད། ད་ལྟ་ངས་ཀྱིས་ང་རང་གི་ཁེ་ན་ཌ་གི་ཡོངས་རྫོགས་དངུལ་འདི་ཅིག་མི་མང་ཕུལ་ཐུབ་ཡ་གི་དེ་འདྲའི་དགོངས་པ་ཞུས་བཞེས་ཡིན་མ་གཏོགས་མི་མང་ང་རང་སྤུ་གུ་ལྔ་ཡོད་ལ་སྤོབས་ཐོག་ནས་ཞུ་གི་ཡོད། དེ་རྒྱུ་མཚན་ལ་རྒྱལ་བ་རིན་པོ་ཆེ་དགོངས་གཞི་རེད། ཡང་དེ་ངས་ང་རང་སྤུ་གུ་ལྔ་ཡོད་ལ་སྤོབས་པ་བྱས་ཏེ་ཁོང་ཚོས་སྲིད་སྐྱོང་ལ་སྤུ་གུ་གཅིག་མ་ཞིག་མི་འདུག་ངས་ཧ་གོ་ར་གོ་མེད། ཁྱེད་ལ་སྤུ་གུ་ག་ཚོད་ཡོད་མེད། དེ་ཁྱེད་དགོངས་པ་བཞེས་སྟངས་བཟུང་ནས་དེ་ཅིག་པོ་ཟི་ཊིབ་ཐིང་ཀིང་ག་གསུངས་ན་དཔེ་ཡག་པོ་འདུག་བསམ་གྱི་འདུག་དེ་ང་རང་དགོངས་ཚུལ་རང་ཡིན། དགོངས་དག་ཞུ་ཡིན། ངས་དེ་མདོར་བསྡུ་ན། ད་ཁྱེད་རང་གི་དགོངས་ཚུལ་ལ་ངས་ཀྱི་བསམ་ཚུལ་བཤད་ཆོག་ཅིག་དེ་ཡིན་དུས་ཙམ་པ་ད་ཡིན་མིན་སྐད་ཆ་བཤད་ཡོང་དུས་ཙམ་པ་གོ་བརྡ་ག་སུ་ལ་བཏང་གི་ཡོད་ག་རེ་བཏང་གི་ཡོད་མེད་ཁྱེད་རང་ཀླད་པའི་ནང་ངས་འཛུལ་ཐུབ་མ་རེད་བ། ད་ཡིན་ནའི་ཁྱེད་རང་གི་གོ་བརྡ་སྤྲད་ཡ་དེ་མི་མང་ལ་སྤྲད་གི་ཡོད་ནའི་དེའི་གོ་བརྡ་འཕྲོད་པ་བྱས་དེ་གས་ང་ཚོ་གིས་བསམ་བློ་བཏང་གི་ཡོད་རེད། དེ་ཁྱེད་རང་གཅིག་པོ་གི་བསམ་བློ་བཏང་བ་མ་རེད། བྱས་ཙང་ངས་ཁ་སང་ད་ནང་ཞོགས་ཀས་ངས་སློབ་ཕྲུག་དེ་ལ་ཞུས་པ་ཡིན། ཁ་སང་སྤྱི་མཐུན་ཚོགས་པའི་རྒྱུན་ལས་ཡོད་ས་ལ་ཞུས་པ་ཡིན། ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་དང་བླངས་དཔྱ་དངུལ་སྒྲིག་གཞིའི་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན། དང་པོ་དེ་བོད་མི་ཡིན་པའི་གི་དན་རྟགས་གསལ་པོ་ཡོད་པ་ཡིན་ན་དང་བླངས་དཔྱ་དངུལ་སྤྲད་དགོས། དང་བླངས་དཔྱ་དངུལ་ལག་དེབ་སྤྲད་དགོས་ཀྱི་རེད་ཟེར་ལབ་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་བཀའ་ཤག་སྐབས་16པའི་གི་ང་ཚོ་བསམ་བློ་གསར་པ་དེ་ག་རེ་བཏང་གི་ཡོད་རེད་ཟེར་ན། གཅིག་ནས་ང་བཀའ་ཤག་ཡར་སླེབས་པ་དང་དང་པོ་འགྱུར་བ་བཏང་ཡ་དེ་དང་བླངས་དཔྱ་དངུལ་གྱི་སྒྲིག་གཞི་སྒང་ལ་འགྱུར་བ་བཏང་བ་ཡིན། བྱས་ཙང་མི་མང་ལ་ཡ་དཔེར་ན་དང་བླངས་དཔྱ་དངུལ་སྤྲད་ཡ་ལ་ཨ་ལས་དང་པོ་ལག་དེབ་ཁོ་རང་བཟོ་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་སྐད་ཆ་མང་པོ་ཞིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་འདི་དཀའ་ངལ་མ་འཕྲད་ཡ་ལ་ད་སྤུ་གུ་སྐྱེས་པ་ནས་བྱས་ནས་ཟླ་བ་6ནས་བྱས་ནས་དང་བླངས་དཔྱ་དངུལ་ལག་དེབ་བཟོ་ན་འགྲིག་གི་རེད། ག་རེ་ཟེར་ན་དངུལ་སྤྲད་ཡ་འདི་ཁོ་ལོ་ཚད་སྒྲིག་གཞི་ནང་ལོགས་ལོ་ཚད་བཀག་པ་ནང་བཞིན་ཞིག་མ་གཏོགས་ཅིག་གི་ལོ་དགོས་ཀྱི་མ་རེད་བ། ད་ཁྱེད་རང་གསུང་ཡ་འདི་ད་ལྟ་ཀུན་སློང་གཞན་པ་མེད་པ་བྱས་ད་ལྟ་ཁྱེད་རང་གསུང་ཡ་ལྷག་བསམ་རྣམ་དག་གི་ཐོག་ནས་གསུངས་ཡོད་ན་ངས་ད་ག་རང་ངོས་འཛིན་ཞུ་གི་ཡིན། ད་ལྟ་ཡིན་ནའི་ཁྱེད་རང་ལ་ཡང་བསྐྱར་བསྟོད་བསྔགས་ཞུ་གི་ཡིན། ཁྱེད་རང་ནང་མི་ཉིད་ངས་བསྟོད་བསྔགས་ཞུ་རྒྱུ་དེ་བརྩི་གི་མི་འདུག་བ། ཡང་གཞན་པ་གཅིག་ཞིག་ལ་བལྟས་ལབ་པ་དེ་ཡང་ཞེ་པོ་ཅིག་ཕོག་འགྲོ་གི་འདུག་བ། ད་ཡང་བསྐྱར་བསྟོད་བསྔགས་ཞུ་ཆོག་ཅིག་ཁྱེད་རང་གཉིས་ཁྱེད་རང་སྤུ་གུ་ལྔ་དེ་གའི་ཚང་མ་ལོག་ལ་སྤྲད་ཀྱི་ཡོད་པ་ཡག་པོ་རེད། ཡིན་ནའི་ཉུང་རུ་བཏང་རོགས་བྱེད་ལབ་དེ་ཁོ་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་བཏང་དགོས་ཀྱི་རེད་ཟེར་དེ་གཅིག་བྱས། ད་མ་འོངས་པ་མི་མང་གིས་སྤྲད་ཐུབ་པ་བཟོ་ཡས་དེ་སྒང་ལ་ད་ལྟ་བཀའ་ཤག་གིས་ང་ཚོ་གོ་བསྡུར་བྱས་བཞག་ཡོད་རྡ་རམ་ས་ལ་ལ། ད་ཡིན་ནའི་ད་རིང་གྲོས་ཚོགས་ལ་ཡར་མ་འཁྱེར་སྔོན་ནས་མི་མང་ལ་ཡར་འདི་བྱས་ཡ་ཡིན་འདི་བྱས་ཡ་ཡིན་ཟེར་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ཕྱི་ཟླ་3པའི་གི་གྲོས་ཚོགས་ཀྱི་ལས་རིམ་འདི་ང་ཚོ་ཐད་གཏོང་བྱེད་ཀྱི་ཡོད་རེད། བཀའ་ཤག་གི་གྲོས་ཚོགས་ལ་འཆར་འབུལ་ག་རེ་ཞུ་གི་འདུག་གྲོས་ཚོགས་ཀྱི་བཀའ་འཁྲོལ་ག་རེ་གནང་གི་འདུག་དེ་ལ་དཔག་པའི་གི་ད་གང་ལྟར་མི་མང་ནང་ལོགས་ལ་མ་འོངས་པ་དང་བླངས་དཔྱ་དངུལ་མང་ང་ཕུལ་ཐུབ་ཡ་གི་ལམ་ཁ་འདྲ་བོ་ཅིག་ང་ཚོ་སྟོན་གི་ཡོད་ཞེས་འདི་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཁྱེད་རང་ཚོ་ཡིན་པ་ཡིན་ནའི་མ་ཕུལ་མཁན་དེ་འདྲ་ཡོད་པ་ཡིན་ན། དེ་གའི་ཚང་མ་ལོག་ད་ད་རིང་ནས་བཟུང་ནས་ངས་ད་གིན་ངས་སྡོམ་བརྒྱབ་པའི་སྐབས་ལ་ཞུས་པ་ཡིན་པ། ད་རིང་ནས་བཟུང་ནས་ང་ཚོ་ཐབས་ལམ་ཅིག་བཏོན་ཚར་བའི་རྗེས་ལ་ཨ་ནི་མང་ཚོགས་ངོས་ནས་འགན་བཞེས་རོགས་གྱིས། ཨ་ནི་དེ་ཏག་ཏག་ཅིག་ཕུལ་རོགས་གྱིས། བོད་མི་ཚང་མ་ལོག་ཕུལ་བ་ཡིན་ན་ཨ་ནི་ང་ཚོ་ང་རང་ཚོ་རང་ཁ་རང་གསོ་ལབ་ཡ་དེ་གཞི་ནས་ཡོང་གི་རེད་པ། དེ་ཁ་ཤས་ཅིག་གིས་ཕུལ་མཁན་པས་དེ་ཁྱེད་རང་གི་ལབ་ཡ་དེ་ཁག་མི་འདུག་ཚོགས་འདུ་ཡོང་མཁན་དེ་རྟག་པར་ཡོང་མཁན་ཚོ་ཡོང་བསྡད་ཀྱི་ཡོད་རེད། དང་བླངས་དཔྱ་དངུལ་ཕུལ་མཁན་ཚོ་གིས་རྟག་པར་ཕུལ་བསྡད་ཀྱི་ཡོད་རེད། ཡང་ང་ཚོས་བཤད་པའི་སྐབས་ལ་སྤྱི་ཡོངས་ཅིག་མ་གཏོགས་ཅིག་ཁྱོད་རང་གིས་ཕུལ་ཤག་ཁྱོད་རང་གིས་ཕུལ་མ་ཤག་ཕུལ་མི་འདུག་ཟེར་ངས་ཤེས་ཀྱི་མ་རེད་པ། མི་རེ་རེ་གདོང་པ་ལ་ལྟ་ནས་རེད་པ། དེ་དུས་ཙམ་པ་རྒྱུག་པ་ལས་བརྡུངས་འདྲ་བོ་ཆགས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ཕུལ་མཁན་ཚོ་ལ་ནི་བསྔགས་བརྗོད་ཞུ་ཡ་རེད། རེད་པ། ཁྱོད་རང་ཚོས་བས་སུ་ཕུལ་གྱི་ཡོད་ན་དེ་གའི་ཚང་མ་མ་ཕུལ་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་ལམ་ཁ་བཏོན་ཚར་བའི་རྗེས་ལ། ཚགས་ཚུད་པོ་བྱས་ནས་ཕུལ་ཐུབ་པ་ཅིག་སྒང་ལ་ཡང་གོམ་པ་རྒྱབ་རོགས་བྱེད་བྱས་ནས་འདི་ཞུ་གི་ཡོད། འདི་ཁྱོད་རང་གི་རེ་བ་བཏོན་པ་དང་ངའི་རེ་བ་བཏོན་པ་དང་གཅིག་པ་གཅིག་རྐྱང་རེད། ད་དགོངས་ཚུལ་ཡོད་པས། ང་རང་གི་ད་ལྟ་ང་རང་བུ་ཆུང་ཤོས་དེ་ལ་ལོ་8ཡིན་རེད་བ། ཁོ་རང་རང་བཙན་ལག་དེབ་ཁ་སང་རྒྱུན་ལས་གཉིས་ཀྱི་གཉིས་དེ་བ་ལ་ཡང་ངས་ཞུས། རང་བཙན་ལག་དེབ་ངའི་བུ་དེ་རང་བཙན་ལག་དེབ་བཟོ་ཡི་བྱང་ཕར་བཏང་རེད། སྤུ་གུ་ལོ་6རེད་དེ་དུས། ལོ་ཚད་དེ་ཏག་ཏག་རེག་གི་མི་འདུག་ཟེར། ངས་ལོ་1ནས་ཡར་ཕུལ་གི་ཡིན། པེ་ཤག་ཅིག་དང་མཉམ་དུ་བཏང་ཡིན། ང་དེ་པེ་ཤག་དེ་ཕུལ་ཡ་ལ་སེར་སྣ་དེ་འདྲ་གང་ཡང་མེད། རྩ་དོན་ལ་ཡིན་དང་ཡིན། ཆ་ཞིག་ལྟ་བུ་བྱེད་དེ་ཁོ་མེད་མེད་དེ་དེ་ཅིག་མེད། དེ་མ་རེད། ང་དེ་སྐད་ཆ་དེ་མ་རེད། ལག་པ་དེ་ལ་ད་ང་ལག་པ་ད་ན་ཁྱེད་དགའ་ཡ་གང་ཡང་མེད་རེད་བ། ད་ཁྱོད་རང་ལ་ག་རེ་དགོས་པ་རེད། ད་ལག་པ་བརྡབ་ནའི་འགྲིག་གི་མི་འདུག་བཀའ་བཀྱོན་བཏང་ན་འགྲིག་གི་མི་འདུག་བསམ་ཚུལ་བཤད་ན་འགྲིག་གི་མི་འདུག་ཨ་ནི་ག་རེ་དགོས་པ་རེད། ངའི་དགོངས་ཚུལ་དེ་ག་རེ་ཟེར་ན། སྤྱི་བཏང་གི་ད་ངས་འདི་ཤེས་དགོས། ད་ངས་སྲིད་སྐྱོང་ལ་ཡ་ངས་འདི་དམའ་འབེབས་དེ་འདྲ་མེད། སྲིད་སྐྱོང་ལ་ཡ་ང་རང་གིས་ག་རེ་ཞུ་དགོས་ཟེར་ན། ང་རང་ཚོ་མི་མང་ཚོ་གི་རང་བཙན་ལག་དེབ་དངུལ་ཕུལ་ཡས་དེ་གང་ལྟར་མི་མང་ཞིག་ཡར་ཕུལ་ཐུབ་ཡས་ཀྱི་དགོངས་པ་བཞེས། ངས་ད་ལྟ་ལབ་ཡོད་པ་ད། འོ་འདི་རང་ཡིན། གཞན་དག་གང་ཡང་མེད། ཁྱེད་ཀྱིས་དེ་སྐད་ཆ་གཞན་དག་ཅིག་དེ་གསུང་གི་འདུག་ཡང་ང་སྐད་ཆ་དེ་ལན་མ་རྒྱག་རོགས་ཆགས་སོང་། ག་རེ་ཟེར་ན་ཁྱེད་ཀྱིས་གསུང་གི་འདུག་ང་ལ་དོགས་པ་དེ་འདྲ་ཅིག་མེད་ན་ང་ལ་སྤུ་གུ་གཅིག་མ་བྱུང་དེ་འདྲ་མ་རེད། རྒྱལ་བ་རིན་པོ་ཆེ་ག་དུས་ང་རང་ཚོ་མི་མང་དགོངས་གཞི་དེ་སྤུ་གུ་མང་བཟོས་ཁ་རྒྱལ་བ་རིན་པོ་ཆེ་གསུངས་སོང་། དེ་ང་ཚོ་མི་མང་ཕྱི་མ་ཚོས་ང་ཚོ་བློ་ཕམ་པོ་རེད་བ། ང་སྲིད་སྐྱོང་སྔོན་མ་སྲིད་སྐྱོང་སྔོན་ལ་ཡ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་སྐབས་དུས་ནས་ང་སྲིད་སྐྱོང་ལ་ཡ་100%རྒྱབ་སྐྱོར་བྱེད་མཁན་ང་རང་ཚོ་གི་བོད་པས་བསྐོས་བཞག་པའི་སྲིད་སྐྱོང་དེ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་སྲིད་སྐྱོང་ཡང་བཞག་ཡོད་པ་དེ་ངས་དེ་དུས་ནས་ངས་དྲ་རྒྱ་ནང་ལ་བཤད་ཡིན། སྲིད་སྐྱོང་སུ་ར་ཅིག་ཕེབས་སོང་ན་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་བསྐོས་བཞག་པའི་སྲིད་སྐྱོང་དེ་རེད། དེ་ལ་ངས་100%རྒྱབ་སྐྱོར་ཡོད་ཟེར་ནས་འདི་རང་ཞུ་མཁན་མི་ཞིག་ཡིན། ང་རང་རྩ་དོན་འདི་རང་ཞུ་མཁན་ཞིག་ཡིན། འདི་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། ཡ་ད་འགྲིག་འདི་འགྲིག་པ་བྱས། ད་དེ་ནས་འདི་བྱས། དེ་ནས་བསྟན་འཛིན་འཇམ་དབྱངས་འདི་རེད་པས། འདི་ཆ་ནས། དེ་ནས་ད་ལྟ་ཡིག་ཆ་ཨང་39ད་ངས་ལན་བརྒྱབ་ཚར་བ་ཡིན། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་ནས་གནས་མ་གནང་སྐད་ཆ་དེ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་གྲོས་ཚོགས་ནང་ལོགས་ལ་རབ་དང་རིམ་པ་འགྲེལ་བཤད་བརྒྱབ་ཚར་ཡིན། ད་ད་རིང་འགྲེལ་བཤད་ཆ་ཚང་རྒྱག་དགོས་དགོས་ནས་ཡང་ཆུ་ཚོད་1ལྷག་ཙམ་འགོར་འགྲོ་གི་རེད། ད་གང་ལྟར་ད་ལྟ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྲིད་ཟུར་བློ་བཟང་སེང་གེ་ལགས་དང་སྐལ་རྡོར་ལགས་ལ་རྩིས་སྤྲད་ན་ཡག་པོ་འདུག་གསུང་གི་འདུག་དེ་དེ་མིན་གྲོས་ཚོགས་ཐག་གཅོད་ཡ་རེད། ད་ལྟ་སྤྱི་ཟླ་3པའི་ནང་ལོགས་ལ་གྲོས་ཚོགས་ཡར་སླེབས་ཡོང་གི་རེད། གྲོས་ཚོགས་ཀྱི་སྒྲོམ་གཞི་ག་རེ་བཟོ་དགོས་དེ་ནས་འདི་གཞི་བཟུང་བྱས་ནས་མ་ཤེས་བདག་པོ་25ཡོད་རེད། མ་ཤེས་བདག་པོ་25དེ་གི་ཐག་གཅོད་དགོས་ཀྱི་རེད། བོད་མིའི་སྒྲིག་འཛུགས་ཀྱི་སྐོར་གཉིས་དེ་ཕྱེད་ཀ་མ་གཏོགས་ཡོད་མ་རེད་དེ་ནང་ལ། རེད་བ། དེ་ནས་སྲིད་ཟུར་གྱིས་བཞེས་ཀྱི་ཡོད་ནའི་རེད། སྐལ་རྡོར་ལགས་ཀྱིས་བཞེས་ཀྱི་ཡོད་ནའི་རེད། གཞན་པ་སུ་གིས་བཞེས་ཀྱི་ཡོད་ནའི་རེད། བཞེས་རོགས་བྱེད། ང་ཚོ་དཀའ་ངལ་ཅི་ཡང་མེད། ང་ཚོ་དགག་པ་གང་ཡང་མེད། ཚགས་ཚུད་པོ་ཅིག་བཟོ་ཐུབ་ཀྱི་འདུག་ན། མི་མང་ལ་ཕན་ཐོགས་ཡས་ཀྱི་སྒྲིག་འཛུགས་ཅིག་བཟོ་ཐུབ་ཀྱི་འདུག་ན། སུས་ཀྱིས་འགན་བཞེས་ཀྱི་ཡོད་ན་ང་ལ་ནི་དགག་པ་གང་ཡང་མེད། གལ་སྲིད་དེ་འདྲ་བཞེས་ཀྱི་ཡིན་ཟེར་ནས་ཕེབས་པ་འདྲ་བོ་ཕྱིན་པ་ཡིན་ན་ངའི་ངོས་ནས་ནི་དགག་པ་རྒྱག་གི་མ་རེད། ད་ཕ་གིའི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་གང་ཡོད་པ་དེ་གཞི་བཟུང་ཕྱིན་པ་ཡིན་ན། དེ་དགག་པ་གང་ཡང་མེད་ཞུ་ཡ་ཡིན། དེ་ནས། བཀའ་ཤག་གོང་མའི་སྐབས་ལ་ཡ་ད་ལྟ་བོད་ཀྱི་ཐེབས་རྩ་ནས་བརྒྱུད་མ་དགོས་པ་བྱས་བྱས་ཨ་ནི་དངུལ་ཐད་ཀར་རག་གི་ཡོད། ད་ད་ལྟ་ཡང་བཀའ་ཤག་འདིས་ཀྱིས་ཨ་ནི་བོད་ཀྱི་ཐེབས་རྩའི་བརྒྱུད་ནས་ལེན་བསྡད་ཀྱི་འདུག་ཕྱེད་ཀ་དེ་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད་ཟེར་ཡ་དེ་དེ་རེད། རེད་བ། དེ་དུས་ཙང་བཀའ་ཤག་གོང་མའི་གི་སྐབས་ལ་དངུལ་ཐད་ཀར་ག་ཚོད་བྱུང་ཡོད་རེད་ལབ་པ་ཡིན་ན། ཕལ་ཆེར། ད་ངས་དངུལ་ཏག་ཏག་དྲན་གྱི་མི་འདུག་ཕལ་ཆེར་ཌོ་ལར་འབུམ་ལྔ་དྲུག་ཅིག་དེ་འདྲའི་ཅིག་ཌའི་རེག་བྱུང་ཡོད་རེད། དངུལ་ཐད་ཀར་བྱུང་ཡོད་རེད། དེའི་ནང་ལོགས་ནས་དངུལ་མང་ང་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཆེད་དུ་འགྲོ་སོང་བཏང་ཡོད་རེད། ཨ་ནི་ཤེས་རིག་ལས་ཁུངས་ལ་འགྲོ་སོང་ཞིག་བཏང་ཡོད། ད་འདི་རྗེས་ལ་ཨབ་སུ་སྡོད་ཀྱི་མེད་དུས་ཙམ་པ་ལ་ང་ཚོ་འདི་ཚུར་ག་བསྒྱུར་བྱས་བྱས་ཨ་ནི་ཤེས་རིག་ལ་ཕར་འགྲོ་སོང་བཏང་ཡ་འདི་ལྷག་མ་ཅིག་དང་། ད་ལྟ་ཡིན་པ་ཡིན་ནའི་འདིའི་ནང་ལོགས་ནས་ཨ་རིའི་ཌོ་ལར་འབུམ་1ཅིག་ ཌལ་བར་ཀམ་པ་ནི་ཟེར་ཡ་འདི་ལ། ཌལ་བར་ཀམ་པ་ནི་ཟེར་ཡ་འདི་གིས་ཨ་ནི་ད་ལྟའི་གི་ལས་ཀ་ལྷག་མ་ཅིག་བྱེད་ཡ་གི་ཆེད་དུ་འདི་བེད་སྤྱོད་བཏང་བསྡད་ཡོད་རེད། དངུལ་ཐད་ཀར་རག་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དམིགས་བསལ་གྱི་ཁེ་ཕན་གང་ཡང་རག་ཡོད་མ་རེད། ཡིན་ནའི་མ་འོངས་པ་དངུལ་ཐད་ཀར་རག་ཡ་གི་ལམ་ཁ་ཡོད་པ་ཡིན་ན། ང་ཚོ་དངུལ་ཐད་ཀར་བཏང་རོགས་བྱེད་ཟེར་ལབ་དགོས་རེད། ཐད་ཀར། ལྷག་པར་དུ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་སྒང་ལ་ཡིན་པ་ཡིན་ན། ཨིན་ཕ་ར་སི་ཊག་ཅར་སྒང་ལ་ཡིན་པ་ཡིན་ན། འདི་ཐད་ཀར་སྤྲད་རོགས་བྱེད་ཟེར་ནས་ང་ཚོས་ལབ་ཀྱི་ཡོད་རེད། དེ་ཚོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཡག་ཤོས་རེད། དེ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་རིའི་གཞུང་ཁོ་རང་ཚོ་གིས་དངུལ་ག་འདྲ་ཅིག་སྤྲད་པ་ཡིན་ན་འདི་ལ་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་མ་གཏོགས་ཅིག་ང་ཚོས་ཕར་ཁ་བཏང་ནས་བྱེད་ཡ་ཡོད་མ་རེད། ང་ཚོས་ཐབས་ཤེས་བྱེད་ཡ་རེད། དེ་ཡིན་དུས་ཨ་མི་རི་ཀའི་གི་གཞུང་གིས་ད་ལྟ་USAID་གི་དངུལ་སྤྲད་བསྡད་ཡ་འདི་ག་དེ་ཚོགས་པ་གཉིས་ཀྱི་བརྒྱུད་ནས་ཡོང་གི་ཡོད་རེད། གཅིག་དེ་Tibet Fund་གི་བརྒྱུད་ནས་ཡོང་གི་ཡོད་རེད། གཞན་པ་གཅིག་དེ་ཨ་ནི་NDI་ཟེར་ཡ་དེ་National Democratic Institute་ཟེར་ཡ་དེ་ནས་ཡོང་གི་ཡོད་རེད། ད་ལྟ་བོད་ཀྱི་ཐེབས་རྩ་གི་བརྒྱ་ཆ་བླང་ཡ་དེ་རྦད་དེ་ཉུང་བ་རེད། སྒྲིག་འཛུགས་གཞན་པ་གི་བརྒྱ་ཆ་རྦད་དེ་མང་བ་རེད། ད་ང་ཚོ་མང་བ་སྤྲད་ས་ཅིག་ལ་འགྲོ་དགོས་ཀྱི་རེད་པས། ཉུང་བ་སྤྲད་ས་ཅིག་ལ་འགྲོ་དགོས་ཀྱི་རེད། བོད་མིའི་སྒྲིག་འཛུགས་རང་གིས་བྱེད་དགོས་ཀྱི་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་འདི་ནུས་པ་འདི་དགོས་རེད། འཆར་གཞི་བཟོ་ཡ། འཆར་གཞི་བཏང་ཡ། རེད་བ། དེ་ལ་ཡ་རྩིས་སྐོར་སྟངས། རྟོག་ཞིབ་བྱེད་སྟངས། འདི་གི་སྡོམ་བརྒྱབ་བྱས་ལས་བསྡོམས་བཏང་ཡ་འདི་ག་ཚང་མ་ལ་འགྲོ་སྟངས་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་དགོས་ཡོད་ལབ་པ་གཅིག་པོ་ཕན་གྱི་ཡོད་མ་རེད། དངུལ་རག་པ་དང་འདི་གི་ཆ་རྐྱེན་མང་པོ་ཅིག་ཡ་སྒྲུབ་དགོས་ཀྱི་ཡོད་རེད། འདི་སྒྲུབ་ཐུབ་དགོས་ཀྱི་ཡོད་རེད་ཟེར་ནས་དེ་བཞིན་ལབ་ཀྱི་ཡོད། དེ་མ་གཏོགས་ཅིག་གིས་ང་ཚོའི་ད་ལྟ་དེ་འཛུགས་སྐྲུན་གྱི་ལས་གཞི་འདི་ཚོ་སྒང་ལ་ཡང་ཐད་ཀར་རག་ཡ་ཡོད་པ་ཡིན་ན་ད་ལྟ་ཡིན་ན་ང་ཚོ་ཐད་ཀར་སྤྲད་རོགས་བྱེད་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཐད་ཀར་མ་འོས་བྱས་ནས་སུ་གཅིག་དཀའ་ངལ་ཡོད་མ་རེད། Tibet Fund་གིས་ད་ལྟ་བརྒྱ་ཆ་ལེན་བསྡད་ཡ་དེ་ཚོགས་པ་གཞན་པ་ཚང་མ་ལ་བསྡུར་བ་ཡིན་ན་ཉུང་བ་རེད། དེ་བཞིན་ནི་ད་ལྟ་Tibet Fund་བརྒྱུད་ནས་ལེན་བསྡད་ཀྱི་ཡོད་རེད་ཟེར་ནས། ཨ་ནི་གཞན་པ་གཅིག་དེ། ད་ལྟ་ཁེ་ན་ཌ་འདྲ་པོ་ཆ་བཞག་གི་ཡིན་ནའི་GAC་ནས་Global Affairs Canada་ནས་ང་ཚོ་དངུལ་རག་གི་ཡོད་རེད། ཤེས་རིག་ལས་ཁུངས་ལ། ཡིན་ནའི་འདི་ཚོགས་པ་བརྒྱུད་ནས་ཡོང་ཡ་དེ་ལ་བརྒྱ་ཆ་25་ནས་30་བར་ལེན་གྱི་ཡོད་རེད། སྒོར་མོ་100་སྤྲད་ཀྱི་ཡོད་ན་སྒོར་མོ་25་30་ཁོ་ཚོས་འཁྱེར་འགྲོ་གི་ཡོད་རེད། ད་ལྟ་NDI་གི་འདྲ་པོ་ཆ་བཞག་པ་ཡིན་ནའི་NDI་གིས་ང་ཚོ་ལོ་རེ་རེ་ས་ཡ་གསུམ་གསུམ་སྤྲད་ཀྱི་ཡོད་རེད། ས་ཡ་གསུམ་འདིའི་ནང་ལོགས་ནས་ང་ཚོ་ལ་བརྒྱ་ཆ་30། 25། ང་ཚོའི་ཁ་ཐུག་འགྲོ་སོང་བཏང་ཆོག་ཡ་བརྒྱ་ཆ་25་མ་གཏོགས་ཡོད་མ་རེད། དེའི་ལྷག་མ་ཚང་མ་ལོ་ཁོ་རང་ཚོས་ཀྱི་ཨ་ནི་དེ་སློབ་སྟོན་དང་ལས་གཞི་དང་དེ་ཚོ་གང་ལྟར་ཡིན་ཡ་ད་ང་ཚོའི་ཆེད་དུ་རེད། ཡིན་ནའི་དེ་འདྲས་ཀྱི་འགྲོ་སོང་བཏང་ནས་འགྲོ་སྟངས་ཡོད་རེད་ཟེར་ནས་འགྲོ་སྟངས་མི་འདྲ་མི་འདྲ་ཡོད་རེད། དེ་ནས་དྲི་བ་གཅིག་དེ་ད་ལྟ་ས་ཡ་གཅིག་དང་ཕྱེད་ཀ་ཟེར་ཡ་དེ་རེད། བོད་ཀྱི་ཐེབས་རྩ་གི་ས་ཡ་གཅིག་དང་ཕྱེད་ཀ་ཟེར་ཡ་དེ། ས་ཡ་གཅིག་དང་ཕྱེད་ཀ་དེ་སྐབས་དེ་དུས་བུ་ལོན་རེད། ཡིག་ཆ་ནང་ལོགས་ལ་བུ་ལོན་ཆགས་བསྡད་ཡོད་རེད། དེ་ཁྲིམས་ཁང་གི་ཁ་མཆུ་ཨང་20་ནང་ལ་གསལ་པོ་ཞེ་པོ་ཆགས་ཚར་བ་རེད། ད་དེ་ཡང་བསྐྱར་ཡང་བསྐྱར་བཤད་མ་ཤེས་གལ་ཡོད་མ་རེད། ད་ད་ལྟའི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ཡ་དེ། ད་བོད་ཀྱི་ཐེབས་རྩའི་གི་ངོས་ནས་ཨ་ནི་ས་ཡ་གཅིག་དང་ཕྱེད་ཀ་དེ་ད་write off་བྱས་པ་ཡིན་ཟེར། ད་ཨིན་ཇི་སྐད་ནང་ལ་ཡིན་པ་ཡིན་ན་བུ་ལོན་མ་ཡིན་པ་ངོས་འཛིན་བྱས་བྱས་ཨ་ནི་བོད་ཀྱི་ཐེབས་རྩ་ལ་ད་ལྟ་ག་ས་TCDF་ལ་བདག་པ་བྱས་ཚར་ཡིན་ཟེར། ད་དེ་གཙང་མ་གཙང་རྐྱང་ཆགས་ཚར་བ་རེད་ཞེས་ཞུ་ཡ་ཡིན། ཡ་ཕལ་ཆེར་དེ་འདྲའི་ཞིག་རེད་ཤག་ད་དེ་རྗེས་དྲི་བ་ཚོ་བཏང་ཤོག་སྲིད་སྐྱོང་མཆོག་གིས་དྲི་བ་ག་ཚོད་ཡོད་ནའི་གི་ལེགས་སོང་སོང་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་restriction་ཅིག་འདུག་དེ་ལ་ཚོགས་ཁང་འདི་ཆུ་ཚོད་9་དང་ཕྱེད་ཀ་ལ་སྒོ་རྒྱག་དགོས་འདུག་དེའི་ཆེད་དུ་ད་ང་ཚོ་གི་ཆུ་ཚོད་9་དང་སྐར་མ་15་བར་དུ་ད་དྲི་བ་དྲིས་ལན་བྱེད་ཡ་ཡིན། ཨ་ནི་དྲི་བ་བཏང་དུས་དྲི་བ་གལ་ཆེ་ཤོས་དེ་གས་བཏང་རོགས་གྱིས། གང་མགྱོགས་མགྱོགས་སྐར་མ་2་ཀྱི་ནང་ལོགས་བཏང་རོགས་གྱིས། དྲི་བ་མང་པོ་མ་བཏང་རོགས་གྱིས། ཡ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་སྐུ་ངོ། ངེད་ཀྱི་མིང་བསྟན་འཛིན་འཇམ་དབྱངས་ཡིན། རྡ་རམ་ས་ལ་སླེབས་ཡོད་ཡིན། གཞུང་ཞབས་ཀྱི་ལས་བྱེད་བྱས་ཀྱི་ལོ་ཁ་ཤས་ཤིག་གོ་སྐབས་བྱུང་སོང་། དེ་རིང་འདི་ཀརྨ་དགེ་ལེགས་འདི་ཕེབས་དུས་ང་རང་ངོ་མ་གྲོགས་པོའི་ངོ་ཤེས་ཅིག་ཡིན། ད་ངའི་དྲི་བ་འདི་དེ་རིང་ཤེས་ཡོན་དང་སྤྱི་ཚོགས་ཡར་རྒྱས་གཏོང་ཡག་གི་ཆེད་དུ་ད་གང་ལྟར་འདི་འདྲའི་དྲི་བ་རེ་ཞིག་ཡིན། དཔེར་ན་ཞུ་ན་ང་རང་ལ་སྤུན་གཉིས་ཡོད། ནང་ལ་བོད་སྐད་རྟག་པར་རྒྱག་གི་ཡོད། ཡིན་ནའི་བོད་སྐད་རྒྱག་ནས་འདང་གི་མི་འདུག་བོད་སྐད་དེ། གཟའ་མཇུག་གི་གཟའ་ཉི་མ་ལ་ཕྲུ་གུ་ལོ་ཆུ་ཚོད་གསུམ་གསུམ་བཏང་གི་ཡོད་རེད། དེ་འདང་གི་མི་འདུག་ད་ང་རང་ཕྲུ་གུ་གཅིག་པོ་མ་རེད། ཕྲུ་གུ་མང་པོ་ཞིག་ཡོད་རེད། ཚང་མ་དབྱིན་ཇིའི་སྐད་དེ་ཤུགས་ཆེ་བྱས་བོད་སྐད་དེ་ཉུང་བཏང་འདུག་ད་ག་ད་དེ་ཡར་རྒྱས་བཏང་ཡ་ལ་ཅིག་ཐབས་ཤེས་བྱེད་དགོས་འདུག་དབྱིན་ཇིའི་སྐད་ནང་ལ་solution་ཞིག་གཏོང་དགོས་འདུག་ད་ང་རང་གི་ཐབས་ཤེས་བྱས་ན་རྒྱ་གར་ལ་ད་སློབ་གྲྭ་མང་པོ་ཅིག་སྒོ་རྒྱག་འགྲོ་གི་ཡོད་རེད། ཕྲུ་གུ་མང་པོ་ཉུང་རུ་འགྲོ་གི་ཡོད་རེད། ཕྱི་རྒྱལ་གྱི་ཡོད་མཁན་ཕ་མ་ཚོ་གི་ཕྲུ་གུ་དེ་ལ་བོད་སྐད་བསླབ་དགོས་ཀྱི་ཡོད་ན། དེ་ལ་རྒྱ་དང་སོ་སོ་ཞེན་ཁོག་དང་རྩ་དོན་ཐོག་ལ་སེམས་ཤུགས་ཡོད་མཁན་ཡོད་ན། དེ་ལ་དཔག་པའི་གི་ང་རང་སློབ་གྲྭ་རྒྱ་གར་སློབ་གྲྭ་སྟོང་པ་དེ་ཚོ་ལ་ཡར་རྒྱས་བཏང་ནས་ཨིན་ཇི་སྐད་ནང་ལ་སོང་ན་renovation་ཟེར་རོ། ཡར་རྒྱས་བཏང་ནས་ཕྱི་རྒྱལ་གྱི་མཐུན་རྐྱེན་ནང་བཞིན་བསྐྲུན་ཐུབ་པ་བྱེད། ཕྲུ་གུ་དེ་ནས་ཕར་འགྲོ་མཁན་གྱི་དུས་ཚོད་སློབ་སྦྱོང་དེ་ཤེས་ཡོན་ཏག་ཏག་སྤྲད་ན་དེ་ང་རང་ཚོ་གཉིས་ཆ་ཨིན་ཇི་སྐད་ནང་win-win་རོ། ཕ་གར་ཕྲུ་གུ་ལ་ཕན། ང་རང་ཚོ་ལ་སོ་སོ་ཕན། ཨ་ནི་བོད་པའི་གི་སྐད་ཡིག་དེ་ཚོ་སེམས་ཁྲལ་མེད་པ་ཞིག་ལྷོད་ལྷོད་བྱས་ནས་ཡོང་གི་རེད་བ། ཨ་ནི་འདིའི་འཛུགས་སྐྲུན་གྱི་ཆེད་དུ་སྲིད་སྐྱོང་མཆོག་ནས་ལོ་ལྔ་གི་བཞུགས་པའི་རིང་ལ་ཐབས་ལམ་ཅིག་བཙལ་གནང་ཡ་འདུག་པས་ཞུ་ཡ་ཡིན། ང་ཚོ་གི་ངེད་ཀྱི་བསམ་ཚུལ་བྱས་ན་ཕ་མ་མང་པོ་ཅིག་ སྤུ་གུ་སློབ་སྦྱོང་ཤེས་ཡོན་ཡར་རྒྱས་སོ་སོའི་སྐད་ཡིག་ཉམས་ཚགས་བྱས་ལ་ཕལ་ཆེར་དེ་འདྲའི་བརྩེ་དུང་མེད་པ་དེ་འདྲ་མ་རེད་བསམ་གི། མང་པོ་ཅིག་ལ་དེ་འདྲ་ཡོད་ཆོག་བསམ་གི་ཡོད། ད་དེ་ཐབས་ཤེས་བྱེད་དགོས་རེད་བ། དེ་སློབ་གྲྭ་གཏོང་པ་དེ་འདྲ་ཅིག་བཟོ་བཅོས་ཤིག་རྒྱག་བྱས་ཕྱི་རྒྱལ་གྱི་ད་གཅིག་པ་གཅིག་རྐྱང་ཡོང་གི་མ་རེད། ད་ཡིན་ནའི་ཡག་པོ་ཅིག་ཡོང་གི་རེད་ངས་བསམ་གི་འདུག་དེ་འདྲ་ཅིག་ཐབས་ཤེས་གནང་ཐུབ་ཀྱི་རེད་ཞུ་ཡ་ཡིན། ཚེ་རིང་ཆོས་འཕེལ་ཡིན། ཡར་ཕེབས་རོགས་བྱེད། དུས་ཚོད་སེབ་བྱས་བྱས། ད་ལྟ་ངའི་མིང་ལ་ས་སོ། ཨ་ནི་ང་ལས་བྱེད་ཟུར་པ་ལོ་19་ཞབས་ཕྱི་ཞུས་ཡོད། ཨ་ནི་འདི་ནས་ངའི་ཚོགས་གཙོ་ཟུར་པ་ཡིན། ས་གནས་ཀྱི་ད་ལྟ་ངས་དེ་སྲིད་སྐྱོང་ནས་ད་འབྲེལ་བ་དེ་དོན་གཅོད་སྐུ་ཚབ་དོན་གཅོད་ལ་ཆ་བྱུང་ཡོད་ཟེར་བསམ་གྱི་འདུག་སྔོན་མ་ད་ལྟ་ཁོང་སྲིད་སྐྱོང་སྔོན་མ་ཨ་རིའི་དོན་གཅོད་ཡིན་པའི་སྐབས་ལ་ཡང་། ད་ལྟ་ང་ཚོའི་དེ་ཁེལ་གྷ་རི་གི་ང་ད་ལྟ་ས་གནས་དང་ད་ག་ནང་བཞིན་སཱ་སི་ཀེ་ཆུ་ཝན་བཅས་མ་ནི་ཊོ་བ་ཟེར་མངའ་སྡེ་ཨ་ནི་ཝན་ཀུ་ཝར་དེ་ཚང་མ་ལོ་གཞུང་ཚབ་དེ་ཨ་རིའི་ང་ཚོ་རྒྱ་གར་ལ་ཡར་འགྲུལ་སྐྱོད་བྱ་དགོས་ན་ཨ་ནི་འབྲེལ་བ་དེ་ང་ཚོ་ཁེ་ན་ཌ་ག་ས་དེ་རྒྱ་གར་གཞུང་ཚབ་ཝན་ཀུ་ཝར་ཡོད་མཁན་དེ་ལ་ཡར་འབྲེལ་བ་ཆགས་དགོས་རེད། ཨ་ནི་ང་ཉི་མ་ ག་པར་ལ་ཡོད་གསུངས་པས། ད་ལྟ་ཁེལ་གྷ་རི་དང་། མ་རེད། དེ་འབྲེལ་བ་བྱེད་སའི་གཞུང་ཚབ། འབྲེལ་བ་ཞུ་ས་དེ་ཝན་ཀུ་ཝར་གྱི་རྒྱ་གར་གཞུང་ཚབ་དེ་གནང་དགོས་རེད། ད་ཉི་མ་ང་དེ་ཚོགས་གཙོ་བྱས་པའི་སྒང་དེ་ཨ་ནི་སྐུ་ངོ་མཆོག་དེ་དུས་འདི་གའི་ཨ་རིའི་སྐུ་ཚབ་དོན་གཅོད་རེད། ཨ་ནི་ང་ཚོ་དེ་ལ་དཀའ་ངལ་ག་རེ་འཕྲད་སོང་ལབ་ན། དགུན་ཁའི་སྐབས་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཤིག་རྒྱ་གར་ལ་ཡང་གོ་སྒྲིག་གནང་པའི་སྐབས་རེད། ཨ་ནི་འདི་སྐབས་དེ་ལ་ཡང་རྒྱ་གར་གཞུང་ཚབ་ནས་ང་ཚོ་དེ་བོད་མི་མང་པོ་ཅིག་གིས་རྒྱ་གར་དེ་ས་གནས་ཀྱི་བི་ཟ་ཞུ་ས་དེ་ལ་ཡང་ཁེལ་གྷ་རི་ལ་ཡང་བཅར་དུས་ཙམ་པ་IC་དེ་དགོས་རེད། IC་ངོ་མ་དེ་དུས་དུས་ཙམ་པ་ག་ནས་སླེབས་ཡོད་མེད་ད་ཅིག་ཁོ་ཚོ་ལ་ཁུངས་སྐྱེལ་དེ་IC་དེ་ཡིན་གཅིག་མིན་གཅིག་དགོས་འདུག་འདི་མེད་ན་ང་ཚོ་གཞུང་ག་ས་བི་ཟ་སྤྲད་ཀྱི་མེད། མཐོང་མཆན་དེ་སྤྲད་ཀྱི་མེད། འདི་ལབ་བྱས་མང་པོ་ཅིག་དཀའ་ངལ་འཕྲད་ཤག་དཀའ་ངལ་འཕྲད་དུས་ཙམ་པ་ད་ང་ས་གནས་ཀྱི་ཚོགས་གཙོ་ཡིན་དུས་ཙམ་པ། ཨ་ནི་ང་ཚོའི་ངོས་ནས་ད་ཝན་ཀུ་ཝར་ལ་ངས་འབྲེལ་བ་བྱས་ཡིན། ཝན་ཀུ་ཝར་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་ལ། ཨ་ནི་ཕ་གིའི་ཅིག་ས་གནས་ཀྱི་ག་ས་ཕ་གི་ལ་ཝན་ཀུ་ཝར་ལ་ཡོད་ཙང་ཨ་ནི་རྒྱ་གར་གཞུང་ཚབ་ལ་ཡང་ཁྱེད་རང་ཚོས་འབྲེལ་བ་གནང་བྱས་ཅིག་ཐབས་ཤེས་བྱས་ཏེ་འདི་དཀའ་ངལ་འདི་སེལ་དགོས་ཀྱི་འདུག་གང་ཡིན་ཟེར་ན་དེ་བས་ཡང་གཞོན་སྐྱེས་མང་པོ་ཅིག་གིས་སྨན་ཁང་གི་ཞབས་ཞུ་གནང་མཁན་རེད། ད་ག་ནང་བཞིན་སྨན་ཁང་ནང་ཕྱག་ལས་གནང་མཁན་དེ་ཚང་མ་དེ་སྔོན་ནས་ཁོ་ཚོས་གུང་སེང་ཚང་མ་ཞུས་བྱས་ཨ་ནི་ཁོ་ཚོ་འགྲོ་ཡས་ཀྱི་ད་ཅིག་ཐག་གཅོད་བྱས་ཚར་འདུག་བ། དེ་ཡིན་དུས་ཙམ་པ་བི་ཟ་མེད་དུས་ཙམ་པ་དཀའ་ངལ་འཕྲད་བྱས་ཨ་ནི་ད་ནས་གནད་འགག་འགག་ས་དེ་IC་དེ་ལ་འགག་ཤག་IC་དེ་དགོས་འདུག་དེ་མེད་ན་འགྲིག་མེད་ཟེར་ས། དེ་ཡིན་དུས་ཙམ་པ་ད་ངས་ཡིན་དུས་ངས་སྐུ་ངོ་ཐུག་དྲན་གྱི་ཡོད་ན་མེད་ན་མ་ཤེས་ཏེ་ཤར་རྒྱག་མི་གའི་དོན་གཅོད་ཁང་ལ་ངས་ཨི་མེལ་ཕུལ་བྱས་སྐུ་ངོ་ནས། བདུན་ཕྲག་གཅིག་ནང་ཚུད་ལ་ཡང་ཝན་ཀུ་ཝར་གྱི་ཨ་རི་ག་ས་གི་རྒྱ་གར་གཞུང་ཚབ་ལ་ཡང་ལམ་སང་འབྲེལ་བ་གནང་བྱས། སྐུ་ངོ་སྲིད་སྐྱོང་འདིའི་སྐབས་ལ་དོན་གཅོད་ཡིན་པའི་སྒང་ཤར་རྒྱག་ཕ་གིར་བཅར་བྱས་གཞུང་ཚབ་མཉམ་དུ་བཀའ་མོལ་གནང་བྱས་འདི་དཀའ་ངལ་དེ་ལམ་སང་སེལ་སོང་། སེལ་བ་དང་ལམ་སང་ཁོ་ཚོས་ཚུར་ང་ཨི་མེལ་སླེབས་བྱས། ག་ས་ཝན་ཀུ་ཝར་གྱི་རྒྱ་གར་གཞུང་ཚབ་ནས་ཨ་ནི་འདིའི་དཀའ་ངལ་IC་འདི་དཀའ་ངལ་དེ་ད་མ་འོངས་པ་དགོས་ཀྱི་མི་འདུག་བི་ཟ་ཞུ་བ་བཅར་ན་ང་ཚོས་བི་ཟ་སྤྲད་ཀྱི་ཡིན་ས་གནས་ནས། འོ་འདི་འདྲ་བྱས་བྱས་དཀའ་ངལ་འདི་སེལ་སོང་། ད་ངས་ད་རེས་འདི་ག་རེ་ཞུ་ཡ་ཡིན་ཟེར་ན། འདིའི་སྐབས་དེ་ལ་ཡང་སྐུ་ངོ་དོན་གཅོད་ཡིན་པའི་སྒང་ལ་ཡང་ང་ཚོའི་གི་ཐུགས་རྗེ་ཆེ་ཟེར་ང་ཚོ་ས་གནས་ཀྱི་བོད་མིའི་ཚབ་ཞིག་ཞུ་ཡས་ཀྱི་གོ་སྐབས་བྱུང་མ་སོང་། གང་ཡིན་ཟེར་ན་སྐུ་ངོ་འདི་ནས་དོན་གཅོད་འཁྱུར་སོང་ཙང་། དེ་ཡིན་དུས་ཙམ་པ་ད་ད་རེས་སྐུ་ངོ་འདི་དངོས་སུ་དེ་ཆིབས་བསྒྱུར་གནང་ཡིན་ཙང་སྲིད་སྐྱོང་གི་ངོ་བོ་ཐོག་ནས་ཕེབས་རྒྱུ་དེ་ངས་ཀྱི་བོད་པའི་གི་ས་གནས་ཀྱི་བོད་མིའི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། དཀའ་ངལ་སེལ། དེ་ངས་ཀྱི་ང་ཚོ་ཚང་མས་མཁྱེན་དགོས་གལ་ཆེན་པོ་རེད། ངས་འདི་སྐབས་དེ་ནོ་བེལ་ཞི་བདེའི་གཟེངས་རྟགས་སྐབས་དེ་ལ་ད་ག་རང་ཞུ་ཡིན། འདུག་བྱས་ང་ཚོའི་དཀའ་ངལ་དེ་སེལ་སོང་། བི་ཟ་IC་ཞུ་ཡས་དེ། ད་ཡིན་ནའི་ངས་མ་འོངས་པར་འདི་དཀའ་ངལ་འདི་ད་དུང་ཡིན་ནའི་རབ་དང་རིམ་པ་འཕྲད་སྲིད་པ་རེད་ཤག་གཞུང་ཚབ་ཕ་གི་གི་ག་ད་གཞུང་ཚབ་འགྱུར་བ་འགྲོ་དུས་ཙམ་པ་ཡང་གནས་སྟངས་འགྱུར་བ་དེའི་འགྱུར་བ་འགྲོ་བྱས་དེ་ཡིན་དུས་ཙམ་པ་དེའི་ཐོག་ལ་ཡང་ཕ་གི་ཝན་ཀུ་ཝར་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། ག་འདྲ་ཞིག་ནས་ག་དུས་ཡིན་ནའི་རྒྱ་གར་གཞུང་ཚབ་ཕ་གི་ཡོད་བསྡད་མཁན་དེ་ཐག་ཉེ་པོ་ཡིན་ཙང་དུས་ཆེན་ཁག་ལ་ཡང་འབྲེལ་བ་ཞུ་ཡས་དང་གཅིག་ཁོ་ཚོ་ལ་མགྲོན་འབོད་གནང་ཡས་སོགས་དེ་འདྲ་བྱས་ན་ཡག་པོ་འདུག་ངས་དེ་ནས་བསམ་ཚུལ་ཕུལ་ཡིན། དེ་ཞུས་ཡིན་བསམ་ཚུལ། བྱས་ཙང་ཁོ་ཚོའི་ངོས་ནས་ད་དེའི་ཐོག་ལ་ཡང་ག་འདྲ་ཡིན་ན་ད་ག་འདྲ་དངོས་སུ་ད་ག་འདྲ་དོན་གཅོད་སྐུ་ཚབ་དོན་གཅོད་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡག་པོ་བཞག་ཐུབ་ན་ཨ་ནི་དཀའ་ངལ་དེ་མ་འོངས་པ་མ་འཕྲད་ཡས་ཀྱི་ཡོང་གི་འདུག་ཨ་ནི་འདིའི་ཐོག་ལ་ཡང་ཨ་ནི་དགོངས་གཞི་ཅིག་བཀའ་སློབ་ཞིག་གནང་རོགས་གནང་ཞུ་ཡིན། ང་དྲི་བ་དང་དེ་འདྲ་ཡང་political commentary་དེ་ག་བྱེད་ཡ་མེད། ངས་སྙན་སེང་ཞུ་ཡ་ཞིག་དང་འབོད་སྐུལ་ཞུ་ཡ་ཞིག་མགྱོགས་མགྱོགས་བྱས་ནས་འདི་བྱེད་ཀྱི་ཡིན། ང་ཚོ་ད་ལྟ་ཀལ་གྷ་རི་ནང་ད་ལོ་རྒྱུས་ནང་བྱུང་མ་མྱོང་བ་ཟླ་ཉིན་ལོ་ང་ཚོ་དེ་homeless་ཆགས་ཤིང་སྤུ་གུ་གཉིས་གྲོངས་པ་རེད། ད་ཕོ་གསར་ཅིག་དང་མོ་གསར་ཅིག་ད་གྲོངས་སྟངས་དེ་ད་ཇི་མ་ཇི་བཞིན་ཧ་གོ་གི་ཡོད་མ་རེད། དེ་ཡིན་ནའི་གྲོངས་ཡ་དེ་ད་ག་ལྟར་ གཅིག་ནི་ཕལ་ཆེར་ཨ་རག་བཏུང་ཡ་དང་དེ་འདྲའི་ཨེ་ཌིག་ཤན་བྱས། གཞན་དག་དེ་ཡང་བུ་མོ་གཅིག་སེམས་པ་ད་གཅིག་གི་བདེ་པོ་མེད་པ་བྱས་བྱས་དེ་འདྲའི་གང་ལྟར་དེ་འདྲ་གྲོངས་པ་རེད། དེ་གྲོངས་དུས་ཙམ་པ་ལ་ད་ད་ལྟ་ང་ཚོ་གི་ཀུན་སྤྱོད་གཅིག་གི་མི་གྲོངས་ཚར་ནས་ང་ཚོ་དེ་འདྲ་ཞབས་བརྟན་བྱེད་ག་ཡོང་ཡ་དང་གཅིག་གི་མཆོད་མེ་ཞལ་འདོན་རྒྱག་ག་ཡོང་གི་རེད། ད་འདི་ཁོ་ཡག་པོ་ད་རེད་བ། ད་ཡིན་ནའི་ད་འདི་ཅིག་དེ་ལས་ལྷག་མི་གསོན་པོ་བསྡད་དུས་ང་ཚོ་གི་ད་ཐབས་ཤེས་ག་རེ་བྱེད་དགོས་འདུག་ཟེར་ལབ་བྱས་ནས་ང་ཚོ་གི་ད་འདི་ཙམ་མ་རེད། ང་ཚོ་ད་ལྟ་ང་ཚོ་ཀལ་ཀི་ནང་བལྟས་པ་ཡིན་ན་སྤུ་གུ་ད་ལོ་ཆུང་ཆུང་མང་པོ་ཅིག་དེ་འདྲའི་ཆང་རག་ཤུགས་ཆེན་པོ་འཐུང་མཁན་ཡོད་པ། གེམ་བླིང་བྱེད་མཁན་ཡོད་པ་དེ་འདྲ་ཡོད་དུས་ད་རྗེས་མ་དེ་འདྲ་གི་ཡོང་ཡག་གི་ཆ་རྐྱེན་དང་ཨིན་གྷི་རི་ཌི་ཡེན་ཊི་ཚང་མ་འདུག་ད་འདི་ཆེད་དུ་ང་ཚོ་ཚོགས་ཆུང་ཅིག་བཙུགས་ན་ཟེར་ལབ་བྱས་ནས་ཚོགས་ཆུང་ཅིག་བཙུགས་པ་རེད། ད་ཚོགས་ཆུང་བཙུགས་ཡག་དེ་ཚོགས་ཆུང་དེ་གི་ཨ་ལས་གཞན་དག་ག་རེ་བྱེད་ཐུབ་ནས་མ་ཐུབ་ནས་གཅིག་གི་དེ་ལ་ང་ཚོ་སི་ཊི་རང་ལ་ལོ་ཀལ་གི་དེ་འདྲའི་སར་བིས་པོ་རོ་ཝའི་ཌར་མང་པོ་ཡོད་རེད་བ། དེ་འདྲའི་ཧོམ་ལེས་ཆེད་དུ་ཧོམ་ལེས་ཕའུན་ཌེ་ཤན་ཡོད་རེད། ཨལ་ཕ་ཧའུ་སི་ལབ་ཡག་དེ་འདྲ་ཡོད་རེད། ད་ལྟ་ཨ་ནི་དེ་གཅིག་གི་མ་སི་ཊར་སིཌ་དང་ཌོབ་ཨིན་སེན་ཊར་དེ་འདྲ་མང་པོ་ཅིག་ཡོད་རེད། འདི་གས་དེ་ལ་གཅིག་ང་ཚོ་གཅིག་ཁེ་ཕན་རག་ཡག་ཕན་ཐོགས་ས་དེ་ཚོ་ལ་ཁོ་ཚོར་ག་འདྲས་ཕན་དེ་འདྲས་འབྲེལ་བ་བྱས་ནས་ཁོ་ཚོར་འབྲེལ་བ་བྱེད་ཐུབ་ཡག་དེ་ཚོ་གཅིག་བཟོ་བཅོས་འདྲ་བོ་ཅིག་ཐེབས་ཐུབ་ཡག་གཞན་དག་ཕར་བཞག་ནས་ཨ་ནི་གཅིག་མཚན་ནམ་ཕྱེད་དཀྱིལ་ལ་མཚན་ཆུ་ཚོད་2་པ་3་པ་ཞིག་ལ་སྤུ་གུ་གཅིག་ང་ཚོ་བོད་པའི་སྤུ་གུ་གཅིག་མ་གིའི་ལ་ཁ་ཁ་ལ་བསྡད་བསྡད་ཤག་ཟེར་ལབ་པ་ཡིན་ན་ང་ཚོ་ལུང་པ་དེ་གནམ་གཤིས་གྲང་མོ་ཡིན་དུས་ཙམ་པ་ལ་ཨ་ལས་ཉུང་མཐའ་ལ་ཡ་སྤྱི་ཁང་ལ་སོ་སོ་ང་ཚོ་སྤྱི་ཁང་ཞིག་ཡོད་རེད། དེའི་ནང་བདག་བྱས་ནས་གནམ་གཤིས་གྲང་མོ་དེ་དཀྱིལ་ལ་འདི་འདྲ་ཅིག་ང་ཚོས་ཀྱི་ཚོགས་གཅིག་གི་བྱེད་ཐུབ་ཡག་ཚོགས་པའི་གི་ཐོག་ནས་རེད་བ། ཨ་ནི་གཞན་དག་ཁོ་གལ་མ་བྱུང་ནས་གཅིག་གི་རོགས་པ་འདི་འདྲ་བྱེད་དགོས་ན་སྐད་མ་ཤེས་ན་ཊ་རན་སི་ལེ་ཤན་གྱི་རོགས་པ་བྱེད་ཐུབ་ཡག་འདི་འདྲ་ཅིག་འདི་འདྲ་གི་ད་གཅིག་གི་ཁ་ལོ་ལ་ང་ཚོས་འདི་འདྲ་གི་ཐབས་ཤེས་འདྲ་བོ་བྱེད་ཐུབ་ན་ཟེར་ལ་ཚོགས་ཆུང་ཅིག་བཙུགས་རེད། ཚོགས་ཆུང་དེ་བཙུགས་ནས་ད་ཚོགས་ཆུང་བཙུགས་ནས་ཙམ་གྱིས་འགྲིག་གི་མི་འདུག་ཚོགས་ཆུང་དེ་ད་ཁོ་ལས་ཀ་བྱེད་མཁན་ཅིག་གིས་བྱེད་ཀྱི་རེད། ཡང་རྗེས་མ་ཅིག་ལ་དོ་སྣང་མེད་པ་བྱས་ནས་བརླག་འགྲོ་གི་རེད་ཟེར། དེ་ལས་ད་འདི་ཚོགས་ཆུང་དེ་གས་དེ་ཁ་ལོ་རེད། ང་ཚོ་སྒྲིག་གཞི་ནང་སླེབས་ཐུབ་ན་ལབ་ཡོད། ད་སྒྲིག་གཞི་ནང་སླེབས་ཡ་ཆེད་དུ་འདི་འདྲ་ཅིག་བཟོས་པ་རེད། སྒྲིག་གཞི་དེ་སྒྲིག་གཞི་ནང་སླེབས་ཡ་ཆེད་དུ་དང་པོ་དེ་ལ་གཅིག་གི་ཚོགས་ཆུང་འདི་འདྲ་ཅིག་ལོ་གཉིས་གཉིས་ནང་ཚོགས་ཆུང་རེ་རེ་བཙུགས་དགོས་ཀྱི་ཡོད་པ། དེ་ཚོགས་པའི་གི་ཚོགས་གཞོན་དེ་གི་ཚོགས་ཆུང་གི་འགན་འཁྱེར་གྱི་ཡོད་པ། ཨ་ནི་ང་ཚོའི་སྤྱི་ཁང་དེ་དཔེ་དེ་འདྲའི་ཐོག་ལ་ཡང་ཨ་ནི་གཅིག་གི་གང་ལྟར་དེ་འདྲའི་དཀའ་ངལ་འཕྲད་པ་དང་བདེ་འཇགས་ཀྱི་དཀའ་ངལ་ཡོད་རྒྱུ་བུ་མོ་ཡིན་ན་དཔེར་ན་བུད་མེད་ཅིག་མཚན་དཀྱིལ་ལྷག་དང་ཞིག་ང་ཚོ་བདེ་འཇགས་དང་འབྲེལ་བ་ཡོད་དུས་དེ་ཚོ་གཅིག་གི་དེ་འདྲའི་གི་སྲུང་སྐྱོབ་བྱེད་ཐུབ་ཡག་ང་ཚོ་ཚོགས་པའི་གི་རི་སོར་སི་བེད་སྤྱོད་བྱེད་ཐུབ་ཡག་དེ་འདྲའི་གཅིག་བྱས། ཨ་ནི་དུས་ནས་དུས་སུ་ཨ་ནི་ང་ཚོ་ཀལ་གྷ་རི་གི་ད་ལྟ་དེ་ད་ལྟ་སར་བིས་པོ་རོ་ཝའི་ཌར་དེ་འདྲའི་ཁོ་ཚོ་ད་ཉམས་མྱོང་ཡོད་རེད་པ། དེ་འདྲའི་མཉམ་དུ་ང་ཚོ་གི་ཐུག་ཡང་སེ་ཡང་སེ་ཐུག་ནས་ཨ་ནི་གཅིག་གི་ཐབས་ཤེས་ག་འདྲས་བྱེད་དགོས་ཡ། ཁོ་ཚོ་ལ་ག་འདྲས་ཐབས་ཤེས་བྱེད་ཐུབ་ཀྱི་རེད་ལབ་ཡ་དེ་འདྲས་བྱས་བྱས་ནས་ང་ཚོ་གི་སྒྲིག་གཞི་ནང་སླེབས་ཐུབ་ན་ལབ། ང་ཚོས་ད་དང་པོ་ཁོ་ཚོ་སྡེ་ཚན་ཚང་མ་ལ་ཡི་གེ་ཅིག་བཏང་བ་རེད། ཡི་གེ་བཏང་ད་ཡི་གེ་བཏང་ནས་ང་ཚོ་ལན་རག་ཡ་གི་རེ་བ་ད་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་དེ་ལུང་པ་དེ་གི་ཁྲིམས་གཞི་བཟུང་བྱས་པ་ཡིན་ན་ག་རེ་ཟེར་དེ་ད་ལྟ་པ་རའི་ཝེ་སི་དང་པ་རའི་ཝེ་སི་པོ་རོ་ཊེག་ཤན་ཨེཀ་ཊི་གི་འོག་ལ་དེ་བྱེད་ཆོག་གི་ཡོད་མ་རེད། ད་དེ་ང་མགྱོགས་མགྱོགས་བྱས་བྱས་ནས་ཡང་བསྐྱར་གལ་ཆེན་པོ་ཡིན་ཙང་ང་ཡང་བསྐྱར་རྗེས་ལ་དུས་ཚོད་ཞུ་གི་ཡིན། དེ་ག་ཚོད་མགྱོགས་མགྱོགས་ཅིག་ལབ་ཀྱི་ཡོད་པའི་སྐད་ཆ་ཡིན་ཏེ། ད་ཡིན་ན་དེ་མི་མང་ལ་སྒྲིག་གཞི་དེ་འཁྱེར་འགྲོ་དུས་ཙམ་པ་ལ་ཨ་ནི་ཀོ་རམ་ལོག་མ་སོང་ཟེར་ལབ་ནས་སྒྲིག་གཞི་དེ་ག་རང་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ཁྲིམས་སྒྲིག་གཞི་ག་རེ་བཟོ་གི་ཡོད་ན་མིའི་གི་དཀའ་ངལ་སེལ་ཡ་ཆེད་དུ་བཟོ་གི་ཡོད་དུས། ད་དཀའ་ངལ་སེལ་ཡ་ཆེད་དུ་བཟོ་ཡ་སྒྲིག་གཞི་དེ་གི་མིའི་དཀའ་ངལ་སེལ་ཡ་ལ་དཀའ་ངལ་བཟོ་ཡ་གི་དེ་འདྲ་ལམ་ཁ་འདྲ་བོ་ཅིག་ཆགས་སོང་། ད་ཡིན་ན་འདི་ཁོ་འདི་བསམ་འཆར་བཏོན་མཁན་དང་སྒྲིག་གཞི་མ་བཏང་བའི་གི་འདི་དཀའ་ངལ་གང་ཡང་མ་རེད། འདི་སྒྲིག་གཞི་འདི་ང་རང་ཚོ་རང་གི་ཁྲིམས་སྒྲིག་གཞི་ནང་ནས་ང་ཚོར་དཀའ་ངལ་ཡོད་པ་ཞིག་བཟོས་བཞག་ཡོད། ཁ་སང་ང་ཚོ་དེ་ལ་ད་བོད་པ་རང་བཙན་ལག་དེབ་ཡོད་མཁན་ཚང་མ་བོད་དེ་མེམ་བར་ཡིན་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་ག་ང་འདི་སྐར་མ་2་ལས་ལྷག་འདི་བྱེད་ཀྱི་མེད། ཡང་འདི་ཞུ་སྒོ་སྐར་མ་2་གོ་སྐབས་ལེན་གྱི་འདི་ཆུ་ང་འདི་གལ་ཆེན་པོ་ཡིན་ཙང་འདི་ད་ལྟ་འདི་ཞུ་སྒོ་མེན་ཊལ་ཧེལ་དང་འབྲེལ་བའི་ཐོག་ནས་ང་བོད་སྐད་ཅིག་ཞུ་ཡ་ཡོད། འདི་བྱས་ཙང་ཁོ་གནད་འགག་ཡིན་ཙང་ངས་དེ་ཚོ་འདི་བྱས་ཡོད། ད་ག་ལྟར་སྒྲིག་གཞི་དེ་ང་ཚོ་ད་ལྟ་ཚོགས་པའི་སྒྲིག་གཞི་ནང་ལ་མི་ཚང་མ་ད་མེམ་བར་ཆགས་ཡ་འདྲ་བོ་ཞིག་བཟོས་བཞག་ཡོད། རང་བཙན་ལག་དེབ་ད་རྩིས་བཞག་ད་ག་ཚོ། ཨ་ནི་ང་དེ་ད་མོ་མར་ཅིག་ཁོ་རེ་ཁོ་རེ་ལ་འཆར་གཞི་ར་བ་བྲིས་ནས་ད་གོ་སྐབས་ཞེ་དྲག་རག་མ་སོང་ཡ། དེ་རིང་འདི་གོ་སྐབས་དཔེ་བཟང་པོ་རེད་བསམ་གྱི་འདུག་ཨ་ནི་ད་འཆར་གཞི་ད་ང་ལ་འདི་ཕིའུ་ཅར་ལ་འཆར་གཞི་ཏིས་ཡོད་ཡ། ཕིའུ་ཅར་ལ་འཆར་གཞི་ད་ཕིའུ་ཅར་ལ་འཆར་གཞི་དེ་ག་རེ་ལབ་ན་ད་ང་ཚོ་གཞོན་སྐྱེས་རྣམ་པ་ལ་ཕན་ཐོགས་དེ་ཡིན། གཞོན་སྐྱེས་རྣམ་པ་ལ་ཕན་ཐོགས་ད་ཡིན་ནས་ང་དེ་མིག་མདུན་འདི་ལ་གཞོན་སྐྱེས་རྣམ་པ་ད་སེང་གེ་དེ་བསྡད་ཀྱི་དང་ཨ་ནི་ཅིག་མང་པོ་མཐོང་གི་འདུག་ཡ། ཁོང་ཚོ་ལ་གོ་སྐབས་མ་རག་གི་འདྲ་བོ་དང་ཅིག་ལམ་ཁ་མ་རག་གི་འདྲ་བོ་དང་ཅིག་མཐོང་གི་འདུག་ཡ། འོ་དེ་བཞིན་ནི་ད། ད་ངའི་དམིགས་ཡུལ་ག་རེ་ཡིན་ལབ་པ་ཡིན་ན། ད་ང་ཚོ་ཡོད་ཅིག་བྱེད་པ་ཡིན་ན་ཡོད་ད་ཅིག་ལམ་ཁ་ལའིཀ་གཞོན་སྐྱེས་དེ་ཚོ་ལ་ཅིག་ཨོ་པོར་ཅུ་ནི་ཊི་སྤྲད་པ་ཡིན་ན་ཡོད། ཨ་ནི་ང་ཚོ་བོད་གཞུང་ནས་ཅིག་ལོན་འདྲ་བོ་ཅིག་རག་གི་ཡོད་ན་ལབ་ནས་འོ་དེ་འཆར་གཞི་འདྲ་བོ་ཡོད་ཡོད། ལོན་འདྲ་བོ་ཅིག་མི་མང་ལའིཀ་ག་ལ་གཞོན་སྐྱེས་ལ་ཡ་ཅིག་ང་ཚོ་ལམ་ཁ་སྟོན་ཡོད་ན་ལོན་འདྲ་བོ་ཅིག་རག་གི་ཡོད་ན་བོད་གཞུང་ནས་འོ་དེ་འདྲ་བོ་ཅིག་ཨ་ནི་ཞུ་རྒྱུ་ཡིན། ད་ལྟ་འདི། གོ་སྐབས་ཡོད་རེད་ཡོད་མ་རེད་ཟེར། ལབ་པ་དང་། རོལ་མོ་ལ། མ་ ལོ་ལོ། ལོ་ནས། ལའོ། ཨ་ལོ། ཅིག་ང་ཚོ་ལའིཀ་པྲོ་གྲམ་རེ་ཅིག་བཙུགས་ན་ཡང་ལོན་རེ་གཞུང་ནས་ཅིག་རག་གི་ཡོད་ན་འདི་ཅིག་ཆ་ཤི། ཡར་རྒྱས་འགྲོ་དེར་བ། ད་བོད་སྐད་མ་འདང་བ་དང་ཕྱི་སྐད་མཐུན་རྐྱེན་བསྐྲུན་མ་ཐུབ་པའི་ཐབས་ལམ་བཀའ་ཤག་ངོས་ནས་ཨ་ནི་ཐབས་ལམ་ག་རེ་བྱས་ཡོད་ཟེར། ད་དེ་ཚོ་ང་ཚོ་བཀའ་མོལ་ཏོག་ཙམ་མང་པོ་རེ་བྱུང་སོང་། ད་ཡིན་ནའི་ཕྱི་རྒྱལ་གྱི་མཐུན་རྐྱེན་ཆ་ཚང་ཅིག་རྒྱ་གར་ནང་བསྐྲུན་ཟེར་དེ་ཚོ་ད་ཆ་ཚང་གཅིག་པ་གཅིག་རྐྱང་ཟེར་མཁན་དེ་ཡོང་ཐུབ་མ་ཐུབ་ལབ་དེ་ཁག་པོ་རེད། ཡིན་ནའི་ཁ་སང་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་དཔེར་ན། སྡེ་བ་ལ་ཚུར་སློབ་སྦྱོང་ཚུད་མཁན་ཚོ་མ་སུ་རི་གི་ཝུཌ་སི་ཊོག་ག་ཅིག་ཚོ་ཚུད་ཀྱི་འདུག་ཟེར་ཡ་ང་ཚོ་སྐད་ཆ་བྱུང་སོང་། བྱས་ཙང་ཝུཌ་སི་ཊོག་གི་སར་ཊི་ཕི་ཀེ་ཤན་དེ་ཡང་ཨིན་ཊར་ནེ་ཤ་ནལ་ལི་ངོས་འཛིན་ཡོད་མཁན་དེ་འདྲའི་གི་གནས་སྟངས་འདྲ་བོ་དེ་འདྲ་ཡོང་གི། ད་དེ་ཀོར་སི་དེ་ཨིན་ཊར་ནེ་ཤ་ནལ་ག་རེ་ཟེར་བེ་ཀ་ལོ་རི་ཡེ་ཊི་ཟེར་ཡ་དེ་འདི་བཟོ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་དེ་ནས་ཚུར་ཡོང་བ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར། ད་དེ་ངས་བསམ་བློ་བཏང་ཡ་རེད་ཤག་ཟེར་ལབ་པ་ཡིན། ད་ལྟ་ངས་ལམ་སང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་དེ་ཚོ་ནང་ལོགས་ལ་འདི་འདྲ་བྱེད་ཐུབ་ས་རེད་ཟེར་ནས་ངས་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་ང་ཚོ་ཕར་འགྲོ་བྱས་ང་རང་དེ་སྔོན་ནས་བསམ་བློ་འཁོར་བསྡད་ཡོད། དཔེར་ན་ང་ཚོ་ད་ལྟ་རྒྱ་གར་ནང་ལོགས་ཀྱི་སློབ་གྲྭ་འགྲོ་སྟངས་དེ་བྱང་ཤར་ཁུལ་འདི་གའི་དེ་དར་ཇི་ལིང་ཕན་ཆད་ཀྱི། ད་དར་ཇི་ལིང་ནས་བྱས་ནས་ཀ་རྡོར་སྒང་གསུམ་ནས་བྱས་ནས་ཨ་ནི་ཕར་དེའི་ཕན་ཆད་ཀྱི་ཨ་རུ་ན་ཅལ་དང་དེའི་གི་ས་ཁུལ་འདི་གའི་དེ་གི་སློབ་གྲྭ་འགྲོ་སྟངས་གཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་སྤུ་གུ་འདི་གའི་དེ་ད་ཀྲུ་ཀྲིང་ནས་ཡིན་པ་ཡིན་ནའི་དར་ཇི་ལིང་ལས་བརྒལ་ནས་འགྲོ་མ་དགོས་ཡ་གནས་སྟངས་གཅིག་དེ་འདྲ་ཞིག་ང་ཚོ་ལྟ་ཡ་ཅིག་མེད་འགྲོ། དེ་ནང་བཞིན་བྱས་ནས་བྱང་དང་ཨ་ནི་དབུས་ཀྱི། བྱང་དང་དབུས་ཀྱི་གནས་སྟངས་དེ་ཡིན་ན་མ་སུ་རི་ཧོམ་སི་དེ་ད་མང་ཤོས་ཆགས་ཀྱི་ཡོད་རེད། སྤུ་གུ་1400་500་འདུག་སེ་ཆགས་ཀྱི་ཡོད་དུས། ཨ་ནི་དེའི་སློབ་གྲྭ་འདི་ཚོ་འགྲོ་སྟངས་དེ་ཧོམ་སི་གི་རྩིས་ལེན་ཐུབ་པ་ཡིན་ན། དེ་བསམ་པར་ད་དེའི་ཁྱབ་ཁོངས་ནང་ལོགས་ད་ལྟ་སེ་ལ་ཀུའི་དེ་ཡོད་རེད་པ། ས་ཁུལ་འདྲ་བོ་ཆ་བཞག་གི་ཡིན་ན། དེ་ནང་བཞིན་ཧི་མ་ཅལ་གྱི་ད་ལྟ་སིར་མོར་ཌིས་ཊིག་ཕར་བཞག་པའི་གི་གཞན་པ་དེ་ཚོ་TCV་རང་གིས་བྱེད་ཐུབ་ན། ག་ཟེར་ན་ཨ་པར་TCV། ལོ་ཝར་TCV། གོ་པལ་པུར་TCV། ཅོན་ཏ་ར་ཚང་མ་TCV་རེད། དེ་ཙམ་པ་འདི་གནང་ཐུབ་པ་འདྲ་བོ་བྱས་ན། ཨ་ནི་ང་ཚོ་སམ་བྷོ་ཊ་དེ་ཚོ་སློབ་གྲྭ་ག་ལེ་ག་ལེ་རྩིས་སྤྲད་ཀྱི་སྤྲད་ཀྱི་བྱས། སམ་བྷོ་ཊ་ད་ལྟ་དཔེ་སྟོན་སློབ་གྲྭ་དེ་ཚོ་ཡོད་རེད་པ། དེ་ཚོ་རྩིས་སྤྲད་ཀྱི་ཡང་འགྲོ་སོང་བཏང་ཡ་ཚོ་མ་བཏང་བ་ཡིན་ན་དེ་ང་ཚོ་ཤེས་རིག་ལས་ཁུངས་ལས་ཀ་བྱས་བོད་མིའི་སྒྲིག་འཛུགས་ལ་རོགས་པ་བྱས་ཆོག་གི་རེད། དེ་ནང་བཞིན་ལ་དྭགས་ཚོ་TCV་བྱས། ད་དབུས་དང་ལྷོ་ཕྱོགས་ཚོ་ཡིན་པ་ཡིན་ན་སམ་བྷོ་ཊ་མ་གཏོགས་ཨ་ནི་SOS་ལྷོ་ཕྱོགས་གཅིག་མ་གཏོགས་ཡོད་མ་རེད། ད་དེ་འདྲས་ཀྱི་ང་ཚོ་ཛོ་ནིང་སིས་ཊམ་འདྲ་ཞིག་བལྟས་པ་ཡིན་ན། ཨ་ནི་མ་འོངས་པ་སློབ་གྲྭ་ཆེར་བཏང་དགོས་དང་ཆུང་རུ་བཏང་དགོས་འདི་འཛིན་སྐྱོང་གཅིག་ནང་ལོགས་ལ་གོ་བསྡུར་བྱས་བྱས་ལས་སླ་པོ་འདྲ་ཞིག་ཆགས་ཀྱི་རེད་བསམ་ནས། ད་ང་ཚོ་སྒྲོམ་གཞི་བཟོས་ལབ་ཡ་དེ་ནང་ལོགས་ལ་ཤེས་ཡོན་ག་ཅིག་དེ་འདྲ་འདྲ་བོ་ཞིག་བསམ་བློ་བཏང་གི་ཡོད་རེད། ད་ཡིན་ནའི་ད་ལྟ་འདི་སྐབས་སུ་བབས་པའི་དྲི་བ་དང་འབྲེལ་བའི་ཐོག་ནས་ལན་རྒྱག་ཡ་དེ་ངས་སེ་ལ་ཀུའི་སློབ་གྲྭ་དེ་རིང་པོ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ད་ལྟ་ང་བཀའ་མོལ་ཞུ་ཡ་བྱུང་ཡོད་མ་རེད། ད་འདི་ཁ་སང་འདུག་བ་བསམ་ཚུལ་དེ་འདྲ་སླེབས་པ་དང་ང་རའི་བསམ་བློ་ནང་འཁོར་བྱས། ད་ཨ་ལེ་ཕ་གིའི་གོ་བསྡུར་མ་ཞུ་སྔོན་ནས་མི་མང་ལ་བཤད་མཁན་སུ་རུ་ཆགས་འགྲོ་གི་འདུག་དེ་ཡིན་ནའི་ད་མི་མང་དྲི་བ་སླེབས་པའི་སོང་ཙང་ངའི་བསམ་བློའི་ནང་འདི་འདྲ་ཞིག་ཡོད། ཡིན་ནའི་འདི་ཡང་ཐག་གཅོད་བྱས་ད་ག་རང་ཆགས་ཀྱི་རེད་པས་ཟེར་ནས་ཞུ་ཤེས་ཀྱི་མ་རེད། ཕར་འགྲོ་ནས་གོ་བསྡུར་བྱེད་དགོས་ཡ་རེད། བྱས་ཙང་སེ་ལ་ཀུའི་ལ་ང་ཚོ་སློབ་གྲྭའི་སྤྱི་བཏང་མཐུན་རྐྱེན་ཡག་པོ་ཡོད་རེད། ད་ལྟ་འདིའི་སྒང་ལ་མཐུན་རྐྱེན་ཡག་རུ་བཏང་ནས། ཁ་སང་ཉེ་ཆར་སེ་ལ་བོད་ཕྲུག་ཁྱིམ་སྡེ་གི་ཁོང་ཚོ་འགན་འཁྱེར་མཁན་ཚོ་འཛོམས་ནས་གསལ་བསྒྲགས་ཅིག་བཏང་གནང་ཡོད་ས་རེད། ད་ང་དངོས་སུ་ད་མཇལ་མ་སོང་། དེ་ཡིན་ནའི་དེའི་ནང་དོན་འདྲ་བོ་འདི་སྔོན་མ་ཡིན་ན་TCV་ཁྱབ་ཁོངས་ཀྱི་འཛིན་གྲྭ་ལྔ་པ་ནང་ལོགས་ནས་སློབ་ཕྲུག་ཡག་ག་དེ་གས་འདི་ད་སེ་ལ་ཀུའི་བཏང་གི་ཡོད་རེད་བ། ད་འདི་བྱེད་དུས་ད་ད་ལྟའི་སྐབས་ལ་ཕལ་ཆེར་སློབ་གྲྭ་ག་བ་ནས་ཡིན་པ་ཡིན་ནའི་ཨ་ནི་ཕྲུ་གུ་ཡག་ག་དེ་གས་འདི་སེ་ལ་ཀུའི་ནང་ལ་ཡང་བཅུག་ཡས་ཀྱི་TCV་གི་ད་ལྟ་དགོངས་པ་དེ་འདྲ་ཅིག་བཞེས་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་དེ་གི་འགྲོ་སྟངས་ཚོ་ག་འདྲ་ཆགས་ཀྱི་ཡོད་མེད་ཞིབ་ཚགས་པོ་དེ་ཚོ་ད་ལྟ་ངས་ལྟ་ཡ་བྱུང་མ་སོང་། ཁ་སང་ང་ཚུར་མ་སླེབས་སྔོན་དེ་བ་ལ་གནས་ཚུལ་བྱུང་བཞག་པ་ཞིག་རེད། ད་ངའི་བསམ་བློ་ལ་མ་འོངས་པ་སེ་ལ་ཀུའི་སློབ་གྲྭ་དེ་ང་ཚོ་མཐུན་རྐྱེན་ཡག་རུ་བཏང་། དགེ་རྒན་གྱི་གནས་ཚད་ཡིན་ནའི་ཡག་རུ་བཏང་བྱས། ད་ནི་International Baccalaureate་གི་ཀོར་སི་འདྲ་བོ་དེ་འདྲའི་གཞི་ལ་བཞག་ནས་ཨ་ནི་ཕ་གིར་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན། རྒྱ་གར་ནང་ལོགས་དང་རྒྱ་གར་དང་བལ་ཡུལ་འབྲུག་ནང་ལོགས་ལ་སྤུ་གུ་ཡག་ག་དེ་ག་དེ་ཕ་གིར་བཏང་ས་བྱས། ཨ་ནི་ཕྱི་རྒྱལ་ནས་ད་ལྟ་ཁྱེད་རང་གིས་དེ་གསུངས་པ་ནང་བཞིན་བྱས་ནས་འདི་འདྲའི་གི་ཕ་མ་གི་ད་སོ་སོའི་སྤུ་གུ་བོད་པའི་སྐད་ཡིག་སྦྱང་དགོས་ཀྱི་འདུག་ཨ་ནི་ཡང་ནུབ་ཕྱོགས་ཀྱི་གནས་ཚད་དང་མཐུན་པ་བཅས་ཡོང་ན་ཟེར་ནས་དགོངས་ནས་རྒྱ་གར་ལ་ཕར་བཏང་ཡག་གི་འདོད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཕ་གིར་བྱེད་ཐུབ་པ་ཡིན་ན་ཡང་ཁོ་ཕིས་རྒྱག་ཡ་དེ་ཅིག་རྒྱག་དགོས་བྱེད་ཀྱི་རེད་བ། ད་སློབ་གྲྭ་འཛིན་སྐྱོང་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་འདྲའི་གི་འགྲོ་སྟངས་འདྲ་པོ་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་བོ་ཞིག་ད་ངའི་བསམ་བློ་ནང་འཁོར་བ་རེད། དེ་བྱས་ནས་ང་ཕར་ཕྱིན་རྗེས་ཤེས་རིག་བཀའ་བློན་དང་ཁོང་ཚོ་ལ་སྙན་སེང་ཅིག་ག་ཚོད་རེད་གོ་བསྡུར་ཅིག་བྱས། ཨ་ནི་བོད་ཕྲུག་ཁྱིམ་སྡེ་མཉམ་དུ་ལ་གོ་བསྡུར་ཅིག་བྱས་ནས་མ་འོངས་པ་དེ་འདྲའི་ཅིག་ལམ་ཁ་ཅིག་ང་ཚོ་འགྲོ་ས་ཅིག་ཡོང་ས་རེད་ཡོང་ས་མ་རེད་བྱས་དེ་འདྲའི་ཅིག་ཡོང་བ་ཡིན་ན། ཨ་ནི་དེ་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡང་མཐུན་རྐྱེན་ག་རེ་བྱ་དགོས་ཀྱི་འདུག་ ཡར་རྒྱས་བཏང་ཡ་ལ་ག་རེ་བྱེད་དགོས། ད་དགེ་རྒན་གྱི་གནས་ཚད་མཐོ་རུ་གཏང་དགོས་རེད་མ་གཏོགས་ཅིག་སྤུ་གུ་ཡར་རྒྱས་ཕྱིན་དགེ་རྒན་སློབ་གྲྭ་ཚང་མ་ལ་བྱིངས་དང་གཅིག་པ་འདྲ་བོ་བྱས་ན་ཡང་དེ་ཕན་ཐོགས་ཀྱི་མི་འདུག་བ། དེ་ཚོ་ཚང་མ་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་དགེ་རྒན་ཡག་པོ་བསླབ་དགོས་ཀྱི་ཡོད་ན་ཨ་ནི་རྒྱ་གར་དགེ་རྒན་ཁ་ཤས་བསླབ་དགོས་བྱེད་ཀྱི་རེད། སློབ་ཚན་ཁ་ཤས་ལ་ནས་བྱེད་དུས་ཙམ་པ་གླ་ཆ་དེ་ནང་བཞིན་ཅིག་ཕུལ་ཐུབ་དགོས་རེད་བ། ཨ་ནི་དེ་ལ་དཔག་པའི་གི་འགྲོ་སོང་ཆེ་ཡོང་གི་རེད། ཨ་ནི་འགྲོ་སོང་འདི་ལས་རྣམ་པ་ཚོ་བསྡད་ཡོང་བྱས་ཡང་ཡོང་འབབ་ཨོ་ཙམ་ཡོད་དུས་ཡང་སྤུ་གུ་ཚོ་ལ་ཡང་ཅིག་ཤེས་ཡོན་གྱི་འགྲོ་སོང་བཏང་ཡ་ཚོ་བཏང་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ང་ཚོ་ཚང་མ་ལོག་ལ་རང་བཞིན་ཚང་མ་ལོག་ལ་ཕན་ཐོགས་ཡ་ཅིག་ཆགས་ཀྱི་རེད། ད་འདི་ང་ཚོ་རེ་བ་འདྲ་བོ་ཞིག་དེ་འདྲ་རྒྱག་གི་ཡོད། ད་ལྟ་ཡོང་མི་ཡོང་འདི་ཕར་ཕྱིན་ནས་གོ་བསྡུར་བྱས་བྱས་རྗེས་སུ་ཞུ་ཆོག་པ་བྱས་ཕྱིན་ནས། དེ་ཞུ་ཡ་ཡིན། ད་མ་འོངས་པ་ད་ལྟ་IC་དང་དེ་འདྲའི་སྒང་ད་ལྟ་ཡིན་ནའི་ད་རྒྱ་གར་གཞུང་གི་རེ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 ་སླེབས་ཡོང་དུས་ཚང་མ་ལ་ག་དུས་ཡིན་ནའི་དཀའ་ངལ་འདྲ་བོ་འཕྲད་ཡོང་གི་འདུག་ད་འདི་ད་ལྟ་དྲི་བ་ད་བཏང་མ་སོང་སྟེ་གཅིག་བྱས་ན་འདི་མཉམ་དུ་ཞུ་བྱས་ནས་འགྲིག་མེད་འགྲོ། ད་ལྟ་ཕ་གི་ལ། འདི་འདྲའི་ད་ལྟ་ང་ཚོ་སྐད་བཤད་དེ་ཤེས་མུས་ཡིན། འདི་ཐབས་ལམ་ག་ཚོད་ཐོན་པ་དང་ཨ་ནི་ང་ཚོ་འདི་བྱས་ད་སྔོན་མ་2013་14་ནས་བཀའ་མོལ་བྱུང་རྗེས་འདི་སེལ་མ་ཐུབ་ནས་ད་ལྟ་བར་དུ་ལྷག་བསྡད་ཡོད་རེད། འདི་ད་ལྟ་ཡིན་ནའི་ང་ཚོ་མུ་མཐུད་ནས་རྒྱ་གར་གཞུང་ལ་ཡང་འབྲེལ་བ་བྱས་བསྡད་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་ད་ལྟ་ཞུ་གཞན་པ་འདི་ཧོམ་ལེས་གཉིས་དང་ད་གྲོངས་པ་དང་ད་དཀའ་ངལ་ག་རེ་འཕྲད་ཡོད་ནའི་གང་ལྟར། སེམས་ཁམས་དང་འབྲེལ་བའི་ཐོག་ནས་ཡིན་ནའི་འདྲ་འདུག་ཨ་ནི་སོ་སོ་སོའི་ཚོད་མ་ཟིན་བྱས་ཆང་རག་མང་པོ་བཏུང་ཡིན་ནའི་ད་གང་ལྟར་རྒྱུ་རྐྱེན་ག་རེ་ཡིན་པ་ཡིན་ནའི་གང་ལྟར་དཀའ་ངལ་རེད། དེ་ཡིན་དུས་ཙམ་པ་དེ་ང་ཚོ་ད་ལྟ་འདུག་བྱས་ནས་དཔེ་ཡག་པོ་ཞུ་འདུག་བ། དེ་ལ་ང་ཚོ་འབྲེལ་བ་བྱེད་ས་དེ་ཧ་གོ་དགོས་རེད། ད་འབྲེལ་བ་བྱེད་ས་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་མཁན་འདུག་བ། དེ་ནང་ལ། དེ་ཡིན་དུས་ཙམ་པ་འདི་ཚོ་བོད་རིགས་ཚོགས་པའི་ངོས་ནས་འབྲེལ་བ་ཏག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 ་བྱེད། ད་ལྟ་ད་མེད་པ་ལ་རང་ལ་ང་ཚོས་རེ་བ་རྒྱག་གི་ཡོད། ཡང་གལ་སྲིད་འདི་འདྲའི་མ་འོངས་པ་བྱུང་བའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་འགན་འཁྱེར་བྱས་ཨ་ནི་དེ་ཁལ་གྷ་རི་གི་མངའ་སྡེའི་གཞུང་གི་མཐུན་རྐྱེན་ག་རེ་རག་གི་ཡོད་ཚང་མ་གསུང་ཡས་འདུག་ད་གིན་རང་ང་ཚོ་གཞོན་སྐྱེས་ཤིག་མཉམ་དུ་བཀའ་མོལ་བྱུང་སོང་། དེ་སློབ་སྦྱོང་ཐོན་ཆོག་ཅིག་མཉམ་དུ་བཀའ་མོལ་བྱུང་སོང་། དེ་འདྲའི་དེ་འདྲའི་ཡོད་རེད། དེ་འདྲའི་དེ་འདྲའི་ཡོད་རེད། མཐུན་རྐྱེན་དེ་འདྲའི་ད་དུང་བོད་རིགས་སྤྱི་མཐུན་ཚོགས་པ་ལས་འགན་འཁྱེར་ཐུབ་པ་ཡིན་ན་ད་དུང་མཐུན་རྐྱེན་ཐེབས་པ་རག་ཡས་འདུག་ད་ལྟ་ཁྲི་བརྒྱད་ཀྱི་ཀེ་སི་ནོ་དེ་གཅིག་པོ་མ་ཡིན་པ་བྱས་རྗེས་ང་ཚོས་འགན་འཁྱེར་ཐུབ་ན་རེད་ད། དེ་བཞིན་ད་ལྟ་ལམ་ཁ་དེ་ནས་མང་པོ་འདུག་དེ་ཚོ་ཕྲན་ཁ་དེ་ཁྱེད་རང་ཚོ་རིམ་པས་གོ་བསྡུར་བྱས་པ་ཡིན་ན་ས་གནས་ཀྱི་འགན་ཡོད་མཁན་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་མཉམ་དུ་གོ་བསྡུར་བྱས་པ་འདྲ་བོ་བྱས་ན་ཐབས་ལམ་ཏན་ཏན་སྟོན་ཡས་འདུག་དེ་ཁྱེད་རང་ཚོ་འགན་འཁྱེར་ཐུབ་ས་རེད། ཨ་ནི་ཡོང་ཡ་ཅིག་རེད་ཤག་ཟེར་ནས་འདི་ཞུས་པ་ཡིན། ད་ཡིན་ནའི་ད་ལྟ་དཀའ་ངལ་འདི་ག་རེ་གསུང་གི་ཡོད་ཟེར་ན། སྒྲིག་གཞིའི་ནང་ལོགས་ལ་ཁྱེད་རང་ཚོ་བའི་ལོས་དེ་འགྱུར་བ་བཏང་ནས། བའི་ལོས་དེ་འགྱུར་བ་བཏང་ནས་ང་རང་ཚོ་ལ་དཀའ་ངལ་ཅིག་བཟོས་བཞག་ཡོད་ས་རེད། ད་བའི་ལོས་འགྱུར་བ་བཏང་པའི་རྒྱུ་མཚན་ལ་བརྟེན་ནས། ད་འདི་ཡང་བསྐྱར་ཅིག་ཁྱེད་རང་ཚོ་འགན་འཛིན་ལྷན་ཚོགས་ཀྱི་རྒྱུན་ལས་ཀྱིས་རི་བི་ཛིཊ་ཅིག་གནང་དགོས་ཀྱི་ཡོད་ས་རེད། འདི་རི་བི་ཛིཊ་གནང་དགོས་ཡ་དང་ཨ་ནི་ཁེ་ན་ཌ་གི་དབུས་ཀྱི་གཞུང་གི་ཁྲིམས་ཡིན་ནའི་རེད། མངའ་སྡེ་གཞུང་གི་ཁྲིམས་ཡིན་ནའི་རེད། འདི་གཞི་བཟུང་བྱས་འགན་འཛིན་ལྷན་ཚོགས་ལོ་གཅིག་ནང་ལོགས་ལ་ཐེངས་མ་གཉིས་ཚོགས་དགོས་ཡ་གི་དུས་ཚོད་འདི་ཚོ་གི་ངེས་ཅན་འདྲ་བོ་ཅིག་རེད་འདུག་བ། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་འདི་ང་རང་ཚོ་འདོད་པ་ཡོད་པ་ནང་བཞིན་བྱས་ནས་སྤྱི་ཟླ་10་པ་ལ་བདམས་ཀྱི་ཡིན་ཟེར་ཡ་དེ་འདི་ང་ཚོ་གི་བསྟུན་ནས་ང་རང་ཚོ་གི་གནས་སྟངས་གཅིག་པོ་ལ་བསྟུན་ནས་མ་ཡིན་པ་བྱས་རྗེས་ཡུལ་ཁྲིམས་ལ་བསྟུན་དགོས་ཡ་དེ་དང་པོ་གལ་ཆེན་པོ་རེད། ཡུལ་ཁྲིམས་ཀྱི་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་ཀྱིས་ལོ་གཅིག་ནང་ལོགས་ལ་ཨ་ནི་ཇེ་ནེ་རལ་བོ་ཌི་མི་ཊིང་ག་དུས་ཚོགས་དགོས་ཀྱི་ཡོད་མེད། AGM་ཟེར་ཡ་དེ་ཚོ་Annual General Body Meeting་ག་དུས་ཚོགས་དགོས་ཀྱི་ཡོད་མེད། འགན་འཛིན་ལྷན་ཚོགས་ག་དུས་ཚོགས་དགོས་ཀྱི་ཡོད་མེད། དེ་ཚོ་དུས་ཚོད་ངེས་ཅན་ཡོད་པ་ཡིན་ན་འདི་ནང་ལོགས་ལ་ཚོགས་དགོས་ཀྱི་ཡོད་རེད་མ་གཏོགས་འདི་མ་ཚོགས་པ་ཡིན་ན་ཨ་ནི་ང་ཚོ་ཆ་རྐྱེན་མ་ཚང་བ་ཆགས་འགྲོ་གི་ཡོད་རེད། ཡུལ་ཁྲིམས་ཀྱི་ཨ་ནི་པོ་རོ་བི་ཤན་ནང་བཞིན་བྱས་ནས་ང་ཚོ་འགྲོ་མ་ཐུབ་པ་ཆགས་ཀྱི་ཡོད་རེད། འགྲོ་མ་ཐུབ་པ་ཆགས་དུས་ཨ་ནི་ང་ཚོ་འགོག་རྐྱེན་འཕྲད་ཀྱི་ཡོད་རེད། འགོག་རྐྱེན་འཕྲད་ཡ་དེ་ང་རང་ཚོ་གིས་བཟོས་བཞག་གི་ཡོད་རེད་མ་གཏོགས་ད་ལྟ་ཁྱེད་རང་ཚོ་དེ་འདི་འགན་འཛིན་ལྷན་ཚོགས་ཀྱི་གོ་ཝར་ནིང་བོར་ཌི་འདྲ་བོ་དེ་འདྲ་ཡིན་ནའི་གདམ་ཡ་ཚོ་གི་དུས་ཚོད་ཚོ་ཕ་གི་གི་བའི་ལོས་ནང་ག་རེ་ཡོད་པ་ནང་བཞིན་བྱས་ནས་བྱས་པ་ཡིན་ན་དཀའ་ངལ་འཕྲད་དགོས་ཡ་གང་ཡང་མི་འདུག་བ། ཁོ་དུས་ཚོད་ཡར་མར་འགྱུར་བ་བཏང་ཡ་ཞིག་རེད་བ། འོ་འདུག་བྱས་ནས་བྱེད་ཐུབ་པ་འདྲ་བོ་བྱས་ན་འདི་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ཡུལ་ཁྲིམས་དང་མ་མཐུན་པ་འདྲ་བོ་བྱས་ན་ང་ཚོ་ག་དུས་ཡིན་ནའི་འགོག་རྐྱེན་འཕྲད་བསྡད་ཀྱི་རེད་ར། འོ་འདི་གཅིག་རེད་ཤག་དེ་ནས་ཨ་ནི་ད་ལྟ་གོ་ཝར་ནིང་བོར་ཌི་གི་འགྲོ་སྟངས་ཚོ་གི་ར། དེ་ཚོ་ཕྲན་ཁ་དེ་སློབ་སྦྱོང་ཡག་པོ་བྱས་ཡོད་ས་རེད། ད་ལྟ་ང་ཚོ་འགན་འཛིན་ལྷན་ཚོགས་ནང་ལ་ཡོད་བསྡད་མཁན་ཚོ་ཡིན་ན་དེ་ལ་ཡ་དེ་ཚོ་གི་འགྲོ་སྟངས་ཤེས་མཁན་དེ་ནས་འདུག་བ། ཁལ་གྷ་རི་ནང་ལ་ཤེས་མཁན་འདུག་ཨ་ནི་ཁོང་ཚོ་དེ་འདྲའི་ཞུས་བྱས་དེ་ལོ་གཅིག་ནང་ལོགས་ལ་ང་ཚོ་ཚོགས་འདུ་ཚོགས་སྟངས་ག་འདྲ་ཚོགས་དགོས་ཀྱི་རེད། ག་འདྲ་ཐེངས་མ་ག་ཚོད་ཚོགས་དགོས་ཀྱི་རེད། དེ་ཚོ་ཆ་ཚང་ཅིག་སྐད་ཆ་དྲིས་པ་ཡིན་ན་དེ་ཁྱེད་རང་ཚོ་ཚོགས་ཁང་རང་ནང་འདུག་རྗེས་ལ་ངས་ད་ལྟ་དོན་གཅོད་ཀྱིས་ད་གིན་ང་ཚོ་བཀའ་མོལ་མཉམ་དུ་བྱུང་སོང་། དེ་ཡིན་དུས་ཙམ་པ་ལ་དེ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་འགན་འཁྱེར་མཁན་ཁྱེད་རང་ཚོ་ཡང་མཉམ་དུ་གོ་བསྡུར་གནང་བྱས་ཨ་ནི་མ་འོངས་པ་འདི་ག་རེ་བྱས་འདུག་འདི་ཡིན་གཅིག་མིན་གཅིག་ཅིག་ལྟ་དགོས་ས་རེད་མ་གཏོགས་ད་ལྟ་ཁོ་རང་གི་གསུང་ཡས་དེ་གནད་འགག་ཆགས་ཀྱི་ཡོད་ས་རེད། དེ་ང་རང་ཚོ་རང་གི་འགོག་རྐྱེན་ཆགས་བསྡད་ཡོད་ས་རེད། བའི་ལོས་འགྱུར་བ་ཞིག་བཏང་འོ་འདི་ང་ཚོ་ཡང་བསྐྱར་ཅིག་རི་བི་ཛིཊ་ཅིག་གནང་ན། ཨ་ནི་ད་ལྟ་གཞོན་སྐྱེས་ལ་ཕན་ཐོགས་ཡ་གི་ལས་གཞི་འདི་འདྲ་ཡོད། ད་བོད་མིའི་སྒྲིག་འཛུགས་ནས་བུ་ལོན་གཡར་གི་རེད་པས་གསུང་ཡ་དེ། ད་ལྟ་ང་ཚོ་ཕ་གི་ལ་ནང་སྲིད་ལས་ཁུངས་ལ་ད་རྒྱ་གར་ནང་ལོགས་ལ་ཨ་ནི་ཞིང་པ་ཚོ་ལ་ད་འབུམ་1་འདྲ་བོ་འབུམ་1་དང་ཕྱེད་ཀ་འདྲ་བོ་འབུམ་2་ཟེར་དེ་འདྲ་གཡར་ཡ་གི་ད་འབུམ་200་ཟེར་དེ་འདྲ་ཅིག་ ད་རྒྱ་ཨ་རིའི་ཌོ་ལར་བརྩིས་ན་ཁེ་དགོས་ཤིག་མ་རེད་པ། ད་200,000་དེ་ཨ་རིའི་ཌོ་ལར་200,000་དེ་ཕྱེད་ཀ་ཆགས་ཀྱི་ཡོད་མེད་གང་ཞིག་འོ་དེ་འདྲའི་ཅིག་ལོ་རྟག་པར་རེ་ཞིང་པ་ལ་མར་ཡ་གི་ཡ་གི་བྱས། ཁོ་རང་ཚོ་བེད་སྤྱོད་གཏང་གི་གཏང་གི་བྱས་ནས་ཡར་ལོག་གི་ལོག་གི་བྱས་བྱས། ཨ་ནི་སྐྱེད་ཀ་ཆུང་ཆུང་བྱས་ནས་འདུག་བྱས་ནས་འགྲོ་གི་ཡོད་རེད། དེ་མ་ཡིན་པའི་གི་ད་མི་མང་ལ་བུ་ལོན་བཏང་ཡ་དེ་གའི་ཚང་མ་ལོ་ཨ་ནི་ང་ཚོའི་གི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལོགས་ལ་ཀོ་རོར་30་ཅིག་ཡོད་རེད། ཀོ་རོར་30་ལབ་དུས་ད་ཕལ་ཆེར་ཨ་རིའི་ཌོ་ལར་ས་ཡ་4་ཆགས་ཀྱི་ཡོད་ན། འོ་དེ་འདྲ་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། འོ་འདི་གི་ཨ་ནི་དངུལ་ཕར་བུ་ལོན་བཏང་ཡ་དེ་ད་ལམ་ཁ་ལ་ཁྲོམ་རྒྱག་མཁན་ཁྲོམ་སྟོན་མཁན་ཡིན་ནའི་རེད། ལམ་ཁ་ལ་ཅ་ལག་ཙག་གི་ཙིག་གི་བཙོང་མཁན་ཡིན་ནའི་རེད། རྟ་དྲེལ་བཏང་མཁན་ཡིན་ནའི་རེད། མོ་ཊ་ཉོ་མཁན་ཡིན་ནའི་རེད། འོ་ད་ཚོང་པ་ཚོང་ཁང་ཚོང་ཆུང་ཆུང་དེ་འདྲ་ཟིན་ནས་མ་རྩ་གཡར་ཡ་འདི་ཚོ་ཚང་མ་ལ་ང་ཚོ་གཡར་བསྡད་ཀྱི་ཡོད་རེད་ད་ལྟ། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་མ་འོངས་པ་པོ་རོ་ཕེ་ཤ་ནལ་རང་ཁ་སང་ཁོ་ཚོང་གི་སྡེ་ཚན་བྱེད་དུས་ཙམ་པ། ཚོང་གི་སྡེ་ཚན་བྱེད་དུས་ཙམ་པ་ལ་ཁོ་ཚོང་ལས་རང་གི་ངོ་བོ་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་སྤྱི་ཚོགས་ཞབས་ཞུ་ནང་བཞིན་བྱས་ནས་གཅིག་པ་བརྩིས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་རྗེས་ལ་སྤྱི་འཐུས་ལྷན་ཚོགས་ནས་ཐག་གཅོད་བྱུང་ཚར་བ་ཡིན་ན། དེ་ནས་ད་Non-Banking Financial Corporation ཡང་འདི་གི་ཁྱབ་ཚད་འདི་རྒྱ་གར་ཕྱི་ལོགས་ལ་ཁྱབ་ཀྱི་ཡོད་མེད་གང་ཤེས། ག་ས་ང་ཚོ་ཕ་གིའི་དངུལ་སླེབས་ཚར་རྒྱུ་ཅིག་ད་རྒྱ་གར་ཚུར་ཕ་གིའི་དངུལ་སླེབས་ཚར་རྒྱུ་ཅིག་ཚུར་ཨ་མི་རི་ཀ་ལ་ཚུར་བུ་ལོན་བཏང་ཟེར་ཡ་དེ་ང་ཚོ་ཡོང་གི་ཡོད་མ་རེད། དེ་གནས་སྟངས་གཅིག་རེད། ད་ཡིན་ནའི་ད་ལྟ་དེ་ལ་ཡ་དཔེར་ན་མི་ནི་སོ་ཊ་ལ་མི་ནི་སོ་ཊ་ཁོང་ཚོའི་ད་བོད་རིགས་ཚོགས་པའི་གི་འགན་འཁྱེར་ནས་མི་ནི་སོ་ཊ་རེད། མི་ནི་སོ་ཊ་རེད། ཁ་སང་ཟླ་ཉིན་ང་ཁོང་ཚོ་རྩར་ཕྱིན་པའི་སྐབས་ལ་ཁོ་རང་ཚོའི་གི་ཅར་ཊར་སི་ཀུལ་བཙུགས་ཡས་དང་བོད་པ་རང་གི་སློབ་གྲྭ་བཙུགས་ཡས་དང་། ཨ་ནི་བོད་རིགས་ཚོགས་པ་ག་རེ་ཟ་བོད་པའི་གི་འདུ་སྡོད་ས་གནས་ཅིག་བཙུགས་ཡས་ཀྱི་འཆར་གཞི་འདྲ་བོ་འདུག་བསམ་བློ་འདྲ་བོ་འདུག་དེ་ཡིན་དུས་ཨ་ནི་འདིའི་སྒང་ལ་ད་ཁ་སང་སྔོན་མ་ནས་ང་ཚོས་ལབ་པ་རེད། དཔེར་ན་ཅར་ཊར་སི་ཀུལ་ཅིག་བཙུགས་དགོས་ན་ཆ་རྐྱེན་ཉུང་མཐའ་ལ་ཕྲུ་གུ་100་ཚང་དགོས་འདུག་ཨ་རིའི་ནང་ལོགས་ལ་ཕྲུ་གུ་100་མ་ཚང་ན་ཅར་ཊར་སི་ཀུལ་བཙུགས་ཐུབ་ཀྱི་མི་འདུག་དེ་ཡིན་དུས་ཨ་ནི་ཁྲིམས་དང་སྒྲིག་གཞི་ཚོ་ལ་བལྟས་བལྟས་ནས་ཡིན་གཅིག་མིན་གཅིག་ཌིས་ཊིག་དེ་ག་རང་ནས་ཕྲུ་གུ་100་དགོས་ཀྱི་ཡོད་རེད་པས། སི་ཊེཊ་དེ་ནས་ཕྲུ་གུ་100་བྱུང་ན་འགྲིག་གི་ཡོད་རེད་པས། ཡང་མིན་ན་འདི་ནས་མ་བཏང་བ་ཡིན་ན་ང་ཚོ་མི་ནི་སོ་ཊ་ལ་མ་བཏང་བ་ཡིན་ན་ད་ཐག་ཉེ་ཤོས་དེ་ཝིས་ཀོན་སིན་དང་ཤི་ཀ་གོ་ཆགས་འགྲོ་གི་འདུག་བ། མེ་ཌི་སོན་ནས་དེ་ནས་ཚུར་ལེན་ཆོག་གི་ཡོད་རེད་མེད་དེ་ཚོ་ཚང་མ་བལྟས། ད་ངས་ཞུས་པ་ནང་བཞིན་ལས་གཞི་ག་རེ་བྱེད་དགོས་ཀྱི་ཡོད་ནའི་ཅེག་བོགས་བཟོས་ནས་ད་དེ་གའི་ཚང་མ་འགྲིག་རྟགས་རྒྱབ་ཀྱི་རྒྱབ་ཀྱི་བྱས་ནས་འདུག་འགྲིག་པ་ཡིན་ན། ང་ཚོ་ལྟ་ཡ་རེད། ད་མི་ནི་སོ་ཊ་རྒྱུན་ལས་ཀྱི་ངོས་ནས་འགན་ཤུགས་ཆེན་པོ་འཁྱེར་གྱི་འདུག་ཁོ་རང་ཚོས་འཆར་གཞི་མང་པོ་ཅིག་བཟོས་ཤག་ཁ་སང་ཉེ་ཆར་ང་ཚོ་ཕ་གིའི་མེ་ཌི་སོན་ཕྱིན་པའི་སྐབས་དེ་ཁོ་ཚོ་མི་བཞི་འཐུས་མི་བཞི་ཁོ་རང་ཚོ་རྒྱུན་ལས་ཀྱི་ཚབ་བྱས་ནས་མར་བཏང་ནས་འགྲེལ་བཤད་ཚང་མ་ཞིག་བརྒྱབ་སོང་། ཁོ་ཚོ་དེ་གའི་དེ་ད་ད་ལྟ་ཚོགས་ཁང་གཉིས་ཡོད་རེད། གཅིག་དེ་བཙོང་ཡོད་མ་རེད། རྙིང་པ་དེ་ད་ལྟ་སློབ་གྲྭ་ཕྲུ་གུ་ཚོ་གཟིམ་ཆུང་སློབ་གྲྭ་བེད་སྤྱོད་མུ་མཐུད་ནས་བཏང་བསྡད་ཀྱི་ཡོད་རེད། ཚོགས་ཁང་གསར་པ་གཅིག་ཌའུན་ཊའུན་ནས་ཕར་ཕྱིན་པ་ཡིན་ན་སྐར་མ་20་30་ཅིག་གི་ལམ་ཁ་རེད་ཤག་དེ་ཡིན་དུས་ཙམ་པ་ལ་སྐར་མ་20་30་ཐག་རིང་པོ་མ་རེད་བ། ཨ་ནི་ཚུར་ལས་ཀ་བྱེད་ག་ཡོང་ཐུབ། ད་འདིའི་གཡས་གཡོན་ལ་ས་ཆ་སྟོང་པ་མང་པོ་འདུག་ཨ་འདི་འདྲའི་ནི་ད་ཨེ་ཀར་100་200་300་འདྲ་པོ་དེ་འདྲའི་རག་ཡ་ཡོད་པ་ཡིན་ན་དེ་ང་ཚོ་གཞིས་ཆགས་འདྲ་པོ་ཅིག་ཆགས་ཐུབ་ས་རེད་བ། ཚོགས་ཁང་དེ་ཕ་གིར་ཡོད་པ་བྱས། སློབ་གྲྭ་ཡང་ཕ་གིར་བཙུགས། ཨ་ནི་མི་མང་བསྡད་ས་གི་ག་ལེ་ག་ལེ་བྱེད་པ་ཡིན་ན། ཕྲུ་གུ་ལོ་ཆུང་བ་ནང་ལོགས་ནས་ཁ་ཤས་སེམས་ཤུགས་ཡག་པོ་ཞེ་པོ་དེ་འདྲ་འདུག་ཁ་ཤས་དེ་འདྲ་ལབ་ཀྱི་འདུག་ང་ཚོ་ཕ་མ་གིས་ད་ལྟ་བར་དུ་ང་ཚོ་དཀའ་ལས་བརྒྱབ་པ་རེད། ང་ཚོ་གསོ་བ་རེད། ང་ཚོའི་ཕ་མ་ལ་འབུམ་གཉིས་གསུམ་ཁང་པ་ཉོ་མ་ཐུབ་ཡ་ག་རེ་ཡོད་རེད་ཟེར་དེ་འདྲའི་ལབ་མཁན་དེ་འདྲ་འདུག་བ། དེ་འདྲ་བྱེད་དུས་ཙམ་པ་ལ་དེ་འདྲའི་གི་མཐུན་རྐྱེན་འདྲ་བོ་དེ་འདྲ་སྦྱར་ཐུབ་པ་འདྲ་བོ་བྱས་ན་ཨ་ནི་མི་ནི་སོ་ཊ་ནས་མིག་དཔེ་འདྲ་བོ་ཞིག་ལྟ་ཐུབ་ན། ད་ཁོང་ཚོས་ག་རེ་རོགས་པ་བྱེད་རོགས་བྱེད་ལབ་ཀྱི་ཡོད་རེད་ཟེར་ན་ས་ཆ་ཉོ་ཡས་ལ་དངུལ་སྔ་འདོན་ཅིག་བྱེད་རོགས་བྱེད། རྗེས་ལ་བི་ཛི་ནེ་སི་མོ་ཌེལ་རང་བྱས་བྱས་ཨ་ནི་ཁང་པ་དང་ས་ཆ་དང་ཚང་མ་བྱས་ནས་མི་སུ་ག་རེ་བྱེད་ཀྱི་འདི་བྱེད་འགྲོ་དགོས་རེད་བ། ད་སྔ་འདོན་འདྲ་བོ་དེ་འདྲའི་ང་ཚོས་ཏོག་ཙམ་ཅིག་ད་ལྟ་འདི་ཡང་ཆོག་གི་ཡོད་དང་མེད་ལྟ་དགོས་ཀྱི་ཡོད་རེད། རེད་བ། ང་ཚོ་ཕ་གིའི་ཧྥ་ར་རེ་ཇི་སི་ཊ੍ރེ་ཤན་དགོས་པ་ལ་Office of Tibet དེ་ Foreign Agents Regulation Act འོག་ལ་འགྲོ་དགོས་ཀྱི་ཡོད་རེད་བ། འདི་གི་འོག་ནས་ཆོག་གི་ཡོད་ན་ནི་ང་ཚོ་ལྟ་ཡ་ཅིག་རེད། ཆོག་གི་མེད་པ་ཡིན་ན་དེ་ང་ཚོ་ཡང་ཞབས་ཞུ་ཐུབ་ཡ་ཁག་པོ་ཆགས་ས་རེད་བ། འོ་འདི་འདྲའི་མ་གཏོགས་ཅིག་གིས་ད་ད་ལྟ་ང་ཚོ་བུ་ལོན་སྤྲད་ཡ་གི་ལས་གཞི་འདི་རྒྱ་གར་ནས་ཨ་མི་རི་ཀ་ཚུར་བུ་ལོན་སྤྲད་ཡ་འདི་ཇུ་རི་སི་ཌིག་ཤན་རང་གི་ཐོག་ནས་དང་དངུལ་ཆེན་རང་གི་ཐོག་ནས་ཡོང་ཡ་ཁོ་རང་མེད་པ་ཅིག་རེད། ད་ལྟ་ང་ཚོ་དེའི་དཔྱ་ཁྲལ་བསྡུས་ནས་ཨ་རིའི་དོན་གཅོད་ནང་ཏོག་ཙམ་ཡོད་པ་དེ་ཡང་ཁྲིམས་དང་སྒྲིག་གཞི་དང་བསྟུན་བྱས་ང་ཚོ་འགྲོ་དགོས་ཡ་རེད། ཨ་ནི་ལས་གཞི་གི་ངོ་བོ་ཐོག་ནས་ལྟ་ནས་འགྲོ་ཡ་ཅིག་རེད་མ་གཏོགས་ཅིག་གི་ཡང་ད་རིང་དེ་ལ་གཞོན་སྐྱེས་ལ་ཕན་ཐོགས་ཡ་གི་ལས་འཆར་རེད་ཟེར་ལབ་ནས་ཡང་འདི་ལ་ང་ཚོས་ཆོག་ཡོང་གི་རེད་དང་ཡོང་གི་མ་རེད་ཟེར་ཐག་གཅོད་ཤེས་ཀྱི་མ་རེད་བ། ལས་འཆར་ཡིན་ནའི་ལས་འཆར་གི་ངོ་བོ་ག་རེ་རེད། འདི་ལ་ཡང་དངུལ་ག་ཚོད་དགོས་ཀྱི་ཡོད་རེད། ག་རེ་བྱེད་ཡ་རེད། འདི་ཚང་མ་བལྟས་བྱས་ནས་ང་ཚོ་ཐབས་ཤེས་འདྲ་བོ་ཐུབ་ཡ་འདུག་བ་མི་འདུག་ཅི་ནི་ང་ཚོ་ཨེག་སི་པི་ལོར་བྱེད་ཆོག་གི་རེད། ཡིན་ནའི་ངས་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཟེར་ནས་ཞུ་ཐུབ་ས་མ་རེད། ད་ང་ཚོ་འཛིན་རིམ་མཐའ་མ་དེ་ཡིན། བོད་རིགས་སྤྱི་མཐུན་ཚོགས་པའི་ཤེས་ཡོན་ཚོགས་ཆུང་འབྲེལ་མཐུད་པ་བདེ་ཆེན་དཔལ་མོ་ལགས་ཀྱིས་ཐུགས་རྗེ་ཆེ་ཞུ་བའི་གསུང་བཤད་གནང་རྒྱུ་དེ་བྱས་འཛིན་རིམ་གྲོལ་བ་ཡིན། ལ་བཀྲ་ཤིས་བདེ་ལེགས། དེ་རིང་དུས་ཚོད་ཞེ་དྲག་བཀག་མི་དགོས་པའི་ཐོག་ནས་ཨལ་བར་ཊའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཀལ་གྷི་རི་གནས་སྡོད་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དཔལ་ལྡན་སྲིད་སྐྱོང་མཆོག་མཛད་བྲེལ་ཧ་ཅང་ཆེན་པོ་ཡོད་ན་ཡང་ཀལ་གྷི་རི་ཕེབས་ནས་མི་མང་ལ་གསུང་བཤད་དང་དྲི་བ་དྲིས་ལན་གྱི་གོ་སྐབས་གནང་བ་མ་ཟད། དམིགས་བསལ་གཞོན་སྐྱེས་རྣམས་ལ་ཟུར་དུ་མཛད་བྲེལ་དང་ལམ་སྟོན་ཞེ་དྲག་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲགས་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ཀལ་གྷི་རི་ཕེབས་རྒྱུའི་སྔ་ཕྱི་མཐུན་འགྱུར་ལམ་སྟོན་གནང་བ་མ་ཟད། དུས་རྒྱུན་དུ་ཀལ་གྷི་རི་བོད་མིའི་སྤྱི་མཐུན་ཚོགས་པ་དང་ཚོགས་པའི་ཁྱབ་ཁོངས་སུ་ཡོད་པའི་ཀལ་གྷི་རི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དང་འབྲེལ་བའི་ཇུས་འགོད་ལས་དོན་གང་ཅིའི་ཐོག་དུས་རྒྱུན་དུ་ཇུས་འགོད་ལམ་སྟོན་གནང་བ་མ་ཟད། དེ་ལ་མ་འོངས་པ་ཡང་ཡང་ནས་ཡང་དུ་ང་ཚོར་ལམ་སྟོན་གནང་རོགས་ཞུ་གི་ཡོད། ཐུགས་རྗེ་གནང་། ནུབ་ཕྱོགས་སུ་ལས་བྲེལ་ཧ་ཅང་ཆེན་པོ་ཡོད་ན་ཡང་། དེ་རིང་དཔལ་ལྡན་སྲིད་སྐྱོང་མཆོག་ཀལ་གྷི་རི་ཕེབས་སྐབས་ནམ་རྒྱུན་དང་མི་འདྲ་བར་དེ་རིང་བོད་མི་མང་པོ་ཞེ་དྲག་ཕེབས་འདུག་པས། དེ་དང་ཕེབས་མཁན་དང་གནམ་ཐང་ལ་ཕེབས་བསུ་བཅར་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། སྤྱིར་བཏང་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་དགོས་པ་དེ་དམིགས་ཡུལ་མང་པོ་ཡོད་པ་ལས། དམིགས་ཡུལ་གཙོ་བོ་གཅིག་ནི་བོད་ཀྱི་སྐད་ཡིག་དང་ཆོས་རིག་སྲུང་སྐྱོབ་བྱེད་པའི་བོད་མིའི་ངོ་བོ་རྒྱུན་གནས་ཐུབ་པ་དང་། བོད་ཀྱི་སྐད་ཡིག་ལེགས་བྱང་ཕྱུག་པོ་ཡོད་པ་རྣམས་མི་རབས་རྗེས་མར་བརྒྱུད་སྤྲོད་བྱ་རྒྱུ་དེ་ཡིན་པས། དེའི་ཐོག་ལ་དུས་རྒྱུན་དུ་ཕྱག་ལས་གནང་དང་གནང་བཞིན་པའི་ཀལ་གྷི་རི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་རྒན་ལགས་དང་ལས་བྱེད། ཕ་མ་སློབ་ཕྲུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་འདི་ག་ནང་བཞིན་དེ་རིང་གཟས་སྣ་འཁྲབ་སྟོན་གྱི་སློབ་ཕྲུག་ཚོ་དང་། དམིགས་བསལ་གྱི་རྒན་ལགས་རྣམ་པ། རྒན་ལགས་བཀྲ་ཤིས་ཕུན་ཚོགས་མཆོག་དང་། རྒན་ལགས་རབ་རྒྱས་ལགས། འཇམ་དཔལ་ཆོས་འཛོམས་ལགས། དེ་ལ་མཐུན་འགྱུར་གནང་མཁན་ཤེས་ཡོན་ཚོགས་ཆུང་དཀོན་མཆོག་རྒྱ་མཚོ་ལགས་དང་བསྟན་འཛིན་འགྱུར་མེད་ལགས། དེ་ནང་བཞིན་སྐལ་ལྡན་རབ་འབྱོར་ལགས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བོད་ཀྱི་ཆབ་སྲིད་དབུ་ཁྲིད་དཔལ་ལྡན་སྲིད་སྐྱོང་མཆོག་ཡུལ་གྲུ་གང་དུ་ཕེབས་ཀྱང་སྐུ་ཡི་སྲུང་བྱའི་ཐད་འགན་ཁུར་ཞབས་ཞུ་འཐུས་ཤོར་མེད་པའི་བསྒྲུབ་རྒྱུ་ནི་བྱ་བ་ཞུ་མཁན་ང་ཚོ་དེ་སྐུ་སྲུང་བ་དང་ང་ཚོ་དེ་ལ་དེ་ནང་བཞིན་དེ་སྲིད་སྐྱོང་མཆོག་ལ་ཨ་ནི་གང་ཅིའི་ཐོག་ནས་འདི་ག་ལབ་དགོས་རེད། ལས་ཀ་དེ་ཟབ་དེ་ཡག་པོ་ཡོང་བ་ལ་དེ་ལ་ང་ཚོ་གི་སྐུ་ཞབས་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་གཙོ་བོ་དེ་ནས་ཕུན་ཚོགས་བཀྲ་ཤིས་ལགས་དང་བསྟན་འཛིན་རྡོ་རྗེ་ལགས། ཚེ་རིང་རྡོ་རྗེ་ལགས་བཅས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། མི་མང་འདུ་འཛོམས་བྱེད་པའི་དེ་ལ་མེད་ན་མེད་ཐབས་ནི་སྲུང་པ་དང་འདྲ་མཉམ་ཡག་པོ་ཡོད་དགོས་གལ་ཆེན་པོ་ཡོད་ཀྱང་དེ་ལས་སྲུང་པ་དང་འདྲ་མཉམ་ཐོག་ལ་ཕྱག་ལས་གནང་མཁན་གཙོ་བོ་བློ་ཆོས་ལགས་དང་ཚེ་བརྟན་བཀྲ་ཤིས་ལགས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་བ་ནང་བཞིན་གསོལ་ཚིགས་ཐོག་ཐུགས་རྒྱུས་དང་ཕྱག་ལས་གནང་མཁན་བདེ་ཆེན་ཡེ་ཤེས་ལགས་དང་བསྟན་འཛིན་འཕྲིན་ལས་ལགས་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་མཛད་སྒོ་འདི་འདིའི་མཇུག་གྲུབ་པ་ཡིན། ཨ་ནི་ཚང་མ་དེ་ལ་ཨ་ནི་སྲིད་སྐྱོང་མཆོག་དེ་མ་ཕེབས་གོང་ནས་ཚང་མ་དེ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། ཤིས་དེ། ཁ་སུ་དེ་ལ་བཀྲ་ཤིས་རྟགས་བརྒྱད་ཡོད།